ཅན་དང་། ཆེ་ཆུང་ཐུན་མོང་དད་པ་ཡིད་ཆེས་ཀྱི་འཁོར་ལོ་བསྐོར་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ། རྗེ་བཙུན་དཔལ་མགོན་བླ་མ་དམ་པའི། ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུའི་དགའ་སྟོན་གྱིས། ཕན་བདེའི་དཔལ་འབྱོར་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོག་སྨྲའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རིའི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་ཀུན་གྱི་སྟེང་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། སྟོང་གི་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་ཞལ་སྔ་ནས་མཛད་པའི་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བླ་མཆོད་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདིའི་སྒོ་ནས་འཆད་པ་ལ། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཞེས་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བའི་ཆོ་ག་བཤད་པ་དང་དངོས་གཞིའི་ཆོ་ག་བཤད་པ། རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ཏེ་གཉིས་པ། དངོས་གཞིའི་ཆོ་ག་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་། བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་ད། གསུམ་པ་འདུ་ཤེས་མཆོད་པ་ཞེས་བྱ་བ་དེ་ཞུ་བའི་དབང་དུ་བྱས་ན། གསུམ་པ་ལ་བཞི་སྟེ་གསུངས། ད་གསུམ་པ་དེ་ང་ཚོ་འདུ་ཤེས་མཆོད་པ་ཟེར་གྱི་ད་དེ་རེད་འདུག། དེ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན། ད་དེ་ནི་ཆོ་ག་ད་རྣལ་འབྱོར་གྱི་རྒྱུད་ཡོ་ག་གི་ལུགས་ཀྱི་ཆོ་ག་ཕལ་ཆེ་བ་དང་། དེ་ནས་བླ་མེད་ཀྱི་ལུགས་ཀྱི་ད་ཆོ་ག་མང་ཆེ་བ་དེ་ལ་བདག་མདུན་བུམ་གསུམ་ཟེར་གྱི་རེད། ད་ཤིན་ཏུ་གལ་ཆེ་བ་གསུང་གི་ཡོད་པ་དེ་འདྲའི་ཅིག་རེད་ཡོད་རེད། དེ་ནས་དེའི་ནང་ནས་ང་ཚོ་བདག་བསྐྱེད་དེ་ལ་བདག་བསྐྱེད་རྒྱས་བསྡུས་གཉིས་ཀྱི་སྒོ་ནས་གོང་དུ་བསྟན་ཟིན། དེ་ནས་བུམ་པ་དེ་ཁ་སང་གོང་དུ་ཞུས་པའི་བུམ་པའི་ནང་ག་བུམ་པ་སྒྲུབ་སྟངས་ཀྱི་སྐོར་དེ་ཚོ་གི་སྐོར་དེ་གོང་དུ་ལེགས་པར་བསྟན་ཟིན་ནས། ད་སྐབས་ལ་འདུ་ཤེས་མཆོད་པ་ཟེར་གྱི་དེ་ཡོང་སྲིད་ཡོད་རེད། ད་བདག་བསྐྱེད་ཀྱི་སྐབས་སུ་ཡིན་ཁ་བྱས་ན་ང་རང་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་བསྒོམ། དེ་ནས་དེའི་གི་མཐའ་སྐོར་ལ་རང་གི་ངོ་བོ་དེ་རང་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་རྣམ་པ་ལྷ་གི་རྣམ་པར་སྤྲུལ་པའི་སྒོ་ནས་ད་བདག་དང་འབྲེལ་བའི་ད་དཀྱིལ་འཁོར་བསྒོམ་པ་དེ་རེད་བསྡད་ཡོད་རེད། བུམ་པ་སྒྲུབ་པའི་གི་སྐབས་ལྟ་བུ་ཡིན་ཁ་བྱས་ན། བུམ་པའི་གི་ནང་དུ་ཆུ་ཡི་སྟེང་དེ་ལ་ད་སོ་སོ་གི་གདན་དེ་བཤད། དེ་ནི་གདན་གྱི་སྟེང་དུ་ཀུན་རིག་གི་རྩ་བའི་ལྷ་37་པོ་དེ་ལེགས་པར་བསྒོམ་པ་དེ་ད་རེས་བུམ་པ་སྒྲུབ་པའི་གི་སྐབས་སུ་ལ་སྒོམ་སྟངས་འདྲ་བོ་དེ་རེད་བསྡད་འདུག། དེ་ནི་ད་རེས་འདུ་ཤེས་མཆོད་པ་ཟེར་བ་འདི་ད་འདི་ལས། ནམ་རྒྱུན་ང་ཚོ་མཆོད་པ་ཡང་ཀུན་རིག་གི་མཆོད་པ་དེ་ཡང་ཆ་ཚང་པོ་ཡང་བཤམས་ཚར། བཤམས་ཚར་ནས་ད་དེའི་ནང་དུ་ལ་དེ་ནས་གོང་དུ་སྦྱོར་བའི་ཆོ་ག་བཤད་པའི་སྐབས་སུ། ཀུན་རིག་གི་རས་བྲིས་རབ་གནས་ཅན་དེ་ལྟ་བུ་ཅིག་བཤམས་དགོས་གསུངས་འདུག་ལེ། ད་གསུངས་པ་ནང་བཞིན་ཀུན་རིག་གི་རས་བྲིས། རས་བྲིས་ཀྱི་དཀྱིལ་འཁོར་རབ་གནས་ཅན་དེ་ལྟ་བུ་གི་ནང་དུ་ལ་དེ་ནས་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་དེའི་རས་བྲིས་ཀྱི་སྟེང་དུ་ན་བཤད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱི་སྒོ་ནས་འདི་ལས་འདུ་ཤེས་གསུངས་སུ་ཡོད་རེད། དེ་ནས་འདུ་ཤེས་མཆོད་པ་ཟེར་གསུངས་དུས། ད་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བྱས་པའི་དཀྱིལ་འཁོར་གྱི་རིགས་ཡོངས་རྫོགས་དེ་ཡར་གཤེགས། གཤེགས་ནས་དེ་ལས་དམ་ཚིག་པ་བསྒོམ། དམ་ཚིག་པ་བསྒོམས་ནས་དེ་ལས་ཡེ་ཤེས་པ་སྤྱན་དྲངས། དེ་ནས་དེ་ཡི་སྟེང་དུ་ལ་ང་ཚོ་གོང་དུ་གདན་ཕུལ་བ་དང་། ད་ཆུ་གཉིས་ཀྱི་མཆོད་པ་བྱེད་རྒྱུ་འདྲ་རེ་དང་། དེ་ནས་མཆོད་པ་སྣ་ལྔ་གི་མཆོད་པ་ཕུལ་རྒྱུ་དང་། ཕྱག་འཚལ་རྒྱུ་དང་། དེ་ཚོ་སྤྱན་འདྲེན་གྱི་དེ་ཚོ་ཚང་མ་གི་རིགས་དེ་གཅིག་པ་རེད་དེ་ཡོད་རེད། དེ་ནས་དེ་གི་སྟེང་དུ་ལ་རྒྱ་བཞི་གི་སྒོ་ནས་ད་རྒྱས་འདེབས་བྱེད། དེ་ནས་དེ་གི་སྟེང་དུ་ ད་ལྟ་མཆོད་པ་འདི་འོག་ཏུ་ད་རབ་འབྱམས་མའི་མཆོད་པ་ལྟ་བུ་དང་། དེ་ནས་མཆོད་པ་25་ལྟ་བུ་དང་། འདོད་ཡོན་ལྔ་གི་མཆོད་པ་ལྟ་བུ་དང་། རྒྱལ་སྲིད་སྣ་བདུན་གྱི་མཆོད་པ་ལྟ་བུ། དེ་ནས་དེ་གི་སྟེང་དུ་ལ་རྡོ་རྗེ་སྟོད་རིས་མ་གི་བསྟོད་པ་ལྟ་བུ་དང་། དེ་འདྲའི་གི་མཆོད་བསྟོད་དེ་འདུ་ཤེས་ཀྱི་སྐབས་སུ་ད་མཆོད་བསྟོད་དེ་ཤིན་ཏུ་རྒྱས་པ་ཅིག་ཡོང་བ་དེ་འདྲ་ཅིག་རེད་འདུག་ལེ། དེ་ནས་དེ་གི་སྟེང་དུ་ལ་ད་འཇིག་རྟེན་ལས་འདས་པའི་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་རྫོགས་ལ་མཆོད་པ་གནང་དགོས་སུ་ཡོད་རེད་ལ། དེ་གི་སྟེང་དུ་ལ་ད་ཕྱོགས་སྐྱོང་དང་འབྱུང་པོ་དང་རིགས་དྲུག་གི་སེམས་ཅན་དང་བགེགས་དང་། དེ་ནས་ཡི་དྭགས་དེ་ཚོ་ལ་གཏོར་མ་ཡང་བསྔོ་དགོས་པ་ཡིན་དུས། དེའི་རྒྱུ་མཚན་གྱིས་ད་ཆ་གསུམ་གྱི་གཏོར་མ་དེ་འདོན། དེ་ནས་དེ་གི་འོག་དེ་ལ་ད་འདུ་ཤེས་ཀྱི་དཀྱིལ་འཁོར་གྱི་གཙོ་བོ་དེ་དང་རང་གི་ཀུན་རིག་རྩ་བའི་དཀྱིལ་འཁོར་དང་དབང་བསྐུར་ཞུ་ས་གི་བླ་མ་གཉིས་པོ་དེ་དབྱེར་མེད་དུ་རྩེ་གཅིག་ཏུ་གསལ་བཏབ་བསྒོམ། དབྱེར་མེད་དུ་གསོལ་བ་རྩེ་གཅིག་ཏུ་བཏབ་ནས། དེ་ནས་དེ་གི་མདུན་ནས་ད་འོག་ནས་དེ་ནས་བདག་འཇུག་གི་སྐབས་སུ་ལ་ད་རང་གི་དང་པོ་དེ་དབང་ཚུར་ལེན་དགོས་སུ་ཡོད་རེད། དེ་ནས་དབང་ཚུར་ལེན་ཟིན་པའི་གི་རྗེས་ལ་ད་བདག་བསྐྱེད་བཟླས་པ་དང་བཅས་པ་མ་རེད་གོ། བདག་སྒྲུབ་ཅིང་བཟླས་པ་བྱ་བ་ཟེར་གསུངས་དུས། དེ་ནི་བཟླས་པ་དེ་འོང་དགོས་སུ་ཡོད་རེད། དེ་ནི་དེ་གི་སྟེང་དེ་ལ་ད་ཚིག་བདུན་དབང་གི་རྗེས་འཛིན་གྱི་སྐབས་ཡང་ཁ་བཤད་ན། ཚིག་དང་ལྡན་པ་དེ་དག་ལས་རང་གི་དང་པོ་ཚུར་དབང་བླངས་ཟིན་པའི་གི་སྟེང་དུ་དེ་ནི་གཞན་ལ་ཕར་དབང་བསྐུར། ཡང་ན་དེ་ནི་ཚིག་ལྡན་ཡིན་ཁ་བཤད་ན་ད་ཤེར་ཕྱིན་གྱི་རྗེས་འཛིན་གྱི་སྒོ་ནས་དེ་ནི་ཤེར་ཕྱིན་འདོན་པ་དང་། ད་འདི་ལ་སྡིག་པ་སྦྱོང་གི་སྒོ་ལ་སྡིག་སྦྱོང་སྒོ་དགུ་གི་ནང་ཁ་བཤད་པ་རེད། དེ་ལྟ་བུ་གི་སྒོ་ནས་ད་སྡིག་པ་སྦྱོང་གི་ཚུལ་སོགས་དགོས་པ་དེ་འདྲའི་གསུངས་འདུག་ལེ། དེའི་ནང་ནས་ད་བསྐལ་པ་དེ་གསུམ་པ་ལ་ཟེར་དུས་བསྐལ་པ་དེ་ད་འདུ་ཤེས་མཆོད་པ། དེའི་ནང་ནས་འདུ་ཤེས་མཆོད་པ་དེ་ལ་ད་ནང་གསེས་དབྱེ་བ་བྱས་ན། དཀྱིལ་འཁོར་སྒྲུབ་པ་ཟེར་དུས་གཅིག། དེ་ནས་དེ་ལ་མཆོད་པ་ཟེར་དུས་གཉིས། བདག་འཇུག་བླང་བ་ཟེར་དུས་གསུམ། བདག་སྒྲུབ་ཅིང་བཟླས་པར་བྱ་བ་ཟེར་དུས་ད་དེ་ནང་གསེས་དབྱེ་བ་བྱས་ན་རིགས་བཞི་ཡོད་རེད། དེ་ནི་དེའི་ནང་གི་མཆོད་པ་དེ་ལ་གོང་དུ་ཞུས་པ་ནང་བཞིན་ད་འཇིག་རྟེན་ལས་འདས་པའི་གི་ཀུན་རིག་གི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་ཡོངས་རྫོགས་ལ་མཆོད་པ་གཅིག། དེ་ནི་དེའི་འོག་ལ་ད་ལྟ་ཕྱོགས་སྐྱོང་དང་འབྱུང་པོ་དང་རིགས་དྲུག་གི་སེམས་ཅན་དང་ཡི་དྭགས་དང་བགེགས་དང་བཅས་ཏེ། དེ་ལྔ་པོ་དེ་ལ་འོག་ནས་གཏོར་མ་གི་སྦྱིན་པ་གཏོང་བ་གཅིག་ཏུ་བྱས་ཏེ་ད་རིགས་གཉིས་ཡོངས་སུ་ཡོད་རེད། མཆོད་པ་གི་ནང་དེ་ལ། འོ་དེ་ཡིན་དུས་དེའི་ནང་ནས་དང་པོ་དཀྱིལ་འཁོར་སྒྲུབ་པ་ཟེར་གྱི་དེ་རེད། དང་པོ་དཀྱིལ་འཁོར་སྒྲུབ་པ་ནི་ཟེར། དང་པོ་ནི། མདུན་གྱི་རས་རིས་ཀྱི་དཀྱིལ་འཁོར་ལ་ཨོཾ་བཛྲ་ཡཀྵ་ཧཱུྃ་དང་། རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱས་བགེགས་བསལ་གསུངས། ད་ཨོཾ་ཟེར་གྱི་དེ་གོང་དུ་ཞུས་པ་ནང་བཞིན་དེ་ནི་སྔགས་ཀྱི་མགོ་འདྲེན་པ་མཆོག་སྟེར་བ་ལྟ་བུ་གི་གོ་དོན་བྱེད། བཛྲ་དེ་རྡོ་རྗེ་གི་དོན་དག་སྟེ། གོ་རྒྱུ་ངོ་མ་དེ་ད་སྟོང་པ་ཉིད་ཀྱི་དོན། ཡུལ་སྟོང་པ་ཉིད་དང་ཡུལ་ཅན་སྟོང་ཉིད་རྟོགས་པའི་གཉིས་མེད་ཀྱི་ཡེ་ཤེས་གསལ་དྭངས་དབྱེ་བ་མེད་པའི་དོན་ལ་གོ་རྒྱུ་བྱེད། དེ་ནི་ཡཀྵ་ཟེར་གྱི་དེ་གནོད་སྦྱིན་ཞེས་པའི་དོན་དག་བྱེད། དེ་ནས་ཧཱུྃ་དེ་གོང་དུ་སྡིག་པ་ཞི་བར་བྱེད་པ། སྡུག་བསྔལ་འཇོམས་པར་བྱེད་པ་སོགས་ལས་དོན་བཞི་ལ་གོ་རྒྱུ་ཡོད་དེ་ལས། འོ་དེ་གི་གོ་བ་འདྲ་བོ་ཞིག་ཡོང་དུས་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་དེ་སྔགས་དེ་དེ་རེད་འདུག། ད་ཕྱག་རྒྱ་དེ་ང་ཚོ་གོང་དུ་མཆོད་པ་བྱིན་རླབས་ཀྱི་སྐབས་དེ་ན་ལས་དེ་ནི་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཅིག་བཅས་ཡོད་པ། དེའི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་དེ་དེ་ནི་བཅའ་སྟངས་དེ་གཅིག་པ་རེད་འདུག། ཕྱག་རྒྱ་དེ་བཅའ། དེ་ནི་ང་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ་དགོས་པ་རེད། ད་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ་ཟེར་ཡོང་དུས། ཁྲོ་བོ་སྐུ་མདོག་སྔོན་པོ་ཡིན་པ་ལ། དེ་ནས་ཕྱག་གཡས་པ་ལ་འདི་ཕག་རྒོད་ཀྱི་མཆེ་བ་རྩེ་མོ་ཐུར་དུ་བརྐྱངས་ནས་འཆའ་ཐབས་སུ་འཛིན་བསྡད་ཡོད་པ་ཅིག། ཕྱག་གཡོན་པ་ལ་དེ་ནི་སྙིང་ག་ལས་ད་ལྟ་སྡིགས་མཛུབ་བྱས་ཏེ་ཡོད་པ། ད་དེ་ལྟ་བུ་ཅིག་ཅུང་ཟད་ཁྲོ་བོའི་རྣམ་པ་ཅན་དེ་འདྲ་བོ་ཅིག་བསྒོམ་དགོས་གསུངས། ད་རང་ཉིད་དེ་ལྟ་བུ་རྡོ་རྗེ་གནོད་སྦྱིན་ཡིན་དྲན་ནས་དང་པོ་ལྷ་གི་ང་རྒྱལ་བྱེད་དགོས་ཚུལ་ཡོད་རེད། དེ་ནས་དེ་གི་སྟེང་དེ་ལ་རྡོ་རྗེ་གནོད་སྦྱིན་གྱི་སྐུ་མདོག་ཕྱག་མཚན། དེ་ནས་ཆ་ལུགས་དེ་ཚོ་ཚང་མ་དེ་ཚོ་གསལ་བཏབ་ནས། ད་དེ་གི་རྣམ་པ་དང་སྣང་བརྙན་འདྲ་བོ་དེ་བློ་ངོར་ཚུར་ཤར་བར་བྱེད། དེ་འདྲའི་བྱེད། ད་ཨོཾ་བཛྲ་ངག་ནས་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་དེ་འདོན། སེམས་ཀྱི་མ་རེད་གོ། ལུས་ཀྱི་བྱ་བ་ལ་ཨོཾ་བཛྲ་ཡཀྵ་ཧཱུྃ་ཞེས་པའི་སྐབས་སུ་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་བཅའ། སེམས་ཀྱི་ཐོག་ནས་ད་རས་རིས་ཀྱི་དཀྱིལ་འཁོར་གྱི་ཕྱི་རོལ་དུ་དེ་ནས་མཆོད་པ་དང་། རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ཡོད་པའི་བགེགས་མང་པོ་ཡོད་གསུངས་པ་རེད། ད་མཆོད་པ་ལ་དཔེར་ན་འོག་ཏུ་མ་རེད། གོང་དུ་མཆོད་པ་བྱིན་རླབས་ཀྱི་སྐབས་སུ་ཞུས་པ་ནང་བཞིན་ད། མཆོད་ཡོན་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་དེ་དག་གི་སྟེང་དུ་བགེགས་མང་པོ་གནས། བགེགས་གནས་འོང་དུས་ད། ད་ལྟ་མཆོད་པ་འདི་ལ་བརྟེན་ནས་སྒྲུབ་པ་ཉམས་སུ་ལེན་པའི་རྣལ་འབྱོར་པ་དེ་དག་གི་སེམས་རྒྱུད་དེ་འདོད་ཆགས་ཞེ་སྡང་གཏི་མུག་བྱིང་བ་རྨུགས་པ་ལ་སོགས་པ་དེ་དག་གི་དབང་དུ་གྱུར་དུ་བཅུག་པ་ལ་སོགས་པ་དེ་འདྲའི་བྱས་ནས། དེ་ནི་སེམས་རྒྱུད་ཕྱིན་ཅི་ལོག་ཏུ་གྱུར་པ་དེ་འདྲའི་ཡོད་རེད་ཟེར་ནས་རྒྱུད་རྡོ་རྗེ་རྩེ་མོ་གི་ནང་དུ་གསུངས་པ་རེད་གསུངས་འདུག། དེ་ཡིན་ཙང་དེ་ད་དེ་འདྲའི་གི་བགེགས་དེ་ཚོ་བསལ་བ་ནི་ང་ཚོ་མཆོད་པ་བྱིན་རླབས་ཀྱི་སྐབས་སུ་ཡིན་ན་མཆོད་པའི་བགེགས་དེ་ཚོ་ཚང་མ་དེ་ཕར་བསལ་དགོས་ཚུལ་ཡོད་རེད། སྐབས་དེ་ལ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་འོང་དུས་མདུན་དུ་ང་ཚོ་གཞི་གི་སྟེང་དུ་ལ་རས་རིས་ཀྱི་དཀྱིལ་འཁོར་བཀང་བ་ཡོད་པ། དེའི་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ཡོད་པའི་བགེགས། རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ད་བགེགས་གནས་ནས་རྣལ་འབྱོར་པ་གི་སེམས་རྒྱུད་ཕྱིན་ཅི་ལོག་ཏུ་འགྱུར་འགྲོ་བ། དཔེར་ན། དེ་ནས། རས་རིས་ཀྱི་སྟེང་དུ་བགེགས་གནས། ད་བགེགས་གནས་པ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་རྣལ་འབྱོར་པ་དེ་དག་གི་ཀུན་རིག་གི་ཆོ་ག་འདོན་པ། སྒྲུབ་པ་ཉམས་ལེན་གནང་བ། མཚམས་འདུག་པ་དེ་དག་གི་སྐབས་སུ་ལ། དེ་ནི་རང་གི་སེམས་རྒྱུད་ལ་བྱིང་བ། རྨུགས་པ། རྒོད་པ། དེ་བཞིན་དུ་འདོད་ཆགས་ཞེ་སྡང་གཏི་མུག་ལྟ་བུ་དེ་འདྲའི་གི་རྣམ་རྟོག་ཕྱིན་ཅི་ལོག་པ་མང་པོ་བཤད་ཀྱོག་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ད་སྒྲུབ་པ་ལ་བར་དུ་གཅོད་སུ་ཡོད་རེད། དེ་འདྲའི་གི་བགེགས་དེ་ཚོ་ཚང་མ་དེ་ཕར་བསལ་བའི་གི་ཆེད་དུ་རེ་རེ་གི་སྟེང་གི་བགེགས་དེ་ཕར་བསལ་བ་ལ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ནས་སྔགས་ཕྱག་རྒྱ་གཉིས་ཀྱིས་བརྗོད། དེ་ནས་ནང་སེམས་ཀྱི་ཏིང་ངེ་འཛིན་གྱི་ཐོག་ནས་ད་ལྟ་རབ་གནས་ཅན་གྱི་ཀུ་རེ་ལྷ་གི་ལྷ་ཚོགས་རྟེན་དང་བརྟེན་པར་བྱས་པའི་དཀྱིལ་འཁོར་རེ་རེ་གི་དཀྱིལ་འཁོར་དེ་གི་སྟེང་དུ་ཡོད་པའི་བགེགས་ཡོངས་རྫོགས་དེ། དེ་ནས་རྡོ་རྗེ་གནོད་སྦྱིན་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་ཕར་རྒྱང་རིང་དུ་བསྐྲད་སོང་དྲན་ནས་སེམས་ཀྱི་བསམ་བློ་དེ་བཏང་དགོས་པ་དེ་འདྲའི་ཅིག་རེད་འདུག་ཨོཾ་བཛྲ་ཡཀྵ་ཧཱུྃ་ཞེས་དང་ཟེར་དུས་དེ་རེད། དེ་ནས་དེ་གི་འོག་དེ་ལ་ད་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱས་བགེགས་བསལ་གསུངས་དུས་ད་བསལ་སྟངས་འདྲ་བོ་ད་ལྟ་དེ་རེད་འདུག་དེ་ནས་དེ་གི་འོག་དེ་ལ་ཨོཾ་ཧྲཱིཿ་ཅེས་དང་། ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཅེས་པས་སྟོང་པར་སྦྱོང་གསུངས། ད་འདི་འདོན་འོང་དུས་ང་ཚོ་ཨོཾ་ཧྲཱིཿ་ཟེར་དེ་འདོན་ནས་འོག་དེ་མ་འདོན་ན་ཡང་ཆོག་རེད་གསུངས་འདུག་ཡང་ན་ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཟེར་དེ་འདོན་ནས་ཨོཾ་ཧྲཱིཿ་ཟེར་དེ་མ་འདོན་ན་ཡང་ཆོག་རེད་གསུངས་འདུག་ཆོག་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ན། ཀུ་རེ་གི་ངན་སོང་སྦྱོང་རྒྱུད་རང་གི་ནང་དུ་སྔགས་དེ་ཨོཾ་ཧྲཱིཿ་ཟེར་གྱི་སྔགས་དེ་འོང་སྲོལ་ཡོད་རེད། ད་གོ་དོན་དེ་གཅིག་པ་རེད་འདུག་ལས་ཅི་རེད་ཟེར་ན། ཨོཾ་ཧྲཱིཿ་ཟེར་རྒྱུ་གི་སྔགས་དེ་ཤཱུནྱ་ཏ་ཞེས་པའི་ཚིག་གི་ཟུར་གྱི་ད་སྒྲ་འདྲ་བོ་དེ་རེད་དེ་ཡོད་རེད། དེ་ཚིག་ཟུར་དེ་ཡར་སློང་བ་ཚིག་བསྡུས་ཡོད་པ་འདྲ་བོ་ཅིག་རེད་འདུག་ལས། གོ་དོན་དེ་ཨོཾ་ཧྲཱིཿ་ཟེར་ན་ཡང་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཆོས་ཐམས་ཅད་གཟུང་འཛིན་གྱི་དྲི་མའི་ངོ་བོར་མ་གྲུབ་པ། དེ་ནི་རང་བཞིན་སྟོང་པ་ཉིད་ཀྱི་དོན་ལས་གསལ་འདེབས་སུ་ཡོད་རེད། དེ་ནས་ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཟེར་གྱི་དེས་ཀྱང་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་གཟུང་འཛིན་གྱི་དྲི་མའི་ཆོས་ཐམས་ཅད་པོ་དེ་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས་དེ་རྒྱས་འདེབས་བྱེད་སྲོལ་ཡོད་རེད། དེ་ཡིན་ཙང་དེ་གོ་དོན་དེ་སྔགས་སྔ་ཕྱི་གཉིས་ཀ་དེ་གཅིག་པ་རེད་གསུངས་འདུག་ཡིན་ན་ཡང་ཤར་བླ་མ་གིས་གསུངས་ན། ད་དེང་སང་གི་བླ་མ་རྣམས་ཀྱི་ཕྱག་ལེན་ལ་ཨོཾ་ཧྲཱིཿ་ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཟེར་ནས་སྔགས་འདི་གཉིས་ཀ་འདོན་འགྲོ་རྒྱུ་དེ་བླ་མ་རྣམས་ཀྱི་ཕྱག་ལེན་ལ་དེ་འདྲ་ཡོད་རེད་གསུངས། དེ་ནི་འདོན་གཉིས་ཀ་འདོན་ཡང་ན་ཆོ་ག་ལ་ལྷག་པའི་སྐྱོན་འདྲ་བོ་དེ་འདྲ་འདི་ཅི་མེད་རེད་ཁོ་རང་། དེ་ནི་དེ་ཡིན་དུས་གཉིས་ཀ་འདོན་ན་ཆོག་ཆོག་པ་རེད། ཡིན་ན་ཡང་དེ་ནི་ཏོག་ཙམ་དཔེར་ན་ཆོ་ག་བསྡུ་དགོས་པའི་བཀའ་འདྲ་བོ་དེ་འདྲ་བྱུང་ན། དེ་ནི་ཨོཾ་ཧྲཱིཿ་སྟོང་པའི་ངང་ལས་ཨོཾ་པ་ཡོངས་སུ་གྱུར་པ་ལས་ཟེར་ནས་དེ་སྔགས་དེ་གཅིག་མ་གཏོགས་མ་འདོན། བསམ་བློ་བཏང་རྒྱུ་དེ་ཨོཾ་ཧྲཱིཿ་ཟེར་ཡོང་དུས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མི་དམིགས་པ། གསལ་སྟོང་དབྱེ་བ་མེད་པའི་སྟོང་ཉིད་ནམ་མཁའ་ལྟ་བུའི་ངོ་བོ་ལ་གྱུར་སོང་དྲན་ནས་དེ་གི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་ནས་སྒོམ་རྒྱུ་དེ་རེད་ཡོད་རེད། ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཟེར་དུས་གོ་དོན་ཡང་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་པོ་དེ་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུའི་ངོ་བོར་གྱུར་དྲན་ནས་དེ་གི་སྟེང་དེ་ལ་ད་རྩེ་གཅིག་ཏུ་བསམ་བློ་བཏང་སྟེ་རྩེ་གཅིག་ཏུ་མཉམ་པར་བཞག་དེ་གི་དོན་དག་དེ་ཚུར་ཡིད་ལ་བྱེད། དེ་གི་དོན་དག་དེ་ཚུར་དྲན་ནས་དེ་ནི་དེ་གི་སྟོང་པ་ཉིད་ཀྱི་དོན་ཡིད་ལ་བྱེད་པ་དེ་རེད་དེ་ཡོད་རེད། གོ་དོན་དེ་སྔགས་སྔ་ཕྱི་གཉིས་སྙིང་པོ་དེ་གཅིག་པ་རེད། དེ་ནི་ཚིག་རྒྱས་བསྡུས་ཀྱི་དེ་ནི་ཨོཾ་ཧྲཱིཿ་ཟེར་དུས་དཔེར་ན་ང་ཚོ། སྟོང་པ་ཉིད་ཟེར་མི་བརྗོད་ཁ་བྱས་ན་ཨོཾ་ཧྲཱིཿ་ཟེར་གྱི་དེ་སྟོང་ཞེས་པའི་ཚིག་ཚད་ཅིག་རེད་དེ་ཡོད་རེད་ད། དེ་ནི་ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་ཞེས་སོགས་ཀྱི་ཚིག་དེ་སྟོང་པ་ཉིད་ཟེར་ཏེ་ཚིག་སྟོང་ཟེར་གྱི་ཚིག་དེ་དང་སྟོང་པ་ཉིད་ཟེར་གྱི་ཚིག་དེ་ཅུང་ཟད་རྒྱས་བསྡུས་ཀྱི་ཚིག་གི་སྟེང་རྒྱས་བསྡུས་ཀྱི་ཁྱད་འདྲ་བོ་འདུག་ལས་དོན་དག་དེ་གཅིག་པ་རེད། དེ་ནང་གི་ཨོཾ་ཧྲཱིཿ་ཟེར་བ་འདི་སྟོང་པ་ཉིད་ཞེས་པའི་ཚིག་ཟུར་གྱི་སྟོང་གི་གོ་དོན་དེ་རེད། དེ་ནི་ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཟེར་གྱི་དེ་གི་དེ་ནི་དངོས་སུ་སྟོང་པ་ཉིད་ཁོ་རང་གི་གོ་དོན་དེ་ཚུར་བསྟན་གྱི་ཡོད་པ་དེ་འདྲའི་ཅིག་རེད་འདུག་དེ་ཡིན་དེ་ལ་དེ་ནས་ཅིག་དེ་རེད། ད་དེ་གི་སྟེང་དུ་དེ་ནས་ཨོཾ་ཧྲཱིཿ་སོང་། ད་ཧྲཱིཿ་ཟེར་འོང་དུས་དོན་དག་ཨོཾ་དེ་གི་དང་པོ་ཨོཾ་དེ་དོན་བརྒྱད་ལ་འཇུག་ཏུ་ཡོད་པའི་ནང་ནས་དམ་བཅའ་བ་ལ་འཇུག་པ་ཟེར་གྱི་དེ་རེད། བཀའ་བསྟན་དེ། ད་ང་ཚོ་འདི་འདྲ་ཅིག་རེད་འདུག་གོང་དུ་དཔེར་ན་བདག་བསྐྱེད་ཀྱི་སྐབས་སུ་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་འདོན་འོང་རྒྱུ་གཅིག་བུམ་བསྐྱེད་ཀྱི་སྐབས་སུ་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་འདོན་འོང་རྒྱུ་གཅིག་མཆོད་པ་བྱིན་རླབས་ཀྱི་སྐབས་སུ་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་འདོན་འོང་རྒྱུ་གཅིག་དེ་འདྲ་འདུག་དེ་ནི་འདི་གི་སྐབས་སུ་ལ་ཨོཾ་ཤཱུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཟེར་འདོན་འོང་རྒྱུ་དེ་འདྲ་འདུག་དེའི་སྔགས་དེ་ཚོ་དེ་ང་ཚོ་ཀུ་རེ་གི་ཆོ་ག་གཅིག་པུ་མ་རེད། ད་ཆོ་ག་ཡོངས་རྫོགས་ལ་མཆན་གྱི་སྟེང་ནས་འགྲོ་སྟངས་འདྲ་པོ་གཅིག་པ་རེད། དོན་དག་དེ་སྟོང་པ་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་བསམ་བློ་བཏང་ནས་དེ་ཡི་དོན་དག་ལ་མཉམ་པར་བཞག་པའི་ཡེ་ཤེས་ཚོགས་བསགས་ཀྱི་རིམ་པ་འདྲ་པོ་བསྟན་སྲོལ་ཡོད་རེད། ད་ཡེ་ཤེས་ཚོགས་བསགས་ཀྱི་རིམ་པ་འདྲ་པོ། དེ་ནི་འདི་ནས་བཤད་ན་ད་ལྟ་བདེན་འཛིན་གྱི་རྣམ་རྟོག་དང་མཚན་འཛིན་གྱི་དྲི་མ་དེ་དག་གི་ཀློང་ནས་དེ་ནི་འོག་ནས་ཀུ་རེ་གི་རྟེན་དུ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་སྒོམ་མི་ལོང་བ་ཡིན་དུས། དེའི་རྒྱུ་མཚན་གྱིས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་ངོ་བོ་སྟོང་པ་ཉིད་ཀྱི་རྒྱས་བཏབ། སྟོང་པ་ཉིད་ཀྱི་རྒྱས་འདེབས་དེའི་གི་ངང་ལས་མ་བྲལ་བའི་སྒོ་ནས་དེ་ནི་ཀུ་རེ་གི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་རྣམ་པ་དེ་ཡང་སྒོམ་དགོས་པ་ཡིན་དུས། དེའི་རྒྱུ་མཚན་གྱིས་འདི་ན་ལ་སྦྱོང་བ་བྱས་ནས་འོང་སྲོལ་ཡོད་རེད་ད། དེ་ནི་ཚོགས་བསགས་ཀྱི་ངོས་ནས་བཤད་པ་ཡིན་ན་ཡེ་ཤེས་ཚོགས་བསགས་ཀྱི་རིམ་པ་འདྲ་བོ་དེ་རེད་འགྲོ་སྲོལ་ཡོད་རེད། སེམས་བསྐྱེད་ཀྱི་ངོས་ནས་བཤད་པ་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རེད་འགྲོ་སྲོལ་ཡོད་རེད། དེ་ནས་འདི་ནས་ཆོ་ག་གི་བཀའ་དྲིན་ཆེ་ཡིན་དུ་ཆོ་གའི་ཡན་ལག་བྱས་ནས་བཤད་པ་ཡིན་ན། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་སྟེང་དུ་ཀུ་རེ་གི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་རྣམ་པ་དེ་སྒོམ་འོང་དུས། ཐམས་ཅད་རང་བཞིན་བདེན་པར་གྲུབ། སྟོང་ཉིད་མ་ཡིན་ན། དེ་ནི་ཀུ་རེ་གི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་རྣམ་པ་དེ་ཡང་ཤེས་ལོ་སུ་ཡོད་མ་རེད། ཁོ་རང་ང་ཚོ་ལ་ག་རེ་སྣང་བ་ན་དེ་རེད་དེ་ཡོད་རེད་ལས། དེ་མ་ཡིན་པ་ཆོས་ཐམས་ཅད་པོ་དེ་རང་གི་ངོ་བོ་སྟོང་པ་ཉིད་ཡིན་པ། སྣང་བ་ཐམས་ཅད་པོ་དེ་རང་གི་སེམས་ཡིན་པ། སེམས་ཀྱིས་ག་རེ་བསམ་བློ་བཏང་ན་སྣང་བ་ཡོངས་རྫོགས་དེ་གཞན་ལ་འབྲས་བུའི་སྣང་བ་ཚང་མ་ལས་དེ་གཞི་རང་གི་རྣམ་པ་ཅན་ཡིན་པ། དེ་ལྟ་བུ་གི་ད་གཞིའི་གནས་སྟངས་དེ་འདྲ་ཅིག་ཡིན་དུས། དེའི་རྒྱུ་མཚན་གྱི་དབང་གིས་ངོ་བོ་དེ་སྟོང་པ་ཉིད་ཀྱི་གོ་དོན་དང་། དེ་ནས་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་རང་བཞིན་སྟོང་པ་ཉིད་ཡིན་པའི་བདག་ཉིད། སྟོང་པ་ཉིད་ཀྱི་བདག་ཉིད་རེད་ཟེར་ནས་དེའི་གི་ དོན་བསྟན་པ་ལ་ཨང་ཤ་ཨམ་ཤུ་ནེ་དང་སྦྱར་ན་འབད་རྩོལ་སོ་བ་ཨེ་མ་ཀོ་ཧམ་ཟེར་གྱི་དེ་ཚིག་དེ་དེ་འདྲའི་འོང་སྲོལ་ཡོད་ས་རེད། དེའི་ནང་ནས་ཨམ་ཤ་ཞེས་པའི་ཨམ་དེ་ད་དམ་བཅའ་བའི་དོན་ནི་འཇུག་པ་ཡིན་གསུངས། དེ་ནས་ཤ་ཟེར་གྱི་དེ། ངན་སོང་སྦྱོང་རྒྱུའི་དངོས་བསྟན་ལ་ད་སྟོང་པ་ཉིད་སྟོན་བྱེད་ཀྱི་ཚིག་དེ་ལ་ཤ་ཟེར་གྱི་ཚིག་ནི་འོང་སྲོལ་ཡོད་རེད། གཅིག་དེ་རེད་འདུག་སྟོང་པ་ཉིད་ཞེས་པའི་ད་མིང་དེ་གི་ཆེས་ཐོག་མ་སྟོང་ཞེས་པའི་ཚིག་གི་གོ་དོན་འདྲ་བོ་རེད། ད་ཤ་ཟེར་གྱི་དེ། དེ་ནས་ཨམ་ཤུ་ནེ་དང་སྦྱར་ན་འབད་རྩོལ་སོ་བ་ཨེ་མ་ཀོ་རོ་ཧམ་ཟེར་འོང་དུས་ད་ཤུ་ནེ་ཏ་ཟེར་གྱི་དེ་སྟོང་པ་ཉིད་ཞེས་པའི་དོན་དག་རེད་འདུག་ཤུ་ནེ་ཏ་ཟེར་ད་འདི་ཆོ་ག་ག་རེའི་སྐབས་སུ་དཔེར་ན་ང་ཚོ་བླ་མེད་ཀྱི་སྒྲུབ་མཆོད་ཆོ་ག་ག་རེའི་སྐབས་སུ་བརྩི་འོང་ན། དེ་ནས་ཡོ་ག་གི་སྒྲུབ་མཆོད་ཆོ་ག་ག་རེའི་སྐབས་སུ་བརྩི་འོང་ན། དོན་དག་དེ་ཨམ་ཤུ་ནེ་ཏ་ཟེར་འོང་དུས་དེ་ཡི་ཚིག་དེ་དེ་ནི་སྟོང་པ་ཉིད་ཀྱི་དོན་ལས་གསུངས་ན་གཏོང་ཟེར་རེད་དེ་ཡོད་རེད། ད་དེ་ཡིན་ཙང་དེ་ཨམ་ཤུ་ནེ་ཏ་ཟེར་ན་སྟོང་པ་ཉིད་ཞེས་པའི་དོན་དག་རེད། སྟོང་པ་ཉིད་ཟེར་གྱི་དེ་ག་རེ་གསུངས་སུ་ཡོད་རེད་ཟེར་ན། དེ་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་ང་ཚོའི་བློ་ལ་རྟེན་འབྲེལ་གྱི་རྣམ་པ་སྣ་ཚོགས་སུ་སྣང་ན་ཡང་སྣང་བ་ལྟར་དུ་རང་གི་ངོ་བོ་ཡུལ་སྟེང་དུ་བདེན་པར་གྲུབ་བསྡད་པ་དེ་འདྲ་གང་ཡང་མེད་པ། བློ་གི་སྤྲོས་པའི་མཚན་མ་སྣ་ཚོགས་སུ་ང་ཚོས་འཛིན་ཡོད་ན་ཡང་བློ་ལ་སྣང་ཡོང་ན་ཡང་བློ་ལ་ཇི་ལྟར་སྣང་བསྡད་པའི་གི་ཤེས་བྱའི་ཆོས་འདི་དག་ཐམས་ཅད་པོ་དེ་རང་གི་ངོ་བོ་གང་དུ་ཡང་གྲུབ་པ་མེད་པའི་རང་བཞིན་ཡིན་དུས་དེའི་རྒྱུ་མཚན་གྱིས་སྟོང་པ་ཉིད་གསུངས་སུ་ཡོད་རེད། དེ་ཡིན་དུས་ཨམ་ཤུ་ནེ་ཏ་ཟེར། དེ་ནས་སྦྱར་ན་ཟེར་གྱི་དེ་ད་སྟོང་པ་ཉིད་དེ་ཡང་དེ་ནས་མེ་ལྕུང་ད་རི་བོང་རྭ་མེད་དང་དེ་ནས་མོ་གཤམ་བུ་མེད་གི་བཟོ་ལྟ་འདྲ་བོ། ནང་གི་མེ་ཏོག་མེད་པ་གི་དེ་མེད་དགག་གི་བཟོ་ལྟ་འདྲ་བོ་དེ་གཅིག་པུ་སྟོང་རྐྱང་མེད་དགག་ནམ་མཁའ་ལྟ་བུ་དེ་མ་ཡིན་པ། ངོ་བོ་དེ་གང་དུ་ཡང་གྲུབ་པ་མེད་པའི་བརྗོད་བྲལ་སྟོང་པ་ཉིད་ཀྱི་ངོ་བོ་ཡིན་ན་ཡང་། གཞི་ལམ་འབྲས་གསུམ་གྱི་གནས་སྐབས་སུ་སྣང་བ་ལ་ད་རྟེན་འབྲེལ་སྣ་ཚོགས་ཀྱི་མཚན་ཉིད་ཀྱི་གསལ་བ་དེ་ཚོ་ཤར་འགྲོ་བ་དེ་འདྲ་ཅིག་ཡིན་དུས་གཞིའི་གནས་སྐབས་སུ་གསལ་བ་དང་སྟོང་པ་ཟུང་དུ་འཇུག་ཆོག་པ། ལམ་གྱི་གནས་སྐབས་སུ་ཐབས་དང་ཤེས་རབ་གཉིས་པོ་དེ་ཟུང་དུ་འཇུག་ཆོག་པ། འབྲས་བུའི་གནས་སྐབས་སུ་དེ་ནི་ཆོས་སྐུ་དང་གཟུགས་སྐུ་གཉིས་པོ་དེ་ཟུང་དུ་འཇུག་ཆོག་པའི་བདག་ཉིད་དེ་འདྲའི་གོ་བ་ལེན་དགོས་པ་ཡིན་དུས་སྦྱར་ན་ཟེར་གྱི་དེ་གི་གསལ་བ་དང་སྟོང་པ་གཉིས་ཀྱི་ནང་ནས་ངོ་བོ་སྟོང་པ་ཉིད་རེད་དེ་ཡོད་ན་ཡང་མཚན་ཉིད་གསལ་བའི་གི་ཆ་དེ་ཚུར་བསྟན་སྲོལ་ཡོད་རེད། དེ་ཡིན་ཙང་དུས་སྦྱར་ན་ཟེར་དེ་ཡེ་ཤེས་ཀྱི་དོན་དག་རེད་འདུག་མདོར་བསྡུས་བཤད་ན། དེ་ནས་གཞིའི་སྐབས་སུ་ང་ཚོ་ད་སེམས་ཅན་ནས་སངས་རྒྱས་ཀྱི་ས་ཡི་བར་དུ་དེ་ནས་གཞི་འཁོར་བའི་སྣང་བ་མ་ལུས་པ་ཤར་འདུག་ཟེར་གི་དེ་ནས་སྐུ་གི་རྣམ་པ་ཞིག་གསལ་ཙམ་གྱི་འདུག་ལས་དེ་གསལ་བ་རེད། དེ་རང་གི་ངོ་བོ་གང་དུ་ཡང་གྲུབ་པ་མེད་པའི་སྟོང་པ་ཉིད་དེ་ཤུ་ནེ་ཏ་རེད། དེ་མཚན་ཉིད་གསལ་བ་ཁོ་རང་སྦྱར་ན་རེད། ད་དེ་འདྲ་བའི་གསལ་སྟོང་དབྱེ་བ་མེད་པའི་གི་དོན་དག་དེ་ལ་ཤུ་ནེ་ཏ་སྦྱར་ན་ཟེར་གསུངས་ཚུལ་ཡོད་རེད། དེ་ནས་ཤུ་ནེ་ཏ་སྦྱར་ན་ཟེར་དེ་བཞིན། དེ་ནས་འབད་རྩོལ་ཟེར་གྱི་དེ་རྡོ་རྗེ་གི་དོན་དག་སོ་བ་བ་ཟེར་གྱི་དེ་རང་བཞིན་ཞེས་པའི་དོན་དག་འདྲ་བོ་རེད་འདུག་རང་བཞིན། དེ་ནས་ཨེ་མ་ཀོ་ཟེར་གྱི་དེ་བདག་ཉིད་ཀྱི་དོན་དག་ཨ་ཧམ་ཟེར་གྱི་དེ་ངའོ་ཞེས་པ་ལྟ་བུ་གི་གོ་དོན་རེད། ད་གོ་དོན་དེ་ག་རེ་རེད་ཟེར་ན། འཁོར་བའི་ཆོས་ཡོངས་རྫོགས་དེ་ང་ཚོའི་བློ་ལ་སྣ་ཚོགས་མཚན་ཉིད་ཀྱི་རྣམ་པ་སྣ་ཚོགས་སུ་སྣང་ན་ཡང་ངོ་བོ་གང་དུ་ཡང་གྲུབ་པ་མེད་པའི་ཆོས་དང་གང་ཟག་གི་བདག་གིས་སྟོང་པའི་སྟོང་པ་ཉིད་རེད་གསུངས་སུ་ཡོད། མྱ་ངན་ལས་འདས་པའི་ཆོས་རྣམ་བྱང་ལམ་འབྲས་ཀྱིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ། དེ་ནི་ལམ་དང་འབྲས་བུའི་གནས་སྐབས་སུ་མཚན་ཉིད་རྟེན་འབྲེལ་གྱི་རྣམ་པ་སྣ་ཚོགས་སུ་སྣང་ན་ཡང་ངོ་བོ་གང་དུ་ཡང་གྲུབ་པ་མེད་པའི་ད་རང་བཞིན་སྟོང་པ་ཉིད་ཀྱི་ངོ་བོ་རེད་གསུངས་སུ་ཡོད་རེད། སྟོང་པ་ཉིད་རེད་ཟེར་བ་དེ་ཡང་ན་མོ་གཤམ་ལ་བུ་མེད་པ་དང་ནམ་མཁའ་ལ་མེ་ཏོག་མེད་པ་ལྟ་བུ་དེ་ནི་མེད་རྐྱང་གི་རྣམ་པ་དེ་མ་ཡིན་པ། ངོ་བོ་སྟོང་པ་ཉིད་ཡིན་ན་ཡང་མཚན་ཉིད་གཉུག་མའི་ཡེ་ཤེས་ཀྱི་རང་མདངས་ཀྱི་ཐོག་ནས་གཞི་ལམ་འབྲས་བུ་གི་སྣང་བ་སྣ་ཚོགས་སྣ་ཚོགས་པ་ཚུར་འཆར་དུ་རུང་བའི་འཆར་རུང་གི་རྣམ་པ་དེ་འདྲ་བོ་རེད། འཆར་བསྡད་པའི་གི་སྣང་བ་ཡོངས་སུ་རྫོགས་པ་དེ་ཡུལ་གྱི་སྟེང་ནས་སྤྲོས་པ་ཐམས་ཅད་དང་བྲལ། ཡུལ་ཅན་གྱི་བློ་གི་སྟེང་ནས་མཚན་རྟོག་གང་གིས་ཀྱང་མི་ཤེས་པ་ཡིན་དུས་དེ་ནི་ཡུལ་དང་ཡུལ་ཅན་གྱི་སྟེང་དུ་ད་ལྟ་སྤྲོས་པ་མཐའ་དག་དང་བྲལ་བའི་བརྗོད་བྲལ་སྟོང་པ་ཉིད། སྟོང་པ་ཉིད་ཡིན་གྱི་ན་གཞི་ལམ་འབྲས་བུ་གི་རྟེན་འབྲེལ་གྱི་ངོ་མཚར་གྱི་སྣང་བ་སྣ་ཚོགས་པ་འདི་ཤར་ཆོག་པའི་རང་བཞིན་དེ་ལྟ་བུ་གི་ད་གསལ་སྟོང་དབྱེ་བ་མེད་པ། དེ་ནི་སྣང་སྟོང་དབྱེ་བ་མེད་པ། རིག་སྟོང་དབྱེ་བ་མེད་པའི་རང་བཞིན་དེ་ལྟ་བུ་གི་བདག་ཉིད་རེད་ཟེར་ནས་དེ་སྟོན་པ་སྟོན་སྲོལ་ཡོད་རེད་ད། ད་དེ་འོག་ནས་ཀུན་རིག་གི་རྟེན་གཞལ་ཡས་ཁང་སྒོམ་འོང་དུས་དེའི་གི་རང་བཞིན་གྱི་གོ་བ་དེ་ལས་འདའ་བ་མེད་པའི་སྒོ་ནས་སྒོམ་དགོས་ཚུལ་ཡོད་རེད། བརྟེན་པ་གི་ལྷ་དེ་ཚོ་སྒོམ་འོང་དུས་དེའི་གི་རང་བཞིན་དེ་ལས་འདའ་བ་མེད་པའི་སྒོ་ནས་སྒོམ་དགོས་ཚུལ་ཡོད་རེད། དམ་ཚིག་པ་སྒོམ་ཡེ་ཤེས་པ་སྤྱན་དྲངས་འོང་དུས་དེའི་གི་གོ་བ་དེ་ལས་མི་འདའ་བའི་སྒོ་ནས་སྒོམ་དགོས་ཚུལ་ཡོད་རེད། མཆོད་པ་ཕུལ་འོང་དུས་མཆོད་པའི་རྫས་ཡོན་མཆོད་ཚང་མ་དེ་དེའི་གི་གོ་དོན་དེ་ལས་མི་འདའ་བའི་སྒོ་ནས་ཕུལ་དགོས་ཚུལ་ཡོད་རེད། བསྟོད་པ་བྱེད་འོང་དུས་བསྟོད་ཡུལ་བསྟོད་པ་པོ་བསྟོད་པ་དང་བཅས་པ་ཡོངས་རྫོགས་དེ་དེའི་གི་གོ་དོན་དེ་ལས་མི་འདའ་བའི་སྒོ་ནས་འགྲོ་དགོས་ཚུལ་ཡོད་རེད། དེ་ནས་གཤིན་པོ་རྗེས་འཛིན་དང་ཚེ་འདས་དབང་གི་རྗེས་འཛིན་ལ་སོགས་པ་བྱེད་པའི་སྐབས་སུ་ཡང་དེའི་སྟོང་པ་ཉིད་ཀྱི་གོ་བའི་རང་བཞིན་དེ་ལས་འདའ་བ་མེད་པ། དེའི་གི་སྟོང་པ་ཉིད་དེ་གི་རྒྱས་ཐེབས་པའི་སྒོ་ནས་དེ་ནི་ད་ལྟ་སྒོམ་དགོས་ཚུལ་ཡོད་རེད། བསམ་བློ་བཏང་དགོས་ཚུལ་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་དེའི་སྟེང་ལ་ད་རྩེ་གཅིག་ཏུ་མཉམ་པར་བཞག་པའི་དོན་དག་རེད། དེ་ཡིན་དུས་ཨང་ཤུ་ནེ་དང་སྦྱར་ན་འབད་རྩོལ་སོ་བ་ཨེ་མ་ཀོ་ཧམ་གསུངས། ད་འདོན་སྟངས་འདྲ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན། དེ་ནི་ཨོཾ་དེ་དང་ནས་ནི་ཁོ་རང་ཡི་གེ་རིང་པོ་རེད་དེ་ཡོད་རེད། འོ་དེ་ན་བ་ཤོང་ཡོད་མ་རེད། དེ་ཡིན་ན་ཡང་ཨོཾ་དེ་དང་ནས་ཡི་གེ་རིང་པོ་རེད་གསུངས་ཆོས་ས་པན་གྱི། དེ་ཡིན་དུས་འདོན་འོང་དུས་ཁོ་རང་ཏོག་ཙམ་སྒྲ་གདངས་རིང་པོ་གི་རྣམ་པ་འདོན་དགོས་ཚུལ་ཡོད་རེད། དེ་ནི་ཤུ་ནེ་ཏ་གི་ཤུ་དེ་ལས་འོ་དེ་བ་ཤོང་གི་འདུག་དེ་ཡང་ཡི་གེ་རིང་པོ་གི་གོ་དོན་རེད། དེ་ནི་ཏ་དེ་ལ་ཨ་ཤོང་འདུག་དེ་ཡི་གེ་རིང་པོ་གི་གོ་དོན་རེད། དེ་ནི་ཛྱ་དེ་ལ་ཨ་ཤོང་འདུག་དེ་ཡི་གེ་རིང་པོ་གི་དོན་དག་རེད། དེ་ནས་འོག་ནས་སོ་བ་བ་ཞེས་པའི་བ་དེ་ལས་བ་ཤོང་འདུག་དེ་ཡི་གེ་རིང་པོ་གི་དོན་དག་ཨེ་མ་ཀོ་ཧམ་ཞེས་པའི་ཨེ་དེ་གི་འོག་གི་ཨ་དེ་ལས་ཡི་གེ་རིང་པོ་གི་གོ་དོན་གྱི་ཨ་ཤོང་ཅིག་བཞག་གི་འདུག་ལས། ད་དེ་ཚོ་ཚང་མ་དེ་འདོན་འོང་དུས་ཡི་གེ་ཐུང་བ་དེ་ཚོ་དེ་སྐར་ཆ་གཅིག་གི་ཡུན་ལ་བཀླགས་པ་ཡིན་ན། འདི་གི་ཡི་གེ་འདི་ཚོ་ཚང་མ་དེ་བཀླགས་འོང་དུས་སྐར་ཆ་གཉིས་ཀྱི་ཡུན་དེ་ལ་བཀླགས་ནས་ཕར་སྒྲ་གདངས་དེ་བལྟས་ཏེ་རིང་པོ་བཀླག་དགོས་ཞེས་པའི་བརྡ་རེད། ད་སྔོན་གྱི་ལོ་ཙཱ་བ་དེ་ཚོ་གིས་འདི་འདྲའི་བྱས་ནས་བཞག་བསྡད་པ་རེད། དེ་ཡིན་དུས་ཨོཾ་ཤུ་ནེ་དང་སྦྱར་ན་འབད་རྩོལ་སོ་བ་ཨེ་མ་ཀོ་ཧམ། ཀོ་ཧམ་ཟེར་དུས་དེ་ནི། དེ་ན་ལས་ད་ལྟ་ང་ཚོ་བོད་ཡིག་གི་ཉ་གི་བཟོ་ལྟ་འདྲ་བོ་ཅིག་དེ་ནས་མཇུག་མ་འདྲ་དེ་ཏོག་ཙམ་མི་འདྲ་མི་འདྲ་ཅིག་འདུག་ལས། ད་དེ་ཡི་དོན་དག་དེ་ཡི་གེ་རིང་པོ་གི་གོ་དོན་རེད། དོན་དག་ཀོ་ཧམ་ཟེར་ནས་ཀོ་དེ་ཏོག་ཙམ་ཕར་སྒྲ་གདངས་རིང་པོ་བྱས་ན་བཀླག་དགོས་ཞེས་པའི་དོན་དག་འདྲ་བོ་གི་གོ་དོན་ཡིན་ས་རེད། ཀོ་ཧམ་ཟེར་དུས་བཀླག་སྟངས་དེ་དེ་བྱས། དེ་ནས་ཨམ་ཤ་རྒྱ་དེ་ད་ཨམ་ཤ་ཨམ་ཤུ་ནས་ད་འཇའ་ན་མེ་ཏོག་སོགས་པ་ཨེ་མ་ཀོ་ཧམ་ཟེར་དུས་དེ་ནི་ཁྱབ་བདག་རྣམ་སྣང་ཆེན་པོའི་གི་ད་ལྟ་ལག་པ་གཉིས་ཀ་གི་ཏིང་འཛིན་གྱི་ཕྱག་རྒྱ་ཡོད་པ། ད་དེ་གི་ཏིང་འཛིན་གྱི་ཕྱག་རྒྱ་དེ་ཚུར་བཅའ། དེ་ནི་སྔགས་དེ་འདི་འདྲ་བྱས་ནས་འདོན། ད་སེམས་ཀྱི་སྟེང་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་ཆོས་དང་གང་ཟག་གི་བདག་གིས་སྟོང་པའི་རང་བཞིན་སྟོང་པ་ཉིད་ཀྱི་ངོ་བོ་རེད། སྟོང་པ་ཉིད་ཟེར་བ་དེ་ཡང་དེ་ནི་སྟོང་རྐྱང་མེད་དགག་ནམ་མཁའ་ལྟ་བུ་གི་ངོ་བོ་མ་ཡིན་པ། གཞི་ལམ་འབྲས་བུའི་གནས་སྐབས་སུ་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་རྟེན་འབྲེལ་གྱི་སྣང་བ་བསམ་གྱིས་མི་ཁྱབ་པ་སྣ་ཚོགས་པ་འཆར་བཅུག་པ། འཆར་ན་ཡང་ངོ་བོ་འཆར་འདུག་རྒྱུ་གི་སྣང་བ་ཡོངས་རྫོགས་པོ་དེ་གང་དུ་ཡང་གྲུབ་པ་མེད་པའི་ངོ་བོ་སྟོང་པ་ཉིད། ཡུལ་གྱི་སྣང་བ་གི་སྟེང་དུ་ཡུལ་གྱི་སྟེང་ལ་ཕེབས་སོང་ན་ཡུལ་སྣང་སྟོང་ཟུང་འཇུག་ཡུལ་ཅན་གྱི་བློ་གི་སྟེང་ལ་ཚུར་འོང་ན་ཡུལ་ཅན་གྱི་བློ་དེ་ལ་རིག་སྟོང་ཟུང་འཇུག་གཞིའི་གནས་སྟངས་གང་དུ་བྱས་ན་གསལ་སྟོང་ཟུང་འཇུག་ལམ་སྒོམ་སྟངས་གང་དུ་བྱས་ན་ཐབས་ཤེས་ཟུང་འཇུག་འབྲས་བུ་མངོན་དུ་འགྱུར་སྟངས་གང་དུ་བྱས་བཞག་ན། དེ་ནི་སྐུ་གཉིས་ཟུང་འཇུག་གི་རྣམ་པ་དེ་ལྟ་བུ་འགྲོ་རྒྱུ་ཡོད་པའི་གོ་བ་དེ་གི་སྟེང་ནས་དེ་ནི་སྟོང་པ་ཉིད་གསལ་སྟོང་དབྱེར་མེད་པའི་གི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་དགོས་གསུངས། འོ་དེ་རེད། དེ་ཡིན་དུས་ལ་དེ་ནི་ཨམ་ཤུ་ནས་ད་འཇའ་ན་མེ་ཏོག་སོགས་པ་ཨེ་མ་ཀོ་ཧམ་ཅེས་པའི་སྟོང་པར་བསམ་ཟེར་དུས་འོ་དེ་གསུངས་སུ་ཡོད་རེད། ད་ལས་དང་པོ་པའི་སྐབས་སུ་ཡིན་ན་ཏོག་ཙམ་སྟོང་པ་དེ་ལ་ཞེན་ཆ་འདྲ་བོ་ང་ཚོ་བཙལ་འོང་དུས་ལས་ད་དེ་ཚོ་ཧ་ཅང་གི་ཞེན་ཆེན་པོ་དེ་འདྲ་རེད་ཡོད་མ་རེད། དེ་ནི་ཏོག་ཙམ་སྟོང་ཉིད་ཀྱི་དོན་དག་ལས་བློ་འཇུག་ཐབས་ཡག་པོ་ཤེས། སྒོམ་ཉམས་ལེན་དེ་དུས་རྒྱུན་ཡག་པོ་གནང་ཐུབ་མཁན་དེ་འདྲ་ཡིན་ཁ་བཤད་ན་དེ་ནི་སྟོང་པ་ཉིད་ཀྱི་དོན་དག་ལ་འཛིན་མེད་ཡེངས་མེད་ཀྱི་ལྟ་བ་གི་དེ་བློ་འཇུག་ཐབས་དེ་ཚོ་ཡག་པོ་ཧ་གོ་དགོས་པ་དེ་འདྲའི་ཅིག་རེད་འདུག་ཅེས་པའི་སྟོང་པར་བསམ་ཅིག་དེ་ནས་དེའི་གི་འོག་དེ་ལ་སྟོང་པའི་ངང་ལས་ཨོཾ་བྃ་ཡོངས་སུ་གྱུར་པ་ལས་འབྱུང་བ་རིམ་བརྩེགས་རི་རབ་དང་བཅས་པའི་སྟེང་དུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་པ་གྲུ་བཞི་པ་སྒོ་བཞི་པ། ཕྱི་ནས་རིམ་པ་བཞིན་སྔོ་སེར་དམར་ལྗང་དཀར་བས་བརྩེགས་པ་རིམ་པ་ལྔ་དང་ལྡན་པའི་སྟེང་རིན་པོ་ཆེ་གི་ཕ་གུས་བསྐོར་བ་ལ་སྟེང་ནས་དྲ་བ་དང་དྲ་བ་ཕྱེད་པ་འཕྱང་ཞིང་མདའ་ཡབ་དང་པུ་ཤུས་མཛེས་པར་བྱས་པ་གསུངས་འདུག་ད་འདི་ཁ་སང་ང་ཚོ་བདག་བསྐྱེད་རྒྱས་པ་གི་སྐབས་སུ་ལ་སྤྱིར་བཏང་གཞལ་ཡས་ཁང་གི་རྣམ་བཤད་དེ་ཤིན་ཏུ་རྒྱས་པ་དེ་འདྲས་ཀྱི་འགྲོ་ཚར་རེད་ལས། འགྲོ་ཚར་རེད་དེ། ད་འདི་གི་སྐབས་སུ་ལ་ཡང་ད་དུང་ང་ཚོ་ཡང་བསྐྱར་བསྡུས་བསྡུས་ཀྱི་བྱས་ནས་ཤུགས་ཤུགས་སོང་ན་ཅིག་གཏོང་དགོས་ན། ད་སྟོང་པའི་ངང་ལས་ཟེར་ཏེ་ད་ལྟ་དེ་གི་གོ་བ། གཞི་ཡི་གནས་ལུགས་འདྲ་བོ་དེ་གསལ་སྟོང་དབྱེ་བ་མེད་པའི་གི་དེ་ནི་རང་བཞིན་དེ་ལ་ནམ་ཡང་ཁོ་རང་འདའ་རྒྱུ་མེད་པ། ང་ཚོའི་བློ་ལ་དེ་ནི་འཁོར་བའི་གནས་རིས་ག་འདྲས་ཅིག་ལ་ཤེས་ན། གཞི་དང་ལམ་དང་འབྲས་བུ་གི་སྣང་བ་ག་འདྲས་ཅིག་ཤར་ན། གནས་ག་འདྲས་ཅིག་ལ་ང་ཚོ་ཡོད་ན། དེ་ནས་བསམ་མནོ་ག་འདྲས་ཅིག་གཏོང་ན། དོན་དག་དེ་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་ཆོས་དང་གང་ཟག་གི་བདག་གིས་སྟོང་པའི་སྟོང་པ་ཉིད་ཀྱི་རང་བཞིན་དེ་ལ་ནམ་ཡང་འདའ་མེད་པ་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་སྟོང་པའི་ངང་ལས་སུ་གསུངས་སུ་ཡོད་རེད། དེ་གཞི་འཁོར་བའི་སྣང་བ་ཤར་བ་ཉིད་དེ་སྟོང་པའི་ངང་ལས་ཤར་འགྲོ་སུ་ཡོད་རེད། ཡིན་ན་ང་ཚོ་གིས་ཧ་མ་གོ་བ་རེད། དེ་ནས་ལམ་གྱི་སྣང་བ་ཡོངས་རྫོགས་དེ་སྟོང་པའི་ངང་ལས་ཤར་དགོས་སུ་ཡོད་རེད། དེ་ནས་འབྲས་བུའི་སྣང་བ་ཡོངས་རྫོགས་དེ་ངོ་བོ་སྟོང་པ་ཉིད་ཀྱི་ངང་དེ་ནས་ཡང་ཤར་དགོས་སུ་ཡོད་རེད། དེ་ཡིན་ཙང་དེ་ལ་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལྟ་བུ་འཁོར་བའི་སྣང་བ་མྱ་ངན་ལས་འདས་པའི་སྣང་བ་གང་དང་གང་ཞིག་ཤར་བ་ཡིན་ན་ཡང་རྨི་ལམ་གྱི་སྣང་བ་དང་ཁྱད་པར་མེད་པ་ངོ་བོ་རང་བཞིན་གྱིས་སྟོང་པ་ཉིད་གང་དུ་ཡང་གྲུབ་པ་མེད་པའི་བདག་ཉིད་དེ་ལྟ་བུ་རང་བཞིན་གཅིག་གིས་བླངས་ནས་ཡང་དེ་ནི་གཞི་ལམ་འབྲས་བུ་གི་རྟེན་འབྲེལ་གྱི་སྣང་བ་སྣ་ཚོགས་སུ་ཡང་ཤར་གྱི་ཡོད་པ་དེ་ལྟ་བུ་ཡིན་དུས་དེའི་རྒྱུ་མཚན་གྱིས་སྟོང་པའི་ངང་ལས་སམ། དེ་ནི་བཀའ་བབས་བྱས་ན་འོག་ནས་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་རྣམ་པ་དམ་ཚིག་པ་སྒོམ་ཡེ་ཤེས་པ་ཤིང་དྲུང་དམ་ཡེ་དབྱེར་མེད་ཀྱི་སྒོ་ནས་ཕྱག་རྒྱ་བཞི་གི་རྒྱས་གདབ་ཞིག་ལས་རྒྱ་ཞིག་དེ་ནི་མཆོད་པ་བསྟོད་པ་སོགས་དེ་འདྲ་བྱས་ཡོང་དུས་དེ་འདྲའི་གི་སྤྲོས་པ་ཡོངས་རྫོགས་པོ་དེ་ཡུལ་གྱི་སྟེང་ནས་བདེན་པར་གྲུབ་བསྡད་པ་འདྲ་བོ་དེ་འདྲས་མ་ཡིན་པ་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་དེ་གི་རྒྱས་ཐེབས་པའི་སྒོ་ནས་དེ་ནི་སྒོམ་དགོས་ཞེས་པའི་དོན་དག་ལ་སྟོང་པའི་ངང་ལས་གསུངས་སུ་ཡོད་རེད། དེ་ནས་ཨོཾ་བྃ་གསུངས། ད་བྃ་ཟེར་གྱི་དེ་སྦ་བ་ཞེས་པའི་དོན་དག་འདྲ་བ་རེད་འདུག་སྦ་བ་ཟེར་ན་གོ་དོན་དེ་འབྱུང་བ་ཞེས་པའི་དོན་དག་ཡིན་ས་རེད། ད་དངོས་པོ་ཡོངས་རྫོགས་ལས་སྦ་བ་སྦ་བ་ཟེར་གྱི་གོ་དོན་དེ་གོ་རྒྱུ་ཡོད་པ་དེ་རིགས་ཅིག་རེད་འདུག་ལས། ཡིན་ན་ད་བཀའ་དྲིན་དེ་འབྱུང་བ་འབྱུང་བཞི་རིམ་བརྩེགས་བྱས་ནས་སྒོམ་འོང་དུས་ད་དེ་གི་ས་བོན་འདྲ་བོ་ཅིག་རེད། སྦ་ཟེར་གྱི་དེ། ད་དང་པོ་དང་པོ་ང་ཚོ་གཞལ་ཡས་ཁང་དུ་ཡར་སྒོམ་འོང་དུས་དེ་ནས་མདུན་དུ་བཤམས་པ་ཡོད་པའི་གི་མཆོད་པ་རེ་རེ་དཀྱིལ་འཁོར་གྱི་དུ་བཅས་པ་ཡོངས་སུ་རྫོགས་པ་དང་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུའི་ངོ་བོ་ལ་བལྟ། ད་དེ་གི་ཀློང་ནས་དེ་ནས་ཡི་གེ་བྃ་ཡིག་ཅིག་བྱུང་བ་བསམ། བྃ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་དང་པོ་འོག་གི་རླུང་གི་དཀྱིལ་འཁོར། དེ་ནས་འོག་གི་རླུང་གི་དཀྱིལ་འཁོར་ལ་ད་ང་ཚོ་ཤིང་ཕོ་དེ་ནས་ཁ་གྱེན་དུ་བསྟན་པ་ཡོད་པའི་བཟོ་ལྟ་འདྲ་བོ་ཅིག་སྒོམ་དགོས་པ་རེད། ད་དབྱིབས་དེ། དེ་ནས་མདོག་དེ་མདོག་ལྗང་གུ་རེ་དེ་ཡོད་པ། ཤིང་ཕོ་ཁ་གྱེན་དུ་བསྟན་པ་ལ་དེ་ལས་འབྲུ་གི་ཤུབ་བུར་ཡང་སྤུངས་པ་ཡོད་པའི་རྣམ་པ་འདྲ་བོ་དེ་ལྟ་བུ་ཅིག་སྒོམ་དགོས་པ་རེད། ད་དབྱིབས་དེ་དེ་ལྟ་བུ་རེད་ཟེར་རེད་གོ། ད་རྣམ་པ་ཚང་མ་དེ་དེ་འདྲ་མ་རེད་ལས་དེ། ཡིན་ན་དེ་ལས་ཅུང་ཟད་རྒྱ་ཆེ་བ་ཅིག་སྒོམ་དགོས་ཚུལ་འདུག་མ་གཏོགས་འོག་ཏུ་སྲུང་འཁོར་མེ་རེ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་རྫོགས་དེ་ད་དེའི་སྟེང་དུ་ཤོང་དགོས་ཚུལ་ཡོད་རེད་ལས། འོ་དེ་ཡིན་ཙང་དུས་དེ་ནས་ཅུང་ཟད་རྒྱ་ཆེ་བ་ཅིག་སྒོམ། འོག་གི་རླུང་གི་དཀྱིལ་འཁོར་ཅིག་སྒོམ་དུས་ཨོཾ་བྃ་ཡོངས་སུ་གྱུར་པ་ལས་ཟེར་དུས་བྃ་ཡིག་ཡི་གེ་བྃ་ཡིག་དེ་སྒོམ། དེ་ཡོངས་སུ་གྱུར་པ་ལས་དང་པོ་འོག་གི་རླུང་གི་དཀྱིལ་འཁོར་ཆེན་པོ་དེ་གྲུབ་ཟེར་དྲན། དེ་ནས་དེའི་སྟེང་དེ་ལ་མེ་གི་དཀྱིལ་འཁོར་ཆེན་པོ་མདོག་དེ་མདོག་དམར་པོ་ཡིན་པ་ལ་དབྱིབས་དེ་ད་དམར་གཏོར་མགོ་མཇུག་ལྡོག་པ་ཡོད་པ་ལྟ་བུ། དེ་ནས་ད་ལྟ་དམར་གཏོར་གྲུ་གསུམ་མགོ་མཇུག་ལྡོག་པ་ཡོད་པའི་རྣམ་པ་དེ་འདྲ་བོ་ཅིག་སྒོམ་དགོས་གསུངས་འདུག་ལས། དེ་ནས་འོག་གི་རླུང་གི་དཀྱིལ་འཁོར་དེའི་སྒང་དེའི་སྟེང་དེ་ལ་ད་དམར་གཏོར་གྲུ་གསུམ་མགོ་མཇུག་ལྡོག་པ་ལྟ་བུ་དབྱིབས་དང་ཁ་དོག་གི་རྣམ་པ་དེ་ལྟ་བུ་ཅིག་སྒོམ། དེ་ནས་དེ་གི་སྟེང་དུ་ད་ཆུ་ཡི་དཀྱིལ་འཁོར་དེ་ལས་མདོག་དཀར་པོ་ཡིན་པ་ལ་དབྱིབས་དེ་ད་དབྱིབས་སྡོང་པོ་རེ་དེ་ཡོད་པ། ད་དཔེར་ན་ཆུ་དོང་ག་རེ་ལ་ང་ཚོ་ལེབ་ལེབ་དེ་ནས་སྡོང་དུམ་དེ་འདྲ་ཡོད་ད་ལས། འོ་དེ་གི་བཟོ་ལྟ་འདྲ་བོ། དབྱིབས་དེ་ཆུ་ཡི་དཀྱིལ་འཁོར་དཀར་པོ་སྡོང་པོ། དེ་ནས་དེ་ལས་ཆུ་བུམ་པ་གང་ཅིག་གིས་ཅིག་དེ་གི་ནང་ལ་ཤར་ནས་མཚན་དེ་ཡོད་པ་དེ་འདྲ་བོ་ཅིག་བསྒོམ། དེ་ནས་དེ་གི་སྟེང་དུ་ལ་ས་ཡི་དཀྱིལ་འཁོར་དེ་མདོག་སེར་པོ་ཡིན་པ་ལ་དབྱིབས་དེ་འབོ་གི་དབྱིབས་ལྟ་བུ་ཅིག་བསྒོམ་དགོས་གསུངས་རེད། ད་འབོ་ནས་བླུགས་ས། ནས་གྲོ་ཚོ་བླུགས་ས་འབོ་ཡོད་རེད་ལས། དེ་འབོ་གི་དབྱིབས་འདྲ་བོ། ད་ཕྱོགས་བཞི་ནས་ཡར་བལྟས་ཚེ། ཕྱོགས་དང་མཐའ་སོ་སོ་ནས་ནི་ཡར་བལྟས་ཚེ་མཐོ་བསྡད་པའི་བཟོ་ལྟ་འདྲ་བོ། དབུས་དེ་བལྟས་ཚེ་མར་དེ་ནས་དམའ་བསྡད་པའི་བཟོ་ལྟ་འདྲ་བོ། དེ་གའི་རྣམ་པ་འདྲ་བོ་ཅིག་ཤུགས་ཤུགས་བསྒོམ་དགོས་གསུངས། དེ་ནས་སྟེང་གི་གཞི་ལས་རྡོ་རྗེ་རྩེ་ལྔ་པ་ཕྱེད་པ་རེ་རེ་གི་དེ་ནས་མཚན་དེ་མཚན་ཟེར་རྒྱུ་འདུག་ད་རྡོ་རྗེ་རྩེ་ལྔ་པ་ཕྱེད་པ་རེ་རེ་སྟེང་སྒོ་རེ་རེ་ལ་ཡོད་བསྡད་པ་འདྲ་བོ། དེ་ནས་ད་ལྟ་ལྟེ་བ་ལ་ད་ལམ་ཡིག་གི་མཚན་དེ་ཡོད་པ་དེ་འདྲ་བོ་ཅིག་དགོས་གསུངས་འདུག་ལས། དེ་ནས་མེ་གི་དཀྱིལ་འཁོར་དེ་ལ་རང་ཡིག་གི་མཚན་དེ་ཡོད་པ། ཆུའི་དཀྱིལ་འཁོར་རླུང་གི་དཀྱིལ་འཁོར་དེ་ལ་ཡང་ཡིག་གི་མཚན་དེ་ཡོད་པ་དེ་འདྲ་ཅིག་དགོས་གསུངས། དེ་ཡིན་དུས་ཨང་བ་ཡོངས་སུ་གྱུར་པ་ལ་འབྱུང་བ་ཟེར་གྱི་དེ་དེ་རེད། ད་འབྱུང་བ་རིམ་བརྩེགས་གསུངས་དུས་དེ་ནི་རིམ་པ་བཞིན་དུ་འབྱུང་བ་བཞི་པོ་དེ་འདྲ་བྱས་ནས་སྒོམ་དགོས་རེད། དཔེར་ན་ད་ལྟ་ང་ཚོ་གནས་འདི་ས་གི་ད་ལྟ་ས་ཡི་གོ་ལ་ཟེར་དེང་སང་བཤད་སྟངས་བྱས་ན་ས་ཡི་གོ་ལ་འདི་འདྲ་བོ་བྱེད་ཁ་བྱས་ན་ད་དང་པོ་འོག་གི་རླུང་གིས་གྲོལ་བསྡད་ཡོད་རེད། དེ་ནི་རླུང་གིས་ཡར་བཀྱག་བསྡད་ཡོད་པ། དེ་ནས་དེའི་གི་སྟེང་དུ་ལ་ད་མེ་གི་དཀྱིལ་འཁོར་ཟེར་དུས་དངོས་སུ་ད་མེ་གི་དཀྱིལ་འཁོར་ཆེན་པོ་དེ་འདྲ་མེད་ན་ཡང་ཁོ་རང་གོ་ལ་གི་རང་བཞིན་ད་ཕྱོགས་མང་པོ་ཅིག་ད་མེ་རི་རི་བསྡད་འདུག་ལས། འོ་དེ་གི་བཟོ་ལྟ་འདྲ་བོ། དེ་ནས་དེའི་གི་སྟེང་དུ་ལ་ད་ཆུ་ད་ལྟ་ས་ཡི་གོ་ལ་གི་ངོས་ནས་བཤད་ན་70%ཚང་མ་དེ་ས་ཡི་གོ་ལ་གི་70%ཚང་མ་དེ་ཆུ་ཡིན་གསུང་གི་འདུག་ལས། འོ་དེ་དེ་རེད། དེ་ནས་དེའི་གི་སྟེང་དུ་ལ་70%ཡིན་ན་72 72ཕལ་ཆེར་ཡིན། དེ་ཚང་མ་ཆུ་ཡིན་གསུངས་ཤིང་། ད་དེ་གི་ཆ་ཤས་ལྷག་མ་28%དེ་ལྷག་འོང་སྲིད་འདུག་དེ་ཚང་མ་དེ་ས་གི་དཀྱིལ་འཁོར་གྱི་བཟོ་ལྟ་འདྲ་བོ་དེ་འདྲ་གྲུབ་བསྡད་འདུག་ལས། དོན་དག་དེ་ཁོ་འབྱུང་བ་བཞི་གི་རང་བཞིན་ལ་གྲུབ་བསྡད་ཡོད། ང་ཚོ་གནས་ནས་ས་གི་འདི་འཚོ་གནས་བྱེད་ས་གི་ས་གཞི་ཆེན་པོ་འདི་ཡང་། ད་དེ་ནང་བཞིན་དུ་ད་ལྟ་ང་ཚོ་ཀུན་རིག་གི་ལྷ་ཚོགས་རྟེན་ལ་བརྟེན་པ་བཅས་པའི་དཀྱིལ་འཁོར་རྟེན་གཞལ་ཡས་ཁང་དུ་བཅས་པ་འོག་ས་གི་དེ་ནས་འདི་འབྱུང་བ་བཞི་པོ་དེ་རང་བཞིན་འོག་ནས་འོག་གི་རླུང་གི་དཀྱིལ་འཁོར། དེའི་སྟེང་ནས་མེ་ཡི་དཀྱིལ་འཁོར། དེའི་སྟེང་ནས་ཆུའི་དཀྱིལ་འཁོར། དེའི་སྟེང་དུ་ད་ས་གི་དཀྱིལ་འཁོར་གྲུ་གསུམ་འབོ་མ་རེད་གི་གྲུ་གི་འབོ་གི་དབྱིབས་ལྟ་བུ་དེ་གྲུབ། ད་དེའི་སྟེང་དུ་ལ་རིའི་རྒྱལ་པོ་བང་རིམ་བཞི་དང་ལྡན་པ་དེ་ཡང་སྒོམ་དགོས་སུ་ཡོད་རེད། དེ་ཡིན་ཙང་དེ་ལ་ཡོངས་སུ་གྱུར་པ་ལ་འབྱུང་བ་རིམ་བརྩེགས་ཟེར་དུས་གོ་དོན་དེ་བཤད། དེ་ཅིག་རྒྱ་ཆེན་པོ་ཅིག་ད་སྒོམ་ན་མི་འགྲིག་པ་མི་འདུག་ལས། དེ་ནས་དེའི་སྟེང་དུ་རི་རབ་ཏུ་བཅས་པའི་སྟེང་དུ་ཟེར། ད་རིའི་རྒྱལ་པོ་རི་རབ་དེ། དེ་ནས་ས་གི་དཀྱིལ་འཁོར་ད་ལྟ་གྲུ་བཞིའི་སྟེང་དུ་ན་ལ་མི་བཟོ་འོང་དུས། དེ་ནས་མཆོད་རྟེན་གྱི་བང་རིམ་བརྩེགས་པ་ལྟ་བུ། དེ་ནས་ཡར་ལ་བང་རིམ་བཞི་ཡོད་དུ་མི་ཅིག་དེ་རྒྱལ་ཆེན་སྡེ་བཞི་གི་ད་ལྷ་གནས་རེ་དེ་ཡོད་རེད། དེ་དགོས་སུ་ཡོད། དེ་ནས་དེ་ཡིན་རྒྱུ་དེ་གྲུ་བཞི་རེ་དེ་ཡོད་པ་ལ་དཔག་ཚད་80000ཚད་ཡར་འབུད་དེ་ཡོད་པ་དེ་འདྲ་ཅིག་གསུངས་སུ་ཡོད་རེད་ལས། ད་བང་རིམ་མན་ཆད་ལ་དཔག་ཚད་40000ཡོད་རེད། དེ་ཡན་ཆད་ལ་དཔག་ཚད་40000ཡོད་རེད། བསྡོམས་ན་དཔག་ཚད་80000གི་རྣམ་པ་འདྲ་བོ་དེ་འདྲའི་མངོན་པ་རྣམས་གསུངས་སུ་ཡོད་རེད། དེ་ཡིན་དུས་ད་གང་ལྟར་རིའི་རྒྱལ་པོ་རི་རབ་དེ་ཆེ་ཆུང་ཚང་པོ་ཅིག་སྒོམ། ད་དེ་གི་རིའི་རྒྱལ་པོ་རི་རབ་དེ་ཤར་ལས་ཤེལ། རྒྱུ་ཤེལ་ལས་གྲུབ་སོང་བ། ལྷོ་དེ་མེ་ལི་ཡ་ལས་གྲུབ་སོང་བ། ནུབ་དེ་པདྨ་རཱ་ག་ལས་གྲུབ་སོང་བ། བྱང་དེ་གསེར་ལས་གྲུབ་སོང་བ་ཡིན་དུས། དེ་ནས་དེའི་རིན་པོ་ཆེ་ཁ་དོག་དེ་ཡང་ཁོ་རང་རིའི་རྒྱལ་པོ་རི་རབ་ཀྱི་ཤར་ལྷོ་ནུབ་བྱང་གི་ཕྱོགས་ཀྱི་ཁ་དོག་དེ་ཡང་ད་རིན་པོ་ཆེ་གི་ཁ་དོག་དང་མཐུན་པ་བྱས་ནས་གྲུབ་ཡོད་པ་དེ་ལྟ་བུ་ཅིག་ཡིན་དྲན་ནས། དེ་ནས་དེ་འདྲ་བྱས་ནས་སྒོམ་དགོས་གསུངས། དང་པོ་རི་རབ་ཏུ་བཅས་པའི་སྟེང་དུ་ཟེར་དུས་དེ་རེད། ད་དེའི་གི་སྟེང་དུ་ན་ལས་དེ་ནས་ང་ཚོ་གཞལ་ཡས་ཁང་འོག་གི་རྡོ་རྗེ་རྒྱ་གྲམ་ནས་སྣ་ཚོགས་རྡོ་རྗེ་ནས་བཟུང་སྟེ་དེ་ནས་གཞལ་ཡས་ཁང་ཡོངས་རྫོགས་དེ་དེའི་གི་སྟེང་ལ་ཡང་སྒོམ་དགོས་རེད། དེ་ཡིན་དུས་རིམ་བརྩེགས་རི་རབ་ཏུ་བཅས་པའི་སྟེང་དུ་གསུངས། རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་པ། ད་ནི་གཙོ་བོ་མཚན་ལྡན་རྣམ་དག་དེ་འདུག་སྟེ་དེ་ཅིག་བཤད་ན། མཚན་ལྡན་གྱི་སྐོར་གྱི་རྣམ་དག་དེ་ང་ཚོ། ཨོ་རེད། འོ་ད་རྣམ་དག་དེ་འོག་ནས་སྟབས་གཅིག་ཏུ་བཤད་ཡོད་ན་འགྲིག་ས་རེད། དེ་ནས་རི་རབ་ཏུ་བཅས་པའི་སྟེང་དུ་བྱས། ད་འདི་ཚོ་སྔོན་མ་བདག་བསྐྱེད་རྒྱས་པའི་སྐབས་སུ་རྒྱས་པ་ཅིག་ཞུས་ཞུས་ཟིན་པ་རེད། ཡིན་ན་ཡང་ད་འདི་ཏོག་ཙམ་གནད་འགག་ཆེན་པོ། དེ་ནས་བློ་ཡུལ་དུ་ཤར་དཀའ་བ། སྒོམ་འོང་དུས་ཏོག་ཙམ་བློ་ཡུལ་དུ་ཤར་མི་ཤར་གི་གནད་འགག་འདྲ་དེ་འདྲས་ཡོད་ན་ཤེས་མ་རེད། དེ་ནས་འོག་ནས་ཕྲིན་ལས་མི་ལས་སྦྱོར་གྱི་སྐབས་འདྲ་བོ་དང་མཆོད་པ་གི་སྐོར་དེ་ཚོ་མི་ཏོག་ཙམ་ཡང་བསྡུས་བསྡུས་ཤིག་ཞུ་ས་རེད། དེ་ཡིན་ཙང་དེ་འདི་གི་སྐོར་དེ་དེ་ནས་ཡང་བསྐྱར་ཏོག་ཙམ་ཞུས་ན་མི་འགྲིག་རྒྱུ་མི་འདུག་ལས། རི་རབ་དང་བཅས་པའི་སྟེང་དུ་བྱས། ད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་པ་གྲུ་བཞི་པ་སྒོ་དགུ་པ་ཕྱི་ནང་རིམ་པ་བཞི་སྔོ་སེར་དམར་ལྗང་ཀ་བས་བརྩེགས་པ་རིམ་པ་ལྔ་དང་ལྡན་པའི་སྟེང་རིན་པོ་ཆེ་ཕ་གུས་བསྐོར་བ་ལ་ཟེར་དུས། འདོན་ཆ་གི་ནང་དུ་ལ་ད་དགང་ལྡན་གྱི་རིམ་པ་ཡོངས་རྫོགས་དེ་མི་འདུག་ལས། དགང་ལྡན་གྱི་རིམ་པ་ཡོངས་རྫོགས་དེ་མི་འདུག་ད་ང་ཚོ་གོང་དུ་ན་ལ་རིའི་རྒྱལ་པོ་རི་རབ་ཆ་ཚང་བ་ཅིག་སྒོམ་དགོས་ཡོད་པ། ད་དེ་གི་སྟེང་དུ་ལ་དང་པོ་ཁ་སང་ང་ཚོ་པར་རིས་ཀྱི་ནང་ནས་བལྟ་འདོད་ཀྱི་ད་སྣ་ཚོགས་རྡོ་རྗེ་དེ་སྒོམ་དགོས་ཀྱི་ཡོད་རེད། སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་དེ་ད་རྡོ་རྗེ་རྒྱ་གྲམ། རྡོ་རྗེ་རྒྱ་གྲམ་ལ་ཤར་གྱི་རྭ་དེ་སྔོན་པོ་རེད་དེ་ཡིན། ལྷོ་གི་རྭ་དེ་སེར་པོ་རེད་དེ་ཡིན། ནུབ་ཀྱི་རྭ་དེ་དམར་པོ་ཡིན་པ། བྱང་གི་རྭ་དེ་ལྗང་གུ་ཡིན་པ། རྭ་རེ་རེ་གི་རྭ་རྩེ་ལ་ཆ་ཆེན་གཉིས་རེ་ཡོད་འདུག་མེད། དེ་འདྲའི་གི་རིན་ཐང་དང་ལྡན་པ་དེ་ལྟ་བུ་ཅིག་སྒོམ་ཟེར། ད་དེ་གི་སྣ་ཚོགས་རྡོ་རྗེ་གི་དབུས་དེ་ན་དབུས་ཀྱི་ལྟེ་བ་དེ་ལྟེ་བ་གྲུ་བཞི་རེད་དེ་ཡིན། དེ་འདྲའི་ཅིག་སྒོམ་དགོས་རེད་ད། ལྟེ་བ་གྲུ་བཞི་རེད་དེ་ཡིན། དེ་ཡིན་ཚེ་ད་ལ་སྣ་ཚོགས་རྡོ་རྗེ་གི་ལྟེ་བ་གྲུ་བཞི་པ། དེ་ནི་རྒྱ་ཆེ་ཆུང་སྒང་ནས་བཤད་ན་རྒྱ་དེ་ལས། ད་ཆ་ཆེན་12ཟེར་བཤད་པའི་ལུགས་གཅིག་ཆ་ཆེན་11ཟེར་བཤད་པའི་ང་ཚོ་ལུགས་གཉིས་འདུག་ལས། དེའི་ནང་ནས་ད་སྣ་ཚོགས་རྡོ་རྗེ་གི་ལྟེ་བ་དཀར་པོ་གྲུ་བཞི་པ་དེ་ལས་རྒྱ་ཆེ་ཆུང་ལ་ད། ད་ལྟ་ཆ་ཆེན་14། ཆ་ཆེན་14ད། གྲུབ་ཀྱི་མ་རེད་འདུག་ལས། ཆ་ཅན་ཁྱོད་ཀྱིས་གྲུབ་ཀྱི་མ། ཕྱོགས་ག་ནས་འཇལ་ཡོད་ན་ཁོ་རང་ཤར་ནས་ནུབ་ལ་འཇལ་ན་ལྷོ་ནས་བྱང་ལ་འཇལ་ན་ག་ནས་འཇལ་ན་ད་རྒྱ་ཆེ་ཆུང་ལ་ཆ་ཅན་14་ཡོད་མི་ཅིག་རེད་དེ་ཡོད་རེད། དེ་ནས་ཆ་ཅན་ཟེར་གྱི་དེ་དབུས་སུ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཡོད་འོང་དུས། དེའི་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ད་འདོམ་པ་གང་དེ་ལ་ང་ཚོ་ཆ་ཆེན་གཅིག་ཟེར་གྱི་ཡོད་རེད། ཁ་སང་གོང་དུ་ཞུས་པ་ཡིན་པ། འོ་ཆ་ཆེན་གཅིག་དེ་རེད། ད་དེ་གི་ད་ལྟ་སྣ་ཚོགས་རྡོ་རྗེ་གི་ལྟེ་བ་དེ། ཤར་མཐའ་ནས་ནུབ་མཐའ་ལ་ཕར་འཇལ་འོང་དུས་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ད་འདོམ་པ་14་ཡོད་རེད། དེ་ལ་ཆ་ཆེན་14་ཟེར་གྱི་ཡོད་རེད། ལྷོ་མཐའ་ནས་བྱང་མཐའ་ལ་ཚུར་འཇལ་འོང་དུས་དེ་ནི་འདོམ་པ་14་ཡོད་རེད། དེ་ལ་ཆ་ཆེན་14་ཟེར་དུས་དེ་ནི་ཆེ་ཆུང་གི་ཚད་དེ་དེ་འདྲ་བོ་ཅིག་རྒྱ་ཁ་ཆ་ཆེ་ཆུང་མཐོ་དམན་གྱི་ཚད་དེ་ཡང་ལས་ཆ་ཆེན་གཅིག་ཡོད་ནོ་མི་ཅིག་ད་འདོམ་པ་གཅིག་གི་ད་ལྟ་ཆ་ཚད་དེ་ཡོད་ནོ་མི་དེ་འདྲ་ཅིག་དགོངས། དེ་ནི་ཁ་དོག་དེ་ལ་ད་འདི་གསང་སྔགས་ཀྱི་རྒྱུད་སྡེ་སོ་སོ་གི་སྐབས་སུ་ལ་དེ་ལྟེ་བ་སྣ་ཚོགས་རྡོ་རྗེ་དེ་ལས་ཁ་དོག་སྔོན་པོ་བྱེད་དགོས་ཡོད་པ། ཁ་དོག་དཀར་པོ་བྱེད་དགོས་ཡོད་པ། ནག་པོ་བྱེད་དགོས་ཡོད་པ། དེ་འདྲ་འདྲ་མི་འདྲ་འདུག་ལས། ཡིན་ན་ཡང་ད་རེས་ང་ཚོ་སྐུ་རིམ་གྱི་སྐབས་སུ་ལ་དེ་ནི་དབུས་ཀྱི་གཙོ་ལྷ་གཙོ་བོ་དེ་སྐུ་རིམ་རྣམ་པར་སྣང་མཛད་དེ་གི་མདོག་དེ་སྐུ་མདོག་དཀར་པོ་ལས་ཞི་རྒྱས་དབང་དྲག་གི་ལས་བཞི་གི་ནང་ནས་དེ་ནི་ཞི་བའི་ལས་སྒྲུབ་པ་དེ་ཡིན་དུས་དེའི་རྒྱུ་མཚན་གྱིས་སྣ་ཚོགས་རྡོ་རྗེ་གི་ལྟེ་བ་དེ་ད་མདོག་དཀར་པོ་ཅིག་སྒོམ་དགོས་པ་དེ་འདྲའི་རེད་འདུག་དེ་སྒོམ། ད་དེ་གི་རྭ་དེ་ལ་རྭ་ལྔ་པ། རྭ་རྩེ་ལྔ་པ་ཅན། རྭ་རྩེ་གསུམ་པ་ཅན། དེ་ནས་དེ་འདྲ་ཡོད་རེད། སྤྱིར་བཏང་རྡོ་རྗེ་དེ་ལ་རྡོ་རྗེ་རྭ་རྩེ་གཅིག་པ་ཟེར་མི་གཅིག་དཔེར་ན་ང་ཚོ་གཟུགས་བརྙན་བཞུགས་པའི་སྐབས་སུ་ལ་འདུག་ལས། དེ་ནས་དེའི་འོག་ལ་རྡོ་རྗེ་གི་རྭ་དེ་རྭ་རྩེ་གསུམ་ཅན། དེ་ནས་རྭ་རྩེ་ལྔ་ཅན། དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་དེའི་ནང་ནས་ཀ་པ་དེ་ད་རྭ་རྩེ་གསུམ་པ་ཅན་དེ་གསུངས་ཟིན་འདུག་སྤྱིར་བཏང་ག་རེ་སྒོམ་ན་ཁྱད་ཡོད་མ་རེད་གསུངས་ཀུན་མཁྱེན་གྱིས། དཔེར་ན་རྭ་རྩེ་ལྔ་པ་ཅན་དེ་ལྟ་བུ་སྒོམ་ན་ཡང་ཆོག་སྲོལ་ཡོད་ས་རེད། ད་རྭ་རྩེ་གསུམ་པ་ཅན་དེ་འདྲ་སྒོམ་ན་ཡང་སྤྱིར་བཏང་ཆོག་ཆོག་རེད་གསུངས་འདུག་གཉིས་ཀ་ལ་ད་མཚན་ལྡན་གྱི་གོ་བ་འདྲ་བོ་དེ་ནི་ཡོད་སྲོལ་ཡོད་ས་རེད། དེ་ཡིན་དུས་ལ་ད་ཤར་གྱི་རྭ་དེ་རྡོ་རྗེ་གི་རྭ་དེ་རྭ་རྩེ་གསུམ་ཅན་གྱི་སྒོམ་འོང་དུས་དེ་མདོག་སྔོན་པོ་ཅན་གྱི། ལྷོ་གི་རྭ་དེ་རྭ་རྩེ་གསུམ་ཅན་མདོག་སེར་པོ་ཅན་གྱི། ནུབ་ཀྱི་རྭ་དེ་རྭ་རྩེ་གསུམ་ཅན་མདོག་དམར་པོ་ཅན་གྱི། བྱང་གི་རྭ་དེ་རྭ་རྩེ་གསུམ་ཅན་གྱི་སྒོམ་འོང་དུས་དེ་ནི་ད་ལྟ་མདོག་ལྗང་གུ་ཅན་གྱི། དེ་ནས་འདི་ལྟེ་བ་ད་ལྟ་གྲུ་བཞི་པ་དེ་གི་མཚམས་ནས་རྭ་རྩེ་ལ་ཚུར་བརྩི་འོང་དུས་ཆ་ཆེན་གཉིས་རེ་ཡོད་ནོ་མི་གཅིག་ད་ཤར་རྭ་གི་རྩེ་མོ་ནས་ནུབ་རྭ་གི་རྩེ་མོ་གི་བར་དུ་འཇལ་འོང་ན་ཆ་ཆེན་16་ཡོད་མི་གཅིག་ལྟེ་བ་དཀར་པོ་ཁོ་རང་ལ་ཆ་ཆེན་14་ཡོད་མི་གཅིག་ཤར་གི་རྭ་རྩེ་ནས་ནུབ་གི་རྭ་རྩེ་ལ་འཇལ་འོང་དུས་ཆ་ཆེན་16་ཡོད་མི། ད་དེ་འདྲའི་ཅིག་སྒོམ་དགོས་གསུངས་པ་རེད། ད་རྭ་རེ་རེ་ལ་བསྡུ་བསྡུ་བྱས་ན་འདོམ་པ་དོ་རེ་ཟེར་ཡོད་མི་དེ་འདྲ་རེད་འདུག་རྭ་དེ་ཏོག་ཙམ་ཆེན་པོ་རེད་འདུག་ལས། འོ་དེ་རེད། དེ་ཡིན་དུས་ད་དེ་འདྲའི་ཅིག་སྒོམ་དགོས་རེད། དང་པོ། ད་དེ་གི་སྟེང་དུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་པ་གྲུ་བཞི་པ་སྒོ་བཞི་པ་གསུངས་འདུག་ད་དེ་གི་རྒྱུ་རིན་པོ་ཆེ་ལས་གྲུབ་པའི་དང་པོ་ང་ཚོ། དེ་ནས་སྣ་ཚོགས་རྡོ་རྗེ་དེ་འདྲའི་ཅིག་སྒོམ་ཚར་དུས་ད་དེ་གི་སྣ་ཚོགས་རྡོ་རྗེ་ལྟེ་བ་ཆ་ཆེན་10་གི་ཡོད་བསྡད་པ་དེ་གི་གཞལ་ཡས་ཁང་གྲུ་ས་དེ་ལས། དབུས་ནས་ཤར་མཐའ་ལ་ཚུར་བརྩིས་ཡོང་ན་ཆ་ཆེན་བདུན། དབུས་ནས་ནུབ་མཐའ་ལ་ཕར་བརྩིས་སོང་ན་ཆ་ཆེན་བདུན། དབུས་ནས་བྱང་མཐའ། དབུས་ནས་ལྷོ་མཐའ་ག་རེ་རེད་ཟེར་ན་ཆ་ཆེན་བདུན་རེ་བདུན་རེ་ཡོད་རེད་ལས། བདུན་རེ་བདུན་རེ་ཡོད་འོང་དུས་དཀྱིལ་འཁོར་གཞན་མ་ལ་དཔེར་ན་བླ་མེད་ཀྱི་དཀྱིལ་འཁོར། ད་ལྟ་ང་ཚོ་ཀྱེ་རྡོར་གྱི་མན་ངག་ལུགས་ཀྱི་ཀྱེ་རྡོར་གྱི་དཀྱིལ་འཁོར་འདྲ་བོ་དེ་ཚོ་གི་སྐབས་ཡིན་ག་ཟེར་ན་ད་ལྔ་པ་དབུས་དང་མཐའ་གཉིས་ལྡན་ཟེར་ནས། དབུས་ནས་ཤར་མཐའ་ལ་བརྩིས་པའི་ཆ་ཆེན་ལྔ་གི། ཆ་ཆེན་བདུན་གྱི་ནང་ནས་ཆ་ཆེན་ལྔ་པ་གི་སྟེང་དེ་ན་ལས་ཆ་གསུམ་དུ་འཕངས་པའི་ཆ་ནང་མ་གི་སྟེང་དེ་ནས་ཡང་བརྩིས་པ་རེད་བརྩི་དགོས་སུ་ཡོད་རེད། ད་ད་རེས་སྐུ་རིམ་གྱི་སྐབས་སུ་ལ། བདེ་དགོངས་ཆོས་འཕེལ་གྱིས་གསུངས་ན། དེ་ནས་སྐུ་རིམ་གྱི་སྐབས་སུ་ལ་ད་ཆ་ཆེན་དྲུག་པ་གི་སྟེང་ལ་དྲུག་པ་དབུས་དང་མཐའ་གཉིས་ལྡན་ཟེར། ཐིག་གི་བྲི་ཆ་ལ་ཡང་དེ་འདྲ་ཡོད་རེད་གསུངས། དེ་ནི་ང་ཚོ་བྲི་ཆ་གི་ཐིག་གི་འགྲོ་སྟངས་དེ་དང་སྒོམ་ཆ་གི་ཐིག་གི་འགྲོ་སྟངས་གཉིས་པོ་དེ་འགྲོ་སྟངས་གཅིག་པ་རེད་དེ་ཡོད་དུས། ད་སྒོམ་འོང་དུས་ཡང་། ད་ལྟ་དབུས་ར་ནས་ཤར་མཐའ་ལྷོ་མཐའ་ནུབ་མཐའ་བྱང་མཐའ་བཞི་ལ་ཆ་ཆེན་བདུན་རེ་བདུན་རེ་ཡོད་འོང་དུས། དབུས་ནས་ཤར་མཐའ་ལ་བརྩིས་པའི་ཆ་ཆེན་གཅིག་གཉིས་གསུམ་བཞི་ལྔ་དྲུག་ཆ་ཆེན་དྲུག་པ་གི་སྟེང་དེ་ན་ལས་དྲུག་པ་དབུས་དོར་མཐའ་གཉིས་ལྡན་ཟེར་འོང་དུས། ཆ་ཆེན་དྲུག་པ་གི་དབུས་དེ་ན་ལ་ཐིག་མི་བསྡད། དེ་ནས་དེ་གཡས་དེ་ན་ལ་ཐིག་གཅིག་དེ་གཡོན་དེ་ན་ཐིག་གཅིག་བསྡད་འོང་དུས་ཆ་ཆེན་དྲུག་པ་དེ་ད་དུམ་བུ་གསུམ་དུ་བགོ་འགྲོ་ཞུ་ཡོད་རེད། ད་ཐིག་གི་སྟེང་ནས་ཟེར་རེད་གོ། ཁོ་རང་ཤོག་ག་ཅི་དུ་ཡོད་མ་རེད་ལས། དེ་དུམ་བུ་གསུམ་དུ་འདི་ཐིག་གི་སྟེང་ནས་དུམ་བུ་གསུམ་དུ་ཕར་བགོ། དེ་བགོ་ཚར་དུས། དེ་ནས་དེའི་ཆ་ཆེན་དྲུག་པ་དེ་ཆ་གསུམ་དུ་འཕངས་པའི་ཆ་ནང་མ་གི་ནང་། དབུས་ནས་དབུས་ཀྱི་ཕྱོགས་ཀྱི་ད་ཆ་ནང་མ་གི་ནང་དེ་ནས་ཡར་ལས་དེ་ནས་རྩིས་པ་རིམ་པ་ལྔ་དེ་ཡར་སློང་དགོས་ཟེར་རེད། ད་ཀིར་ཀོ་ཀོ་ཞིག་ཡར་སློང་དགོས། དེ་ལས་འོ་དེ་རེད། དྲུག་པ་དབུས་དང་མཐའ་གཉིས་ལྡན་ཟེར་མི་ལོ་དེ་རེད་འདུག་ད་སྐུ་རིམ་གྱི་ལོ་འདི་དེ་འདྲ་ཡིན་སོང་། དེ་ནི་ལྔ་པ་དབུས་དང་མཐའ་གཉིས་ལྡན་ཟེར་དེ་འདྲའི་ཐིག་བྲི་ཆ་འགྲོ་དེ་འདྲ་འགྲོ་སྟངས་ཀྱི་མདོག་མདོག་དེ་ཡིན་ན། དེ་དཀྱིལ་འཁོར་གཞན་གྱི་འགྲོས་འདྲ་དེ་སྐུ་རིམ་གྱི་དཀྱིལ་འཁོར་ལ་ཚུར་ཤོར་ཡོང་བ་རེད་མ་གཏོགས། སྐུ་རིམ་རང་གི་ཐུན་མོང་མ་ཡིན་པ་བྱས་ན་དྲུག་པ་དབུས་དང་མཐའ་གཉིས་ལྡན་ཟེར་སྒོམ་ཆ་བྲི་ཆ་གཉིས་ཀ་ལ་དེ་དགོས་གསུངས་འདུག་འོ་དེ་རེད། ད་དེ་གི་སྟེང་དེ་ནས་ཡར་ལས་ང་ཚོ་རྩིས་པ་དེ་བཙལ་ཡོང་དུས། རྩིས་པ་དེ་ད་ལྟ་རིམ་པ་ལྔ་ཡོད་མི་འདུག་གོ་རེད། ད་ཕྱི་ནང་རིམ་པ་ལྔ་རེད། ད་རྩིས་པ་ཡར་བཙལ་ཡོང་དུས་དེ་ན་ལས་དཔེར་ན་སྟེང་འོག་རིམ་པ་ལྔ་མ་རེད། རྩིས་པ་ཕྱི་ནང་རིམ་པ་ལྔ་རེད། ཕྱི་ནང་རིམ་པ་ལྔ་བྱས་ཡོང་དུས་དེ་ནས་ད་ལྟ་སྔོ་སེར་དམར་ལྗང་དཀར་བའི་རྩིས་པ་རིམ་པ་ལྔ་དང་ལྡན་པ་གསུངས་འདུག་ལས། ད་ད་ལྟ་དྲུག་པ་དབུས་དང་མཐའ་གཉིས་ལྡན་འོང་ས་གི་དྲུག་པ་གི་ཆ་ཆེན་དྲུག་པ་ལ་ཆ་གསུམ་དུ་བགོས་པའི་ཆ་ནང་མ་གི་དེའི་སྟེང་དེ་ནས་ཡར་ལ་རྩིས་པ་དེ་ཡར་བཙལ་ཡོང་དུས། ད་རྩིས་པ་དེ་ལས་རིམ་པ་ལྔ་ཡོད་རེད། ད་གྱང་འདྲ་ཅན་ཁ་ཚ་ན་གྱང་རིམ་པ་ལྔ་གདོང་བ་ཟིག་འདྲ་བོ་རེད་བསྡད་ཡོད་རེད། ད་གྱང་ཕྱི་ནང་ཕྱི་རྩིས་ནང་རྩིས་བྱས་ནས་གྱང་རིམ་པ་ལྔ་ཡར་གདོང་བ་ཟིག་བཟོ་ལྟ་འདྲ་བོ་ཅིག་རེད་ཡོང་ཟིན་འདུག་ལས། དེ་ཡིན་ཙང་དེ་རྩིས་པ་རིམ་པ་ལྔ། དེ་ནས་མདོག་དེ་ལས་ཕྱི་གི་རྩིས་པ་གི་རྩིས་མདོག་དེ་ད་ཚང་མ་དེ་སྔོན་པོ། དེ་མཚམས་ཀྱི་རྩིག་པ་གི་རྩིག་མདུང་དེ་སེར་པོ། དེ་མཚམས་ཀྱི་རྩིག་པ་གི་རྩིག་མདུང་དེ་དམར་པོ། དེ་མཚམས་ཀྱི་རྩིག་པ་གི་རྩིག་མདུང་དེ་ལྗང་གུ། ད་ནང་གི་རྩིག་པ་ཡོངས་རྫོགས་དེ་དཀར་པོ་རེད་བསྡད་ཡོད་རེད་ད། དཔེར་ན་ང་ཚོ་འདི་ལྷ་ཁང་འདི་ལ་ཆ་བཞག་ན། ད་ནང་གི་རྩིག་པ་དེ་འདི་ལྷ་ཁང་འདི་གི་ནང་མ་འདི་ཡིན་དུས་ཚང་མ་འདི་དཀར་པོ་རེད་བསྡད་ཡོད། ཕྱི་ངོས་ནས་བལྟ་འོང་དུས་ད་ལྷ་ཁང་འདི་མདོག་ལྗང་གུ་རེད་བསྡད་ཡོད་རེད་ད། དེ་གི་ནང་གི་འདི་རྩིག་པ་གི་མདོག་དེ་དང་ཕྱི་གི་སྔོན་པོ་གི་རྩིག་པ་གི་མདོག་གཉིས་ཀྱི་བར་ལམ་དེ་ན་ནི་ད་དུང་སེར་པོ་མདོག་སེར་པོ་གཅིག་དམར་པོ་གཅིག་ལྗང་གུ་གཅིག་བྱས་ཏེ་གསུམ་ཡོད་རེད། འོ་དེ་འདྲའི་བྱས་ནས་དེ་ནི་རྩིག་པ་རིམ་པ་དེ་ལ་ཡར་སློང་འོང་དུས་དེ་འདྲའི་ཡར་སློང་དགོས་ཀྱི་འདུག་ད་དེ་ལས་རྩིག་པ་དེ་ལས་རྒྱ་ཆེ་ཆུང་གི་དབང་དུ་བྱས་བཞག་ན། དེ་ནི་ཆ་ཕྲན་གཅིག་ཡོད་མེད་ཀྱི་གསུངས་འདུག་ད་རྩིག་པ་གི་རྒྱ་ཆེ་ཆུང་ཆ་ཕྲན་གཅིག་ཆ་ཕྲན་གཅིག་ཟེར་དུས། ཆ་ཆེན་གཅིག་དེ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་འདོམ་པ་གང་རེད་ལས། འདོམ་པ་གང་དེ་ཆ་བཞི་རུ་འཕེན་ཡོང་དུས་ད་གྲུ་གང་རེད་ཡོང་རེད་ལས། ཆ་བཞི་རུ་འཕེན་ཡོང་དུས་ཆ་ཆེན་གཅིག་ཆ་ཕྲན་གཅིག་དེ་གྲུ་གང་རེད་ཡོང་། ད་རྩིག་པ་གི་ཁ་ཞེང་ཆེ་ཆུང་དེ་གྲུ་གང་། གཙུག་ལག་གི་གྲུ་གང་ཡོད་པའི་དེ་འདྲ་བོ་ཅིག་དགོས་གསུངས། ད་ང་ཚོ་འདི་ཆ་ཆེན་དང་ཆ་ཕྲན་དང་འཇིག་སྟངས་དེ་ཚོ་ཚང་མ་དེ་ཅིག་ཤེས་འགྲོ་ག་བྱས་ན། དེ་ནི་རྗེས་མ་དཔེར་ན་ཀྱེ་རྡོར་གྱི་དཀྱིལ་འཁོར་གྱི་སྐབས། ཀུན་རིག་གི་དཀྱིལ་འཁོར་གྱི་སྐབས། གསང་འདུས་ཀྱི་དཀྱིལ་འཁོར། དེ་ནི་དེ་མ་ཡིན་པ་གི་ལྷ་གི་དཀྱིལ་འཁོར་ག་རེ་ཡིན་ན་དེ་ནི་དེ་གི་འགྲོ་སྟངས་ཚང་མ་འདི་གཅིག་པ་རེད་བསྡད་ཡོད་ས་རེད། དེ་འདྲ་ཡིན་ཚར་དུས་གཅིག་པ་ཟེར་ན་ད་ཅི་འདི་གཞལ་ཡས་ཁང་ཡོངས་རྫོགས་དེ་འདྲ་གཅིག་པ་རེད་མི་འདུག་ལ། དེ་ཧ་ལམ་ད་ཐ་སྙད་དེ་ཚོ་བེད་སྤྱོད་བྱེད་སྟངས་དེ་ནི་ཆ་དེ་ཚོ་བགོ་སྟངས་ཞུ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 ་དེ་འདྲ་བོ་རེད་བསྡད་ཡོད་རེད། དེ་ཡིན་ཚར་དུས་རྩིག་པ་ལ་ཆ་ཕྲན་གཅིག་བྱས། ཁ་ཞེང་ཆེ་ཆུང་ལ། དེ་ནས་དཔངས་ཟེར་དུས་ཡང་རྩིག་པ་གི་མཐོ་དམན་དེ་རེད། ད་རྩིག་པ་གི་མཐོ་དམན་དེ་ལ་དེ་ནས་ཆ་ཆེན་བཞི་པ་ཅིག་དགོས་གསུངས་འདུག་ཆ་ཆེན་བཞི་པ། ཆ་ཆེན་བཞི་པ་ཅིག་དགོས་ཟེར་ཡོང་དུས་ད། ད་ལྟ་འོག་གི་རྡོ་རྗེ་རྒྱ་གྲམ་གི་ལྟེ་བ་གི་དབུས་དཀར་པོ་ནས་བཟུང་སྟེ་དེ་ནས་དེའི་གྱང་གི་མཐོ་དམན་འདྲ་བོ་དེ། རྩིག་པ་གི་མཐོ་དམན་འདྲ་བོ་དེ་ཆ་ཆེན་བཞི་དགོས་གསུངས། ད་ཆ་ཆེན་བཞི་དེ་ད་ལྟ་ང་ཚོ་འདོམ་པ་གཙུག་ལག་གི་འདོམ་པ་བཞི་བྱས་ཡོང་དུས་དེ་ནས་ད་འདི་རྩིག་པ་གི་རྩ་བ་ནས་ཡིན་དུས་རྩེ་མོ་གི་བར་དུ་ལ་ད་འདོམ་པ་བཞི་ཡོད་རེད། ད་འདོམ་པ་བཞི། ད་ལྟ་ང་ཚོ་འདི་ལྷ་ཁང་འདི་ལ་མི་འདི་གྱང་རྩ་ནས་ཡིན་དུས་གྱང་སྟེང་ལ་ཡར་བརྩིས་ན་འདོམ་པ་བཞི་ཡོད་ས་རེད་མི་རེད། འདོམ་པ་གསུམ་ཡར་མར་བརྩིས་ཡོད་ན་གཅིག་ཡིན། འོ་དེ་ཟེར་ཡོད་ས་རེད་ལས། འོ་དེ་སོ་ད་འདི་ལ་གཞལ་ཡས་ཁང་དེར་ད་འདོམ་པ་བཞི་ཆ་ཆེན་བཞི་དེ་འདྲ་ཅིག་དགོས་གསུངས། དེ་འདྲ་གསུངས་འདུག་དེ་རྩིག་པ་གི་སྐོར་དེ་རེད། དེ་ནས་དེ་ཡིན་དུས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་པ། ད་དེ་གི་གཞལ་ཡས་ཁང་དེ་རྒྱུ་རིན་པོ་ཆེ་ལས་གྲུབ་སོང་བ་དེ་འདྲ་ཅིག་དགོས་གསུངས། ད་མཚན་ལྡན་དུ་སྣང་བ་དེ་འོ་དེ་ཞུ་ཆོག་ས་རེད། སྟབས་གཅིག་ཏུ་ཞུ་རྒྱུ་ཡིན། དེ་ནས་རྒྱུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་ཞེས། དེ་ནས་གཞལ་ཡས་ཁང་ཞེས། དེ་ནས་གཞལ་ཡས་ཁང་པ་གྲུ་བཞི་པ་གསུངས། ད་གཞལ་ཡས་ཁང་དེ་ལས་ཟླུམ་པོ་གི་བཟོ་ལྟ་འདྲ་གྲུ་བཞི་འདྲ་ལས་དེ་ནས་འདྲ་མི་འདྲ་ཡོད་ཆོག་རེད། དེའི་ནང་ནས་ད་ཀུན་རིག་རྣམ་པར་སྣང་མཛད་ཀྱི་ད་རེས་གཞལ་ཡས་ཁང་དེ་ཕྱི་གི་གཞལ་ཡས་ཁང་ཆ་ཚང་དེ་ཁོ་རང་སྒམ་པོ་གྲུ་བཞི་ཡིན་གསུངས། ད་གྲུ་བཞི་ལྷ་ཁང་དེ་གི་ཡིན་འདྲ་བོ་རེད་ལས། དེ་ནས་དེ་ལས་ཕྱོགས་རེ་རེ་ལ་སྒོ་རེ་རེ་ཡོད་འདུག་ད་ལྟ་ང་ཚོ་གི་ལྷ་ཁང་ཡོད་ག་ཟེར་ན་ཤར་ལ་མི་སྒོ་གཅིག་མ་གཏོགས་མི་འདུག་ལས། ད་མི་འདི་འདྲ་སྒོ་ལྷོ་ལ་གཅིག་ནུབ་ལ་གཅིག་བྱང་ལ་གཅིག་ཡོད་དུས་སྒོ་བཞི་ཡོད་འདུག་དེ་འདྲ་ཅིག་དགོས་གསུངས། གཞལ་ཡས་ཁང་པ་གྲུ་བཞི་པ་སྒོ་བཞི་པ་ཟེར་དེ་རེད། དེ་ནས་ཕྱི་ནས་རིམ་པ་བཞིན་སྔོ་སེར་དམར་ལྗང་དཀར་བའི་རྩིག་པ་རིམ་པ་ལྔ་དང་ལྡན་ཟེར་འདི་ཕྱི་ནས་རིམ་པ་བཞིན་ཟེར་གྱི་དེ། རྩིག་པ་གི་རིམ་པ་དེ་ལ་རིམ་པ་ལྔ་ཡོད་འོང་དུས། རྩིག་པ་གི་རིམ་པའི་ཕྱི་ནས་ནང་ལ་ཡར་བརྩི་འོང་དུས་དཔེར་ན། ཤར་མཐའ་ནས་ཤར་ཕྱོགས་ནས་ད་རྩིག་པའི་སྒོ་ཁ་ལ་བརྩི་ཡོང་ག་ཟེར་ན་ང་ཚོ། ཤར་ཕྱོགས་ཀྱི་རྩིག་པ་དེ་རིམ་པ་དང་པོ་དེ་སྔོན་པོ། དེའི་འོག་དེ། དེ་གི་མཚམས་ཀྱི་རིམ་པ་དེ་སེར་པོ། དེའི་མཚམས་ཀྱི་རིམ་པ་དེ་དམར་པོ། དེའི་མཚམས་ཀྱི་རིམ་པ་དེ་ལྗང་གུ། དེ་ནས་ནང་གི་རྩིག་པའི་རིམ་པ་དེ་དཀར་པོ་རེད་བསྡད་ཡོད་རེད། ད་དེ་འདྲའི་བྱས་ནས་ད་འཁོར་མོ་ལས་དེ་འདྲའི་དགོས་གསུངས་རེད་ལས། དེ་ནས་ཕྱི་ནས་རིམ་པ་བཞིན་དུ་སྔོ་སེར་དམར་ལྗང་དཀར་བའི་རྩིག་པ་རིམ་པ་ལྔ་དང་ལྡན་པ་གསུངས། དེ་རེད། ད་རྩིག་པ་རིམ་པ་ལྔ་དེ་དེ་ནས་ཆེ་ཆུང་མཐོ་དམན་དེ་ཚོ་ཚང་མ་དེ་ཆ་ཚད་དེ་ཚད་ཀྱི་འགྲོ་སྲིད་འདུག་དེ་ནས་རིམ་པ་ལྔ་དང་ལྡན་པའི་སྟེང་ཟེར། ད་དེའི་སྟེང་དེ་ན་རིན་པོ་ཆེ་གི་ཕ་གི་སེར་པོ་གིས་བསྐོར་བ། ཁ་སང་གི་ང་ཚོ་པར་རིས་ཀྱི་ནང་ལྟ་འདོད་ཀྱི་རིན་པོ་ཆེ་གི་ཕ་གི་སེར་པོ་ཅིག་ཡོད་པ། ད་དེ་གི་ཕ་གི་སེར་པོ་དེ་གི་དེ་ནས་ཁོར་ཡུག་ཏུ་བསྐོར་དགོས་པ་རེད། ད་འདི་ཁ་སང་གོང་དུ་ང་ཚོ་དཔེ་བཞག་པ་ནང་གྱང་གདོང་ཚར་དེང་སང་ཁང་པ་ལས་འོང་དུས་གྱང་གི་ཀིར་ཀོ་ཀོ་ལས་གདོང་མ་ཕྲེང་ཅིག་བཞག་དེ་ནས་དེ་གི་སྟེང་ལ་ཤང་བཞི་ནས་བཞག་འོང་དེ་ནས་འདུག་ལས། འོ་དེའི་བཟོ་ལྟ་བྱས་ནས་ད་བཞག་འོང་བ་རེད། དཔེར་ན། ང་ཚོ་འདིའི་ལྷ་ཁང་ལ་ཆ་མཚོན་ཁ་བྱས་ན། ད་ལྟ་འདི་རྩིག་པ་གི་སྟེང་ཡིན་ན་ལས། གདོང་མ་དང་ཁོར་ཡུག་ཏུ་དྲན་ག་འདུག་ལས། ད་འདི་གདོང་མ་ཁོར་ཡུག་ཏུ་དྲན་ག་མ་འདི་ཞུ་ཞུ། ད་ལྟ་གཞལ་ཡས་ཁང་ག་ཚོ་ཕ་གི་སེར་པོ་གི་བཟོ་ལྟ་འདྲ་བོ་དེ་རེད་བསྡད་ཡོད་རེད་ད། ཕ་གི་སེར་པོ་གི་བཟོ་ལྟ་འདྲ་བོ་དེ། ད་འདི་ཕ་གི་དེ་ལས་དཔངས་མཐོ་དམན་དེ་ལས་ཆ་ཕྲན་གཅིག་བྱས་འོང་དུས་གྲུ་གང་ཡོད་མི་གཅིག་དེ་ནས་རྒྱ་ཆེ་ཆུང་དེ་ལས་ཆ་ཕྲན་གཅིག་དང་ཕྱེད་ཀ་ཡོད་མི་གཅིག་ཆ་ཕྲན་གཅིག་དེ་ནང་ནས་ད་རྩིག་པ་གི་ངོས་དེ་དང་ཏག་ཏག་མཉམ་མི་གཅིག་ཕྱི་ནས་ཕ་གི་སེར་པོ་དེ་རྩིག་པ་གི་སྟེང་དེ་ན་ཡར་འོང་དུས་ཕ་གི་སྟེང་གི་ཆ་ཕྲན་ཕྱེད་ཀ་དེ་རྩིག་པ་གི་ཕྱི་ལ་ཕུད་རྐྱོང་འདུག་མི་གཅིག་ཀི་རེ་ཀོ་ཀོ་རེ་དེ་ནས་རྐྱོང་འདུག་མི་གཅིག་དགོས་རེད་ད། ནང་ནས་ཚང་མ་དེ་ངོས་མཉམ་བསྡད་མཐོ་དམན་དེ་ཡར་ཆ་ཕྲན་གཅིག་རེད་དེ་ཕུད་རྒྱ་ཆེ་ཆུང་དེ་ཆ་ཕྲན་གཅིག་དང་དེ་ནས་ཕྱེད་ཀ་རེ་དེ་ཡོད་མི་གཅིག་ད་གྲུ་གང་དང་གྲུ་ཕྱེད་ཚད་དགོས་ཟིན་གི་ལས། འོ་དེ་ཚད་དགོས་སོང་ད། དེ་ནས་དེའི་རྩིག་པ་གི་ལོ་དེ་ནས་མེད་ལ་ད་འདི་རིན་པོ་ཆེ་གི་ད་ལྟ་ང་ཚོ་ཁང་པ་འགའ་རེ་ལ་གདོང་མ་གི་ལོ་ལ་སྐུ་རྒྱས་པ་ཅིག་དེ་འདྲ་ཡོད་རེད་ལས། འོ་དེ་དང་འདྲ་བོ་བྱས་ནས་དེ་ནས་ཅི་ད་རིན་པོ་ཆེ་གྲུ་བཞི་འདྲ་ལ་རིན་པོ་ཆེ་གྲུ་གསུམ་འདྲ་ལ་རིན་པོ་ཆེ་ཟླུམ་པོ་འདྲ་བོ་དེ་ཚོ་གི་ད་ཕྲ་ཚོམ་གི་རྒྱན་བཏགས་པ་ཡོད་པ་དེ་འདྲ་ཅིག་ཀྱང་དགོས་གསུངས་འདུག་དེ་གི་ད་ལྟ་ཕ་གི་སེར་པོས་བསྐོར་བ་ཟེར་དེ་རེད། ད་ ད་སྟེང་ནས་བྲལ་བ་དང་བྲལ་བར་བྱེད་པ་མཆོག་གསུངས་འདུག་ལས། ད་འདོན་ཆ་ལ་འདི་མ་གཏོགས་མི་འདུག་ཡིན་ན་སྒོམ་འོང་དུས་ད་དུང་ཕག་གི་སེར་པོ་གི་སྟེང་དུ་ན་ལ་དྲིལ་བུ་དགོས་སུ་ཡོད་རེད། དྲིལ་བུ་གི་སྟེང་དུ་ན་ལ་གསེར་གྱི་སྡོམ་ལེབ་དགོས་སུ་ཡོད་རེད། དེ་ནས་གཞི་ནས་གསེར་གྱི་སྡོམ་ལེབ་ཚང་ནས་མེད་ལ་རིམ་པ་གི་འདི་བྲལ་བ་བྲལ་བྱེད་དེ་མི་མཆོག་དགོས་སུ་ཡོད་རེད་ད། དེ་མཆོག་འོང་དུས་ད་དང་པོ་དྲིལ་བུ་དེ་རེད། དྲིལ་བུ་ཟེར་གྱི་དེ་ང་ཚོ་ཁ་སང་པར་རིས་ནང་ན་བལྟས་པ་ཡིན་པ། ད་འདི། ད་ལྟ་ཕག་གི་སེར་པོ་དེ་ཀི་རི་ཀོ་ཀོ་ལས་རྩིས་པ་གི་སྟེང་ལ་བ་ཚར། ད་རྩིས་པ་གི་སྟེང་དེ་ན་ལས། དེ་ནས་རྩིས་པ་གི་སྟེང་དེ་ན་ལས་ཕག་གི་དེ་བཞག་འོང་དུས། དེ་ནས་མར་གི་དྲིལ་བུ་དེ་བཞག་འོང་དུས་དྲིལ་བུ་དེ་ལ་ད་ཤུ་ཤུ། རིང་ཐུང་། དང་པོ་འོག་མ་དེ་ཏོག་ཙམ་ཐུང་བ། དེའི་སྟེང་མ་དེ་ཏོག་ཙམ་རིང་བ། དེའི་སྟེང་མ་དེ་ཏོག་ཙམ་རིང་བ། དེའི་སྟེང་མ་དེ་ཏོག་ཙམ་རིང་བ་བྱས་ནས་རིང་ཐུང་བཞི་ཡོད་མི་བྱེད། དེ་ནི་རིང་ཐུང་བཞི་ཡོད་མི་མཐོ་དམན་ལ་རྩ་བཞི་རེད་དེ། རིང་ཐུང་ལས། དེ་ནི་འོག་མ་འོག་མ་ལས་གོང་མ་གོང་མ་ཏོག་ཙམ་ཆ་འཕྲིན་ཕྱེད་ཀ་ཕྱེད་ཀ་རེ་གི་རིང་འདུག་མི་ད་དེ་འདྲ་ཅིག་དགོས་གསུངས་འདུག་ལས། དྲིལ་བུ་བཞི་བརྩེགས་གཅིག་དེ་ནི་ཁ་ཞེང་ཆེ་ཆུང་དེ་ལས་ཆ་འཕྲིན་གཅིག་ང་ཚོ་རྩིས་པ་གི་ངོས་དེ་དང་མཉམ་པོ་རེད་འདུག་ལས། དེ་ནི་དཔངས་མཐོ་དམན་དེ་ལས་ད་ཆ་འཕྲིན་ཕྱེད་ཀ་རེ་ཡོད་པ། ད་ལྟ་དྲིལ་བུ་དེ་ལ་དྲིལ་བུ་བཞི་བརྩེགས་བྱས་འོང་དུས་དྲིལ་བུ་རེ་རེ་ལ་ད་ཆ་འཕྲིན་ཕྱེད་ཀ་རེ་ཕྱེད་ཀ་རེ། དྲིལ་བུ་བཞི་ཀ་གི་མཐོ་དམན་དེ་ད་ཆ་འཕྲིན་གཉིས་གྲུ་དོག་གི་མཚམས་ཚད་དེ་འདྲ་རེད་འདུག་དེ་ནི་མང་ཉུང་འདྲ་དེ་འདི་ནས་ཡར་ལ་དྲིལ་བུ་དགུ་བཞག་འོང་། ད་འདི་ནས་ཡར་ལ་དྲིལ་བུ་དགུ། ངོས་རེ་རེ་ལ་དྲིལ་བུ་དགུ་རེ་དགུ་རེ་བཞག་འོང་དུས། འདི་ནས་ཡར་ལ་དྲིལ་བུ་དགུ་བཞག་སྟོང་གོ་མ་ན་ལ་དྲིལ་བུ་ཀུ་ཀུ་བྱེད་ག་ཚོད་དེ་འདྲ་གཅིག་འདི་གི་སྟོང་གོ་ལ་དྲིལ་བུ་ཀུ་ཀུ་བྱེད་ག་ཚོད་གཅིག་ཡང་འདི་ནས་འདི་ན་ལ་དྲིལ་བུ་དགུ། འདི་ནས་འདི་ན་ལས་ད་ལྟ་ཕག་གི་སེར་པོ་གི་སྟེང་དུ་དྲིལ་བུ་དགུ། དེ་ནས་ཁ་གི་ཕྱོགས་མ་ན་དྲིལ་བུ་དགུ། སྟོང་གོ་རེ་རེ་བཞི་རེ་བྱས་ཡོང་དུས་བསྡོམས་ན་40་འདྲ་དེ་རེད་འདུག་ལས། ད་དྲིལ་བུ་བརྒྱད་རེ་བཞག་མེད་ཀྱི་ལུགས། དེ་ནས་38་བྱས་མེད་ལུགས་དེ་འདྲ་ཡོང་འདུག་དེ་ནས་40་བྱས་མེད་ལུགས་དེ་འདྲ་བྱས་ཡོང་དུས་ད་བདེ་དགོངས་ཆོས་འཕེལ་ལ་སོགས་པ་གི་སོང་ན་ད་ངོས་རེ་རེ་དྲིལ་བུ་དགུ་རེ་དགུ་རེ་དེ་འདྲ་བཞག་དེ་ནས་སྟོང་གོ་རེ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 ་བྱས་ཡོང་དུས། ད་ལྟ་དྲིལ་བུ་40་གི་བཟོ་ལྟ་འདྲ་བོ་དེ་འདྲ་བཞག་འདུག་ད་ཆེ་ཆུང་གི་ཚད་དེའི་གི་རྣམ་པ་འདྲ་བོ་རེད། ད་དེ་གི་སྟེང་དེ་ན་ལས། དེ་ནས་ད་ལྟ་གསེར་གྱི་སྡོང་ལེབ་དེ་དགོས་སུ་ཡོད་རེད། ད་གསེར་གྱི་སྡོང་ལེབ་དེ་ཆ་འཕྲིན་གཅིག་གི་ལྔ་ཆ་ཡོད་གསུངས་འདུག་ལས། ད་ད་ལྟ་དྲིལ་བུ་དེ་ཀི་རི་ཀོ་ཀོ་དེ་འདྲ་བྱས་ནས་དྲིལ་བུ་40་དེ་ཆ་ཚང་བ་ཅིག་དེ་ནས་ཕག་གི་སེར་པོ་གི་སྟེང་དེ་ན་ལ་བརྩིགས་ཚར་དུས་ད་དེ་གི་སྟེང་དེ་ན་གསེར་གྱི་སྡོང་ལེབ། གསེར་གྱི་སྡོང་ལེབ་དེ་ན་ཧ་ལམ་ང་ཚོ་ད་ལྟ་ཀ་བ་དང་རྡོག་མ་དེ་ཚོ་མ་བཞག་ཚར། དེ་གི་སྟེང་དེ་ན་ལས་སྒོ་ལེབ་ཅིག་ཀི་རི་ཀོ་ཀོ་འཕོང་བ་བཟོ་ལྟ་འདྲ་བོ་ཅིག་རེད་དེ་ཡོད་རེད། ད་སྒོ་ལེབ་ཅིག་དེ་ཡིན་དུས་དེ་གསེར་གྱི་སྡོང་ལེབ་དགོས་སུ་ཡོད། གསེར་གྱི་སྡོང་ལེབ་དེ་ལས། ད་ལྟ་ས་མཐོ་གི་ཚད་འདྲ་དེ་ལ་ཆ་འཕྲིན་གཅིག་གི་ལྔ་ཆ་གཅིག་གསུངས་ཀྱི་ཡོད་རེད། ད་ཆ་འཕྲིན་གཅིག་གི་ལྔ་ཆ་གཅིག་ཟེར་དུས་ཆ་འཕྲིན་གཅིག་དེ་ཆ་ལྔ་རུ་འཕངས་པའི་ཆ་གཅིག་ཟེར་གྱི་ཡོད་རེད། ད་ཆ་འཕྲིན་གཅིག་དེ་ཆ་ལྔ་རུ་འཕངས། ད་གྲུ་གང་དེ་ལྷ་གི་གྲུ་གང་དེ་ཆ་ལྔ་རུ་འཕེན་ཡོང་དུས་དེ་ནི་དེ་གི་ཆ་གཅིག་རེད། ད་སོར་མོ་དོ་སང་ཚེ་ག་ཚད་ཡོད་ས་རེད། འོ་དེ་ཚེ་རེད་འདུག་ལས། དེ་ནི་གསེར་གྱི་སྡོང་ལེབ་དེ་དགོས་སུ་ཡོད་རེད། ད་དེ་གསེར་གྱི་སྡོང་ལེབ་ཀྱི་སྟེང་དེ་ནས་མ་ལ་དེ་ནས་འདི་བྲལ་བ་དང་བྲལ་བྱེད་ཟེར་གྱི་མི་མཆོང་དགོས་ཡོད་པ་དེ་འདྲ་ཡིན་དུས་རིན་པོ་ཆེ་ཕག་གི་སེར་པོའི་ཀོ་བ་ལ་ཟེར་དེ་བྱས། དེ་ནས་དེ་གི་སྟེང་ནས་བྲལ་བ་དང་བྲལ་བར་བྱེད་པ་མཆོང་སོང་། ད་བྲལ་བ་ཟེར་གྱི་དེ་ད་ལྟ་ང་ཚོ་ཡིན་དུས་ནང་སྐོར་ལ་འདི་རེད་ཟེར་ནས་གཉིས་སྐོར་ན་གཉིས་རེ་འདི་རེད་ཞིག་བསྐོར་བ་འདུག་ལས། དེ་བྲལ་བ་རེད། དེ་བྲལ་བ་གཉིས་རེ་གི་བ་ལང་ཡིན་ནའི་མེད་ལས། དེ་ནས་འདི་འདྲའི་ཞིག་རིན་པོ་ཆེ་གི་ཕྲེང་བ་ཅིག་མི་ངོ་། གཡས་ལ་འདྲ་ཞིག་ཕུ་ཅིག་ངོ་། གཡས་ལ་འདྲ་ཞིག་ཚུ་ཅིག་ངོ་། དེ་ནས་དེ་གི་མཐའ་ལ་དྲིལ་བུ། དེ་གི་མཐའ་ལ་ཟླ་བ། དེ་གི་མཐའ་ལ་རྔ་ཡབ་རླུང་གིས་བསྐྱོད་བསྡད་པ་དེ་འདྲའི་དྲན་ཡོང་དུས་ལས། ད་དེ་ཚོ་ཚང་མ་དེ་དེ་ནས་བྲལ་བྱེད་ཟེར་མི་དེ་རེད། དེ་ཡིན་དུས་ལ་འདི་བྲལ་བ་དང་བྲལ་བྱེད་དེ། རིན་པོ་ཆེ་གི་ད་ལྟ་དྲིལ་བུ་དགུ་རེ་ཤོག་རེ་རེ་དྲིལ་བུ་དགུ་རེ་བཞག་ཡོད་པ། ད་དྲིལ་བུ་རེ་རེ་གི་ལོ་དེ་ན་ལས་དེ་ནི་དྲིལ་བུ་རེ་རེ་གི་དབུས་ཀྱི་སྟེང་དབུས་ཏག་ཏག་གི་སྟེང་དེ་ན་ལས་ཆུ་སྲིན་མ་ཀ་ར་རེ་རེ་སྒང་། ཆུ་སྲིན་མ་ཀ་ར་གི་ཁ་ནས་མི་ལས་དེ་ནི་འདི་བྲལ་བ་འདི་ཤོང་འོང་དུས་དེ་ན་ཆུ་སྲིན་མ་གཡས་ཀྱི་ཆུ་སྲིན་མ་ཀ་ར་གི་ཁ་ནས་མི་ལས་ཤོང་འོང་དུས་འདི་གཡས་ཀྱི་ཆུ་སྲིན་མ་ཀ་ར་ཁ་ཏག་ཏག་ལོ་རེ་དེའི་བྲལ་བ་རིམ་པ་གཉིས་འདྲ་བོ་དེ་ཐུག་བསྡད་ཡོད་མེད། དེ་ནི་འདི་གི་ཆུ་སྲིན་མ་ཀ་ར་ཁ་ནས་མི་འདི་འདྲ་བྱས་ནས་ཤོང་འོང་དུས། འདི་ད་ལྟ་བྲལ་བ་རིམ་པ་གཉིས་པོ་དེ་ཕ་ཁ་གི་ཆུ་སྲིན་མ་ཀ་ར་ཁ་ལ་ཕེབས་ཐུབ་འདུག་མེད། དེ་ནས་ཆུ་སྲིན་མ་ཀ་ར་གི་ཁ་ནང་འཁོར་ཏག་ཏག་ནས་མི་ལ་བྲལ་བྱེད་དེ་ཚོ་མི་སྐྱོང་བ་མེད། ད་དེ་འདྲ་གི་དགོས་ཟིན་འདུག་ལས། བྲལ་བ་དང་བྲལ་བར་བྱེད་པ་མཆོང་བ་སང་འོ་དེ་རེད་འདུག་བྲལ་བ་བྲལ་བྱེད་ཟེར་དེ་རེད། དེ་ཞེས་དེ་མི་དགོས་ཀྱི་མི་འདུག་དེ་ནས་དེ་གི་སྟེང་དུ་ལ་ང་ཚོ་མདའ་ཡབ་དང་པུ་ཤུ་མཛེས་པར་བྱས་པ་གསུངས་འདུག་པ། ད་མདའ་ཡབ་དང་པུ་ཤུ་མཛེས་པར་བྱས་པ་ཞེས་ཡོང་དུས། གསེར་གྱི་སྡོང་ལེབ་ཀྱི་སྟེང་དུ་ནི་ད་ང་ཚོ་ཤོམ་གཏོང་དགོས་རེད། ད་ཤོམ་གཏོང་མི་འགེབས་དགོས་རེད་ལས། གསེར་གྱི་སྡོང་ལེབ་ཀྱི་སྟེང་ལ་ཤོམ་གཏོང་། དེ་ནས་ཤོམ་གྱི་སྟེང་དུ་ན་ལས་ད་གཞི་ནས་མདའ་ཡབ་འདི་བཙལ་དགོས་ཟིན་འདུག་མདའ་ཡབ་འདི། དང་པོ་ཞལ་མདའ་དེ་བཙལ་འོང་རེད། ད་ཞལ་མདའ་གི་ལོ་ལ་ཡང་མདའ་ཡབ་འདི་ཡར་ལོག་དགོས་རེད་ལས། དེ་ཡིན་ཙང་དེ་ལ་དང་པོ་དེ་ནས་ད་ལྟ་ཤོམ་དེ་ཆ་ཚང་བ་ཅིག་གཏོང་། དེ་ནས་ཤོམ་སོ་སོ་གི་བར་ལ་ལ་ཞིག་ག་ད་ང་ཚོ་བོད་ཁང་ལས་གཏོང་དུ་གཅིག་པ་རེད། དེ་ནས་དེ་གི་སྟེང་དེ་ན་ལས་ཞལ་མདའ། ཞལ་མདའ་ཟེར་དུས་དེ་ན་ད་ཤོམ་གི་སྟེང་དེ་ན་ལས་མི་ཆ་ཚང་འགེབས་དགོས་ཀྱི་དེ་ལ་ཞལ་མདའ་ཟེར་གྱི་ཡོད་རེད། དེ་ནས་ཞལ་མདའ་རེ་རེ་གི་སྣེ་མོ་ནས་ཡར་ལ་ཁ་སང་ང་ཚོ་རི་བ་ཤི་ལུག་ཆུ་མེད་པ་མགོ་མཇུག་ལྡོག་པ་ཡོད་པ་ལྟ་བུ་གི་དེའི་ཞལ་མདའ་རེ་རེ་གི་ལོ་ཡ་རེ་རེ་རེ་དེ་འདྲ་བྱས་ནས་ད་ཆར་པ་ཆེན་པོ་བབས་འོང་དུས་དེ་ནས་ཆུ་བཤལ་ས་ཡིན་ཟེར་བ་གི་བཟོ་ལྟ་འདྲ་བོ་དེ་འདྲ་བཏགས་གི་འདུག་ལས། འོ་ད་དེ་ལ་གསུངས་ཀྱི་ཡོད་རེད། འདི་མདའ་ཡབ་ཟེར་གྱི་དེ་རེད། དེ་རེད་འདུག་ང་ཡང་མདའ་ཡབ་ཟེར་དུས་དེ་ཅི། ཞལ་འདབ་དང་ད་མདའ་ཡབ་གཉིས་པོ་དེ་ཏོག་ཙམ་འདྲ་བ། ཞལ་འདབ་ཟེར་ན། གསེར་གྱི་དོང་ལེབ་ཀྱི་སྟེང་ལ་ཤམ་གཏོང་ཤམ་གཏོང་ཚར་དེ་མི་འགེབས་རྫས་ཀྱི་འགེབས་ཆས་འདྲ་བོ་སྟེང་མ་དེ་ལ་ཞབས་འདབ་ཟེར་གྱི་ཡོད་རེད། དེ་ནས་མདའ་ཡབ་ཟེར་གྱི་དེ་ཞབས་འདབ་དེ། ད་ལྟ་ཤམ་གྱི་སྣེ་ནས་ཏོག་ཙམ་ཚུར་བརྐྱངས་འོང་དུས་དེའི་ཞབས་འདབ་ཀྱི་ལ་ནས་ཡར་ལས། དེ་ནས་ད་ལྟ་རུ་བ་ཞིག་ལ་མཆུ་མེད་མི་མགོ་མཇུག་ལྡོག་གོ་ཡོད་པ་ལྟ་བུ་ཅིག་ཞབས་འདབ་ཀྱི་ལ་འདི་འདྲ་བྱས་ནས་ཡར་བཏགས་དེ་ནས་མི་རྐྱོང་བ་འདུག་ལས། འོ་དེ་ལས་ད་ཞབས་འདབ་གསུངས་ཀྱི་ཡོད་རེད། མ་རེད་མདའ་ཡབ་གསུངས་ཀྱི་ཡོད་རེད། དེ་ནས་དེ་ཡི་སྟེང་དེ་ལ་པུ་ཤུ་གསུངས་འདུག་ད་པུ་ཤུ་འདི་ཧ་ལམ་དྲིལ་བུ་རིམ་པ་གཉིས་བརྩེགས་དགོས་པ་དེ་དང་འདྲ་བོ་ཅིག་ཡོད་རེད་ད། དྲིལ་བུ་རིམ་པ་གཉིས་བརྩེགས་དེ་ནས་དེའི་སྟེང་མ་དེ་ཀ་རེ་ཀོ་ཀོ་ལ་མུ་ཁྱུད་བྱས་ནས་བསྐོར་བ་ཡིན་བཟོ་ལྟ་འདྲ་བོ་ཅིག་འདུག་ལས། ད་པུ་ཤུ་དེ་དབྱིབས་དྲིལ་བུ་དང་ཤུགས་ཤུགས་ཆ་འདྲ་བ་ལ། དེ་ནས་ཁོང་གསེང་གི་བར་སྟོང་ཡོད་ནས་བར་སྟོང་དེ་གི་ནང་ལ་རིན་པོ་ཆེ་གི་ནོར་བུ་དེ་འདྲ་ལས། དེ་ནས་གསུམ་རེ་གསུམ་རེ་ཟེར་ད་ལྟ་བར་སྟོང་གི་ནང་དུ་ན་ག་ག་ཡོད་མེད་དེ་འདྲ་བོ་ཅིག་གང་གི་གསུངས་འདུག་ལས། དེ་ནས་དཔངས་མཐོ་དམན་དེ་ལ་ཆ་ཕྲན་གཅིག་ཡོད་མེད་ཅིག་གསུངས་འདུག་ད་ཆ་ཕྲན་གཅིག་ཡོད་པ་བྱས་ན་ད་ཁང་པ་དེ་ཆ་ཚང་མི་འགེབས་ཚར་དེ་འགེབས་ཚར་ཟིག་སྟེང་དེ་ན་ཡང་ད་རམ་པའི་གི་བཟོ་ལྟ་འདྲ་བོ་བྱས་ནས་དེ་ནས་ཁྲུ་གང་ཡར་བརྩེགས་ཡོང་བ་རེད། ད་ཁྲུ་གང་འོ་དེ་རེད། དེ་ནས་ཁོར་ཡུག་ཏུ་བསྐོར་བ་དེ་འདྲས་ཅིག་དགོས་གསུངས་འདུག་ད་དེ་གི་པུ་ཤུ་གི་སྟེང་དེ་ན་ཁ་སང་ང་ཚོ་ཏོག་ཙམ་ཞིབ་ཆ་ཕུལ་ཐུབ་འདུག་པུ་ཤུ་གི་སྟེང་དེ་ན་ལ་ད་གདུགས་རྒྱལ་མཚན་བ་དན་ལྡ་ལྡི་དེ་ནས་དེ་ཚོ་ཚང་མ་གི་ད་རྒྱན་ཆ་སྣ་ཚོགས་པ་དེ་འདྲས་དགོས་སྲོལ་ཡོད་རེད། དཔེར་ན་ང་ཚོ་དགོན་པ་དགོན་ཆེན་འགའ་རེ་གི་དེ་ནས་ལྷ་ཁང་སྟེང་དེ་ལ་ཇི་ལྟར་གདུགས་འདྲ་ལ་རྒྱལ་མཚན་འདྲ་ལ་བ་དན་འདྲ་ལ་དེ་ནས་སྣ་ཚོགས་པ་དེ་འདྲའི་རྒྱན་ཆ་སྒྲེང་གི་ཡོད་པ། འོ་དེ་གི་བཟོ་ལྟ་འདྲ་བོ་བྱས་ནས་གཞལ་ཡས་ཁང་གི་པུ་ཤུ་དེ་ཁང་པ་གི་སྟེང་ལ་ཡོད། ཆ་ཕྲན་གཅིག་གི་མཐོ་དམན་བྱས་ནས་ཡར་སྒང་ཚར་ཏེ་ད་པུ་ཤུ་གི་སྟེང་དེ་ནས་ཕུ་ལས་དེ་ནས་ཇི་ལྟར་གདུགས་རྒྱལ་མཚན་དེ་ཚོ་བཙུགས་ས་གི་ད་བུམ་པ་ལ་སོགས་པ་གི་གདན་དེ་ཚོ་ཡོད་མི་ཤེས། དེ་ནས་དེ་གི་ལོ་དེ་ནས་མེད་ད་གདུགས་འདྲ་ལ་རྒྱལ་མཚན་འདྲ་ལ་བ་དན་འདྲ་ལ་དེ་ནས་རྔ་ཡབ་འདྲ་ལ་དེ་འདྲའི་རིགས་ཅན་དེ་ཚོ་ཚང་མ་དེ་ད་ཁོར་ཡུག་ཏུ་དེ་ནས་རྒྱན་ཆ་སྤྲས་པ་ཡོད་པ་དེ་འདྲ་བོ་ཅིག་ཡིན་སོང་། མདའ་ཡབ་དང་པུ་ཤུས་མཛེས་པར་བྱས་པ་ཟེར་དུས་པུ་ཤུ་ཡོད་རེད་དེ་པུ་ཤུ་གི་སྟེང་དེ་ན་རེད་ད་ད་ལྟ་ང་ཚོ། དེ་ནས་དེ་དགོས་སུ་ཡོད་རེད། ད་ལྟ་གདུགས་རྒྱལ་མཚན་བ་དན་ལྡ་ལྡི་རྔ་ཡབ་ནོར་བུའི་ཡུ་བ་ཅན་ལ་སོགས་པ་ད་དེ་ཚོ་ཚང་མ་རྒྱན་ཆ་དེ་དེ་ནས་བཙུགས་དགོས་ཡོད་པ། དཔེར་ན་དེང་སང་དེ་ནས་གླིང་གི་ཕོ་བྲང་ཆེན་པོ་དེ་ཚོ་ལས་ཡོང་དུས་ད་དེ་ཕོ་བྲང་གི་སྟེང་ཡིན་ན་ཡང་ལ་ཅི་ད་དེ་ནས་གླིང་གི་དར་ཆ་འདྲ་ལ་ཡང་ན་རྒྱལ་མཚན་འདྲ་ལ་གདུགས་འདྲ་ལ་དེ་ནས་ཅི་ད་འདྲ་མ་འདྲ་སྒྲེང་དགོས་ཡོད་པ། འོ་དེ་སྒྲེང་སྟངས་བྱས་ནས་དེ་ནས་འདི་ལ་ཞུ་ཞུ་དེ་འདྲ་བོ་དགོས་གསུངས་པ་རེད། ད་གོ་སླ་མོ་བྱས་ན་དེ་ནས་མདའ་ཡབ་དང་པུ་ཤུས་མཛེས་པར་བྱས་པ་ཟེར་དུས་དེ་རེད་འདུག་དེ་ནས་དེའི་གི་སྟེང་དུ་སྒོ་བཞིའི་སྟེང་གི་ཐད་སོར་ཀ་བ་བཞི་ཡིས་བཏེགས་པའི་རྟ་བབས་བང་རིམ་བཞི་དང་ལྡན་པའི་རྩེ་མོར་གསུངས་འདུག་ད་སྒོ་བཞི་ཡོད་རེད་ལ། གཞལ་ཡས་ཁང་ཕྱི་མ་ལ་སྒོ་བཞི་ནང་མ་ལ་ཡང་སྒོ་བཞི་ཡོང་དུས། དེ་ནས་སྒོ་བཞི་ཡོད་རེད། ད་དེའི་གི་སྒོ་བཞི་གི་ནང་ན་སྒོ་བཞི་དེ་ལས། རྩིག་པའི་ཕྱི་རོལ་དེ། འདི། ལྷང་འདི་འདྲ་ཅིག་ཆ་མཚོན་ག་གི་བྱས་ན། མི་འདི་ད་ལྟ་སྒོ་གི། སྒོ་གདོང་འདྲ་ཅིག་འདུག་ལས། ད་མི་འདི་གདོང་མ་འདྲ་མི་ནས་ས་ནས་འདི་ན་ཏག་ཏག་གི་ཐིག་དེ་ལ་ཚངས་ཐིག་ཟེར་གྱི་ཡོད་རེད། འདི་ནས་བྱང་ཐག་གི་དབུས་ཏག་ཏག་ནས་ནུབ་ཐག་གི་དབུས་ཏག་ཏག་བར་ཐིག་ཅིག་འཕེན་ཡོང་རེད། དེ་ལ་ཚངས་ཐིག་ཟེར་གྱི་ཡོད་རེད་ད། ད་འདི་སྒོ་འདི་རྩིག་པ་དེ་ད་ལྟ་ང་ཚོ་གྲུ་པ་དབུས་དང་མཐའ་གཉིས་ད་ནི་དེ་ནས་ཡར་རྩིག་པ་བརྩིགས་ཡོད་པ། ད་སྒོ་དེ་འདི་ཚངས་ཐིག་གི་གཡས་གཡོན་ཏག་ཏག་ལས། ཚངས་ཐིག་གི་གཡས་ལ་སྒོ་གཅིག་ཡོད་མི། ཚངས་ཐིག་གི་གཡོན་ལ་སྒོ་གཅིག་ཡོད་མི་ཞིག་ད་ལྟ་ང་ཚོ་ལྷང་གི་སྒོ་ལས་དོན་དུ་གཅིག་པ་རེད། འོ་དེ་ཡིན་དུས་དེ་འདྲ་བོ་ཅིག་ད་འདི་ཕྱོགས་རེ་རེ་ལ་ཤར་སྒོ་གཅིག་ནུབ་སྒོ་གཅིག་ལྷོ་སྒོ་གཅིག་བྱང་སྒོ་གཅིག་རེ་བྱས་ཏེ་སྒོ་བཞི་དགོས་སུ་ཡོད་རེད། དེ་ནས་སྒོ་བཞི་པོ་དེ་ལ་ད་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་ཟེར་ནས་གསུམ་ཡོད་རེད། ད་སྒོ་ཁྱུད་ཟེར་གྱི་རེད། ད་ལྟ་ང་ཚོ་འདི་འདི་གི་ཕྱོགས་ནས་མེད་ལ་མེད་སྒོ་ཨ་འདྲས་ཞིག་མི་བལྟ་འོང་དུས་ད་མི་འདི་རྩིག་པ་གི་ངོས་དེ་ནས་མེད་ལ་འདི་འདྲས་ཟེར་ནས་བལྟས་ཚེ་མེད་སྒོ་བཙུགས་ས་དེ་ལས་གང་འདུག་ལས། འོ་ད་དེ་ལ་སྒོ་འགྲམ་མ་རེད། སྒོ་ལོགས་ཟེར་གྱི་ཡོད་རེད། ད་མ་རེད། སྒོ་ཁྱུད་ཟེར་གྱི་ཡོད་རེད། ད་གཞལ་ཡས་ཁང་གི་སྒོ་བཙུགས་ཚེ་ཡིན་ག་བྱས་ན་འདི་ནས་མི་ལ་བལྟས་ཚེ་རྩིག་པ་གི་ཕྱོགས་ནས་མི་བལྟས་ཚེ་འཐེན་ཚར་དུས་ཡང་། ཕྱི་ནས་ཕེ་ལས་རྩིག་པ་གི་ཕྱོགས་ལ་ཕེ་འདི་འདྲས་བྱས་ནས་བལྟས་ཚེ་ཅིག་འཐེན་རིན་པོ་ཆེ་གིས་འདི་འདྲས་བྱས་གོ་ཚེ་དེ་ནས་དེ་གི་འོག་ལ་འདི་འདྲས་བྱས་ནས་མི་འཐེན་བསྡད་ཡོད་མི་ཅིག་དེ་གསར་བཅད་བྱས་གོ་དགོས་ལེ་རེད་འདུག་ལས། པར་རིས་ནང་ལ་གཟིགས་འདུག་ད་གསལ་པོ་ཡོད་དེ་ལས། དེ་ཡིན་ཙང་དེ་ལ་ད་དེ་ལས་ད་ལྟ་སྒོ་འགྲམ་ཟེར་གྱི་ཡོད་རེད། ད་གཡས་གཡོན་དུ་ཆ་ཕྲན་གཉིས་རེ་འཐེན་དགོས་ལེ་རེད་ཨེ་འདུག་གཡས་འོ་རེད། འདི་ནས་མི་ལས་ད་ལྟ་ཐད་ཀར་འདི་ནས་མི་ལས་སྒོ་འགྲམ་ཟེར་གྱི་ཡོད་རེད། ད་འདི་ནས་ཕེ་ལས་འདི་འདྲའི་བྱས་ནས་ཕེ་ཆ་ཕྲན་གཉིས་རེ་གཉིས་རེ་གཡས་གཡོན་རེ་རེ་ལ་འཐེན་འོང་དུས་དེ་ལས་སྒོ་འགྲམ། སྔ་མ་དེ་སྒོ་ཁྱུད་འདི་སྒོ་འགྲམ་ཟེར་གྱི་ཡོད། ད་དེ་འདི་ནས་ཟེར་ནས་མི་དེ་ཟེར་གྱི་མི་རིན་པོ་ཆེ་ཆེ་ལ་གྲུབ་བསྡད་པ་མི་དེ་ཟེར་གྱི་བྱས། དེ་ནས་དེའི་སྣེ་དེ་ཚོ་ཕེ་གསར་བཅད་བྱས་པ་ཡོད་ཅིག་དེ་འདྲ་ཅིག་དགོས་ལེ་རེད་འདུག་ལས། འོ་དེ་ལས་ད་སྒོ་ལོགས་ཟེར་གྱི་ཡོད་རེད། ད་སྒོ་ལོགས། དེ་ནས་དེའི་སྟེང་དེ་ལ་སྒོ་ལེབ་གསུངས་ཟེར། ད་སྒོ་ལེབ་དེ་ལ་གཉིས་ར་ཅན་གྱི་དགོས་གསུངས་འདུག་ལས། ད་ཧ་ལམ་འདི་ལྷ་ཁང་གི་སྒོ་འདི་དང་ང་ཚོ་གཅིག་པ་རེད། སྒོ་ལེབ་དེ། དེ་ནས་འདི་ང་ཚོ་གི་ལྷ་སྒོ་འདྲ་ཡིན་ག་བྱས་ན་ནང་ལ་ཡར་བཤད་རྒྱུ་ཡོད་མེད་དེ་འདྲ་བཤད་གི་འདུག་ལས། ད་གཞལ་ཡས་ཁང་གི་སྒོ་དེ་ཚོ་ཚང་མ་དེ་ཕྱི་ལ་མི་བཤད་རྒྱུ་ཡོད་མེད་ར་ཅིག་དེ་འདྲ་བཤད་འདུག་ལས། འོ་དེ་དགོས་སུ་ཡོད་རེད། ད་སྒོ་བཤད་སྟངས་དང་སྒོ་གི་རྣམ་པ་འདྲ་བོ་དེ་ཞུ་རྒྱུ་གཅིག་པ་རེད། དེ་ནས་སྒོ་བཞི་བོ་དེ་ལས་དཔེར་ན། འདི་འདྲ་བྱེད་ཁ་བྱས་ན་ད་མི་འདི་རོལ་མོ་གི་སྦུབས་འདྲ་མི་འདི་ཕེ་བཞག་དེ་ནས་དེའི་སྟེང་མི་ན་ལས་ཨ་ལོང་འདྲ་ཅིག་བཞག་མི་འདི་ལོར་དར་ཁ་འདྲ་མང་པོ་བཏགས་པ་འདུག་ལས། ད་མི་འདི་གི་ཁ་མ་ལས་སྒོ་གི་ལོ་དེ་ན་ལས། ཤར་སྒོ་ལས་དེ་ནས་རྡོ་རྗེ་གི་མཚན་པ་དེ་འདྲ་ཅིག་དགོས་གསུངས་རེད། ད་མི་འདི་ཤར་གི་སྒོ་ལོ་མི་ན་ལས་ཁོ་རང་རྡོ་རྗེ་གི་རྣམ་པ་འདྲ་བོ་ཅིག་དགོས་སུ་ཡོད་རེད། དེ་ནས་ལྷོ་སྒོ་འདི་ན་ལས། ད་ལྟ་ནོར་བུ་གི་རྣམ་པ་དེ་འདྲ་ཅིག་དགུ་གསུངས་འདུག་སྒོ་གཉིས་ལས་ད་སྒོ་ལེབ་ཀྱི་སྟེང་དེ་ན་ལས་སྒོ་ལེབ་ཀྱི་དབུས་སྟེང་དེ་ན་ལས་རེ་རེ་རེ་དགུ་གསུངས་ཡོད་རེད། དེ་ནས་ནུབ་སྒོ་གི་སྟེང་དེ་ན་ལས་མེ་ཏོག་པད་མ། སྒོ་ལེབ་རེ་རེ་གི་སྟེང་དེ་ན་རེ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 ། བྱང་སྒོ་གི་སྟེང་དེ་ན་ད་རྡོ་རྗེ་རྒྱ་གྲམ་སྒོ་རེ་རེ་གི་སྟེང་དེ་ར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 ེ། དེ་སྒོ་ལེབ་ཀྱི་ད་དབུས་དེ་ན་ལས་དེ་གི་མཚན་དེ་ཡོད་པའི་དེ་འདྲ་ཅིག་དགུ་གསུངས་འདུག་ལས། འོ་དེ་རེད། ད་དེ་བྱེད་དུས་སྒོ་བཞི་ཡི་སྟེང་གི་ཟེར་དུས་སྒོ་བཞི་བོ་དེ་དེ་བྱེད། ད་སྒོ་བཞི་གི་སྟེང་གི་ཐད་སོར་ཀ་བ་བཞི་ཡིས་བཏེགས་པའི་རྟ་བབས་བང་རིམ་བཞི་དང་ལྡན་པའི་རྩེ་མོ་ཆོས་ཀྱི་འཁོར་ལོ་ཟེར་དུས། ད་སྒོ་བཞི་གི་སྟེང་དེ་ན་ལས། སྒོ་བཞི་གི་སྟེང་གི་ཐད་སོར་རུ། དེ་ནི་ཀ་བ་བཞི་ཡིས་བཏེགས་པའི་རྟ་བབས་གསུངས་འདུག་ད་སྒོ་གི་སྟེང་དེ་ན་དུ་ཀ་བ་གཙོ་ལོ་སི་མི་འདུག་ལ། དེ་ཡིན་ན་ཡང་ད་ཀ་བ་དེ་གཙོ་བོ་འདུག་སྒོ་བཞི་དེ་ད་ལྟ་དེ་འདྲའི་བྱས་ནས་ཡོད་འོང་དུས། དེ་ནས་ད་ལྟ་མདུན་གྱི་སྣམ་བུ་དམར་པོ་དེ་སྒོ་འགྲམ་སྒོ་ཡི་ས་མ་གཏོགས་པ་ཁོར་ཡུག་བྱས་ནས་ང་ཚོ་བསྐོར་དགོས་ཡོད་པ། ད་མི་འདི་ཤར་སྒོ་གི་མདུན་གྱི་སྣམ་བུ་དམར་པོ་གི་ཐད་དེ་ན་ལས་ཀ་ར་གཉིས་བཙུགས་འོང་རེད། ལྷོ་སྒོ་གི་མདུན་གྱི་སྣམ་བུ་དམར་པོ་གི་རྩ་དེ་ན་ཀ་ར་གཉིས་བཙུགས། དེའི་ཕྱི་དེ་ན་ཀ་ར་གཉིས་བཙུགས། དེ་ནས་ད་ལྟ་ཤར་སྒོ་ལ་ཕྱི་དེ་ན་ཀ་ར་གཉིས་བཙུགས། ལྷོ་སྒོ་ནུབ་སྒོ་བྱང་སྒོ་གཉིས་ལ་དེ་ནང་གི་བཙུགས་འོང་དུས་སྒོ་རེ་རེ་ལ་ཀ་བ་བཞི་རེ་བཞི་རེ་ཡོད་མི་འདྲ་ཅིག་རེད་འོང་རེད། དེ་ཡོང་དུས་ཀ་བ་བཞི་རེ་བཞི་རེ་ཡོད་མི་ཤེས། དེ་ནས་དེ་ཡང་ཀ་གདན་དེ་ད་ང་ཚོ་དཔེར་ན་ལྷ་ཁང་འགའ་རེ་ལས། དེ་ནས་ཀ་གདན་དང་པོ་རྡོ་གི་མེ་ཏོག་པད་མ་བྱེད་དགོས་ཡོད་པ། དེ་ནས་དེའི་སྟེང་དེ་ལ་ཀ་གདན་བུམ་པ་གི་དབྱིབས་འདྲ་བོ་བྱེད་དགོས་ཡོད་པ། ད་དེའི་སྟེང་དུ་གཞི་ནས་ཀ་ར་ཡོད་མི་དེ་འདྲ་ཡོད་ད་ལས། འོ་དེའི་བཟོ་ལྟ་འདྲ་བོ་བྱས་ནས་སྒོ་བཞི་གི་ཀ་ར་དེ་གི་ཀ་གདན་དེ་ད་བུམ་པ་གི་དབྱིབས་ཅན། དེ་ནས་ཀ་བ་གི་ཀ་གདན་འདྲ་དེ་བུམ་པ་གི་དབྱིབས་ཅན་ཡོད་འདུག་ད་དེའི་གི་སྟེང་དེ་ན་ཀ་ར་དེ་གཙོ་བོ་འདུག་དེ་ནས་ཡང་ཀ་ར་དེ་ལས་ཕྱོགས་རེ་རེ་ལས་སྒོ་རེ་རེ་ལས་ཀ་ར་བཞི་རེ་བཞི་རེ་ཡོད་མི་དེ་འདྲ་ཅིག་དགོས་དུས། ཐད་སོར་ཀ་བ་བཞི་བཞི་ཟེར་དུས་དེ་རེད། ད་ཀ་བ་བཞི། འདི་གི་སྒོ་གི་མདུན་ནང་གི་རྩ་ལ་ཀ་བ་གཉིས། དེ་གི་ཕྱི་ལ་ཕེབས་ཀ་བ་གཉིས་གཙོ་བོ་འདུག་ཀ་བ་བཞི་འདི་འདྲ་བྱས་ནས་ཡར་ལྷུང་ཀ་སྟེང་དུ་བཅས་པ་བྱས་ནས་ཡར་ལྷུང་ཚར་དུས། ད་ཀ་བ་མདུན་ནང་གི་རྩ་གི་ཀ་བ་གཉིས་ཀྱི་སྟེང་དེ་ནས་ཕེབས་ལས་དེ་ནས་གསེར་གྱི་གདུང་མ་གཅིག་བྲན་དགོས། དེ་གི་ཕྱི་རོལ་གྱི་ཀ་བ་གཉིས་ཀྱི་སྟེང་དེ་ནས་ཕེབས་ལས་གསེར་གྱི་གདུང་མ་གཅིག་བྲན་དགོས་གསུངས་འདུག་ལས། དེ་ནས་གསེར་གྱི་གདུང་མ་རེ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 ་འོ་དེ་བྲན་དགོས་ལེ་རེད་འདུག་དེ་ནས་ད་དེ་གི་སྟེང་དེ་ན་ལས། ད་ཀ་བ་དེ་ད་ལྟ་འཕེལ་རྒྱ་ཆེ་ཆུང་འདྲ་ཅིག་བྱས་ཀྱང་ན་ཆ་ཕྲན་གཅིག་ཡོད་པ། དེ་ནི་རིང་ཐུང་འདྲ་བྱས་ན་ཡོད་མེད་ལ་ཆ་ཕྲན་5་ཡོད་མེད་དེ་འདྲའི་ཅིག་དགོས་གསུངས་འདུག་དེ་ནི་དེ་གི་ཀ་གདན་ཡོད་རེད། ད་ཀ་གདན་དེ་ལ་ཀ་གདན་གྲུ་བཞི། དེ་ནི་དེ་འདྲའི་ཅིག་དགོས་སུ་ཡོད་རེད། ད་ཆ་ཕྲན་རེ་རེ་ཙམ་ཡོད་མེད་ཅིག་དགོས་གསུངས་འདུག་དབྱིབས་དེ་བུམ་པ་གི་དབྱིབས་འདྲ་བོ། དེ་ནི་མཐོ་དམན་དེ་ཆ་ཕྲན་རེ་རེ་ཡོད། ད་དེ་གི་སྟེང་ན་ཀ་བ་ཆ་ཕྲན་5་ཅན་ཅིག་བཙུགས་དགོས་སུ་ཡོད་རེད། དེ་ནི་དེ་གི་སྟེང་དེ་ན་ལས་ད་ལྟ། ཤུ་རིང་ཐུང་། ད་ཁོ་ང་ཚོ་འདི་འདྲ་ཡིན་ན་ཁོ་རྒྱ་གྲམ་གི་བཟོ་ལྟ་འདྲ་བོ་རེད་འདི་འདུག་ལ། ད་ཁོ་རིང་ཐུང་གཉིས་དགོས་སུ་ཡོད་རེད། འདི་ད་ལྟ་འབིས་ཀྱི་བཟོ་ལྟ་འདྲ་བོ་ཐུང་ཐུང་མ་འདི་གཅིག་རེད། དེ་ནི་དེ་ལས་རིང་ཙམ་གཅིག་འདུག་ལས། འོ་འདི་ཁོ་རིང་བ། ད་ཀ་མགོ་ལ་ཡང་དེ་གི་བཟོ་ལྟ་འདྲ་དང་པོ་ཁོ་རིང་ཐུང་གཉིས་དགོས་སུ་ཡོད་རེད། ད་ཁོ་རིང་བ་རིང་བ་གི་སྟེང་དེ་ནས་འབད་ལ་དེ་ནི་གསེར་གྱི་གདུང་མ་དེ་བྲན་དགོས་པ་དེ་འདྲ་ཅིག་རེད་འདུག་ལས། རྡོ་རྗེ་གི་གདང་། ད་རིང་ཐུང་དེ་ལས་ཆ་ཆེན་4་རེ་ཙམ་ཡོད་མེད། དེ་ནས་དཔངས་མཐོ་དམན་དེ་ལས་ཆ་ཕྲན་རེ་རེ་ཡོད་མེད་དེ་འདྲ་བོ་གི་ཀ་བ་སྟེང་དེ་ན་ད་གདུང་མ་གཉིས་རེ་གཉིས་རེ་ཚུར་བྲན། དེ་ནས་གདུང་མ་གི་སྟེང་དེ་ན་ད་ཀ་བ་བཞི་དེ་རིམ་པ་བཞིན་དུ་མཆོད་རྟེན་གྱི་བང་རིམ་ནང་བཞིན་འོང་དགོས་པ་དེ་འདྲ་ཅིག་ཡིན་དུས། སྒོ་གི་སྟེང་གི་ཐད་སོར་ཀ་བ་བཞི་བཞིས་བཏེགས་པའི་ཟེར་དེ་རེད། ད་དེ་གི་བཏེགས་བསྡད་པ་དེ་གི་སྟེང་དེ་ལ་ཀ་བ་གི་སྟེང་དེ་ལ་ད་དུང་ཀ་བ་དེ་ཐད་ཀར་ཡོད་མ་རེད། ད་འདོན་ཆ་གི་ནང་ལྟར་བྱས་ན་ཀ་བ་བཞི་གི་སྟེང་ལ་ཀ་བ་དེ་བཞག་དགོས་པའི་བཟོ་ལྟ་འདྲ་བོ་ཅིག་བཤད་དགོས་འདུག་ལ། དེ་ད་ཀ་བ་བཞི་གི་སྟེང་དེ་ན་ལས་ཤུ་ཐུང་བ་དེ་ཡོད་རེད། ཤུ་ཐུང་བ་གི་སྟེང་དེ་ན་ལས་ཤུ་རིང་བ་དེ་བྱེད་དགོས་རེད། ཤུ་རིང་བ་གི་སྟེང་དེ་ན་ལས་ད་ལྟ་རྡོ་རྗེ་གི་གདང་གཉིས་རེ་གཉིས་རེ་བཞག་དགོས་རེད། དེ་རྡོ་རྗེ་གི་གདང་གཉིས་ཀྱི་སྟེང་དེ་ན་ད་གཞི་ནས་ཀ་བ་བང་རིམ་བཞི་དེ་ཡོད་མེད་དེ་འདྲའི་ཅིག་སྒོ་དེ་མི་འགལ་དགོས་རེད་འདུག་ལས། འོ་དེ་ཡིན་ཙང་དེ་ལ་བཞི་བཞིས་བཏེགས་པའི་རྟ་བབས་བང་རིམ་བཞི་དང་ལྡན་པ་གསུངས་རེད་ད། རྟ་བབས་དེ་ལ་ད་འོག་ནས་རིམ་པ་བཞིན་དུ་ཡར་ལས། ད་རྟ་བབས་འདི་ལ་ཡང་མདོག་འདྲ་མི་འདྲ་ཡོད་རེད། ད་ད་ལྟ་ང་ཚོ་ཀུ་རེ་གི་སྐབས་བཤད་ན་རྟ་བབས་འོག་མ་དེ་ད་མདོག་དམར་པོ་རེད་བསྡད་ཡོད་མི་ཅིག་དེ་ནས་དེ་གི་སྟེང་གི་གོང་མ་དེ་མདོག་སྔོན་པོ་རེད་བསྡད་ཡོད་མི། དེ་གི་སྟེང་གོང་མ་དེ་མདོག་ལྗང་གུ་རེད་བསྡད་ཡོད་མི། དེ་གི་སྟེང་གི་གོང་མ་དེ་མདོག་སེར་པོ་རེད་བསྡད་ཡོད་མི། ད་ད་ལྟ་པར་རིས་ཀྱི་ནང་དུ་ན་ཟེར་ན་རྟ་བབས་བང་རིམ་བཞི་པོ་དེ་གི་ཁ་དོག་གསལ་པོ་ཡོད་དེ་ལས། འོ་དེ་རེད། དེ་ནས་གནས་སྟངས་འདྲ་བོ་དེ་རྟ་བབས་བང་རིམ་བཞི་དེ་འོག་མ་དེ་ཏོག་ཙམ་རིང་མོ། དེ་ནས་དེ་གི་བང་རིམ་གཉིས་པ་དེ་ཏོག་ཙམ་དེ་ལས་ཐུང་མོ། མཆོད་རྟེན་གྱི་བང་རིམ་གྱི་རྣམ་པ་ཀི་རི་ཀོ་ཀོ་ལ་བྱེད། དེ་ནས་དེ་གི་སྟེང་མ་དེ་ཡང་ཀི་རི་ཀོ་ཀོ་ཟེར་རེད་མི་འདུག་ད་ངོས་གསུམ་ལ་རེད་འདུག་ལས། དེ་ནས་དེ་གི་སྟེང་མ་དེ་ཡང་དེ་ལས་ཅུང་ཟད་ཐུང་བ། དེ་གི་སྟེང་མ་དེ་དེ་ལས་ཅུང་ཟད་ཐུང་བ་བྱས་ནས་མཆོད་རྟེན་གྱི་བང་རིམ་གྱི་རྣམ་པ་གི་ཚུལ་དུ་གནས་པ་དེ་འདྲ་ཅིག་ཡིན་སོང་། རྟ་བབས་བང་རིམ་བཞི་དང་ལྡན་པ་ཟེར་དུས་དེ་རེད། རྟ་བབས་བང་རིམ་བཞི་གི་ནང་ནས་ད་བང་རིམ་བཞི་པ་གི་སྟེང་དེ་ན་ལས་དེ་ནི་ང་ཚོ་འོག་ནས། རྟ་བབས་བང་རིམ་བཞི་དང་ལྡན་པའི་རྩེ་མོ་རུ་གསུངས་འདུག་ད་བང་རིམ་བཞི་གི་རྩེ་མོ་ཟེར་ན། བང་རིམ་བཞི་གི་སྟེང་དེ་ན་ལས་ཟེར་རྒྱུ་གི་གོ་དོན་རེད། ད་བང་རིམ་བཞི་གི་ནང་ནས་བང་རིམ་བཞི་པ་གི་སྟེང་དེ་ན་ལས་ཞེས་པའི་དོན་དག་རེད་ལས། བང་རིམ་བཞི་པ་གི་རྩེ་མོར་ཆོས་ཀྱི་འཁོར་ལོ་དང་། མདུན་དུ་གཡས་གཡོན་དུ་རི་དྭགས་ཕོ་མོ་དང་གསུངས་འདུག་ད་རྩེ་མོ་དེ་ན་དང་པོ་ཆོས་ཀྱི་འཁོར་ལོ་རང་བཙུགས་དགོས་ཀྱི་མི་འདུག་ཆོས་ཀྱི་འཁོར་ལོ་དེ་མི་བཞག་ས་གི་མེ་ཏོག་པད་མ་འདབ་མ་བརྒྱད་པ་གི་ད་གདན་གྱི་བཟོ་ལྟ་འདྲ་བོ་ཅིག་དགོས་སུ་ཡོད་རེད་ད། མེ་ཏོག་པད་མ། དེ་ནས་མཐོ་དམན་ལ་ཡ་གྲུ་གང་ཡོད་མི་ཅིག་ད་ཆ་ཕྲན་1་ཡོད་མི་ཅིག་དེ་ནས་ཕི་རྒྱ་ཆེ་ཆུང་ལས་གྲུ་2་ཡོད་མི་དེའི་ཚད་ཅིག་གི་རྟ་བབས་བང་རིམ་བཞི་པ་གི་སྟེང་དེ་ན་ལ་དགོས་དགོས་ཟེར། ད་སྒོ་རེ་རེ་ལ་རེ་རེ་རེད་དེ། དེ་ནས་དེ་གི་སྟེང་དེ་ན་ལ་ད། ད་ཆོས་འཁོར་དེ་ཆོས་ཀྱི་འཁོར་ལོ་དེ་གཞི་ནས་ཡོད་རེད། ད་ཆོས་འཁོར་འདི་གི་ཆོས་ཀྱི་འཁོར་ལོ་དེ་ཆོས་ཀྱི་འཁོར་ལོ་རེད་ལེ། ཆོས་ཀྱི་འཁོར་ལོ་ཡིན་འོང་དུས་ཆོས་ཀྱི་འཁོར་ལོ་འདི་རྩིབས་བརྒྱད་པ་ཅིག་དགོས་གསུངས་འདུག་ད་ཆོས་ཀྱི་འཁོར་ལོ་རྩིབས་བརྒྱད་པ། རྩིབས་བརྒྱད་པ་ཟེར་འདི་ཁ་སང་ང་ཚོ་ག་ཡང་གི་ནང་མ་གི་ནང་གི་ཆོས་ཀྱི་འཁོར་ལོ་འདྲ་ཡིན་ན་རྩིབས་16པ་ཡིན་པ། ད་འདི་གི་ཆོས་ཀྱི་འཁོར་ལོ་འདི་རྩིབས་བརྒྱད་པ། འོ་ནས་འཕང་ལ་ཡང་ན་བརྒྱད་ལ་སོགས་པ་མཚན་གཞི་ཡིན་གསུངས་སུ་ཡོད་རེད། དེ་འདི་རྩིབས་བརྒྱད་པ་ཅན་གྱི་དེ་འདྲ་ཅིག་དགོས། ད་དེ་གི་སྒོ་བཞི་ཀ་གི་སྟེང་དེའི་འཁོར་ལོ་དེ་ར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 ེ་ཡོད་རེད། ཆོས་ཀྱི་འཁོར་ལོ་དང་ཟེར་དེ་བྱས། ད་འཁོར་ལོ་གི་སྟེང་དེ་ན་ལས་གསེར་གྱི་ཡུ་བ་བྱེད་དགོས་ཡོད་པ་གི་ཅིག་གི་ད་གདུགས་རེ་རེ་དགོས་རེད། ད་གདུགས་དེ་ད་ལྟ་ཤིང་གདུགས་རེད་བསྡད་འདུག་སྒོ་བཞི་དེ་ང་ཚོ་ཤིང་གདུགས་རེད་འདུག་ལས། ཀ་ར་བརྒྱད་དེ་ཀ་ར་སྒོ་རེ་རེ་ལ་ཀ་ར་བཞི་རེ་བཞི་རེ་ཡོད་པ་དེ་ཤིང་གདུགས་རེད་བསྡད་ཡོད་རེད། དེ་ནི་ལྟེ་བ་བང་རིམ་བཞི་དེ་ཚང་མ་གཅིག་པ་རེད་འགྲོ་སྟངས། ད་སྒོ་བཞི་ལྟེ་བ་བང་རིམ་བཞི་པ་གི་སྟེང་དུ་བཞག་འོང་རྒྱུ་གི་ཆོས་ཀྱི་འཁོར་ལོ་ཚང་མ་དེ་མདོག་གཅིག་པ་རེད། རི་དྭགས་ཚང་མ་དེ་མདོག་གཅིག་པ་རེད། དེ་ནས་མེ་ཏོག་པད་མ་གི་མདོག་དེ་ཕལ་ཆེར་ཤིང་གདུགས་ཡིན་བསམ་སོང་། ད་དེ་གི་མེ་ཏོག་པད་མ་གི་སྟེང་དེ་ན་ལས་ཆོས་ཀྱི་འཁོར་ལོ་གང་འཁོར་ལོ་གི་མདོག་དེ་གཅིག་པ་ཡིན། འཁོར་ལོ་གི་སྟེང་དེ་ན་ད་གདུགས་དེ་ཡོད་རེད་ད། གདུགས་དེ་འོང་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་གི་ཤིང་གདུགས་ཅིག་རེད་དེ་ཡོད་རེད་ད། དེ་ང་ཚོ་བསམ་བློ་བཏང་གི་འདུག་ལས། ཆོས་ཀྱི་འཁོར་ལོ་དང་གདུགས་དང་ཟེར་དེ་རེད། དེ་ནས་དེའི་གཡས་གཡོན་ལ་ད་རི་དྭགས་ཕོ་མོ་གཉིས། དཔེར་ན་ང་ཚོ་ཁྱེད་རྣམ་པ་ད་ལྟ་འདི་བཤད་གྲྭ་གི་དེ་ནས་སྒོ་གི་དཔེ་འདི་བསྟན་པ་ན་ལ། དབུས་ལ་ཆོས་ཀྱི་འཁོར་ལོ་ཡོད། དེ་ལ་གཡས་གཡོན་གཉིས་སུ་རི་དྭགས་གཉིས་གང་ནས་དེ་གི་ཆོས་ཀྱི་འཁོར་ལོ་འདི་རེད་ཟེར་ནས་བལྟས་ཏེ་ཡོད་མི་ཅིག་ལས་གང་འདུག་ལས། འོ་དེ་ཕ་འདི་བཟོ་ལྟ་འདྲ་བོ་ཅིག་རེད་ད། ཕ་འདི་བཟོ་ལྟ་འདྲ་བོ་ཅིག་ད། དེ་ཡིན་དུས་ལ་གཡས་གཡོན་དུ་རི་དྭགས་ཕོ་མོ་གཉིས་ཟེར་དེ་རེད། ད་རི་དྭགས་ཕོ་མོ་གཉིས་ཀྱི་ཆོས་ཀྱི་འཁོར་ལོ་ལ་ཡང་བསྟར་ནས་དེ་ནས་ཉར་བསྡད་པའི་རྣམ་པ་འདྲ་བོ། ད་ད་ལྟ་ང་ཚོ་ཕ་འདི་ཡག་ཐོང་ཕ་འདི་རེད། ང་དེ་མ་གོ་རྒྱུ་མི་འདུག་དེ་ནས་ད་དེ་གི་སྟེང་དུ་སྣམ་བུ་སོ་སོ་ལ་རྒྱལ་མཚན་དང་འཕན་ལ་སོགས་པའི་རྒྱན་དུ་མས་བརྒྱན་པ་ཟེར་ཏེ། ད་ལྟེ་བ་བང་རིམ་བཞི་གི་སྟེང་དུ་ན་ལས་ད་རྔ་ཡབ་འདྲ་ལས། དེ་ནས་རྒྱལ་མཚན་འདྲ་ལས། བ་དན་འདྲ་ལས། མདའ་དེ་འདྲ་ལས། ད་དེ་གི་དེ་ནས་མཆོད་པའི་རྣམ་པ་སྣ་ཚོགས་པ། དེ་ནས་ད་ལྟ་གསེར་གྱི་ཡུ་བ་ཅན་དེ་ཚོ་གི་ལོར་བཙུགས་ཡོད་པ། དེ་ནས་དེ་ཡང་ལྟེ་བ་བང་རིམ་བཞི་ཀ་གི་སྟེང་དུ་ཡོད་པ། དེ་ནས་དེ་གི་སྟེང་དུ་ག་ཡ་ཁོང་གི་སྟེང་མ་གི་ད་ལྟ་པུ་ཧུ་གི་སྟེང་ནས་མི་ལ་དེ་གི་རྒྱན་ཆ་དེ་ཚོ་ཚང་མ་ཡོད་དེ་ལས། འོ་དེ་དུས་སྣམ་བུ་སོ་སོ་ལ་རྒྱལ་མཚན་དང་འཕན་ལ་སོགས་པའི་ད་རྒྱན་དུ་མས་བརྒྱན་པ་དེ་ལྟ་བུ་ཅིག་དགོས་སོང་། འོ་དེ་རེད་འདུག་འཕན་ལ་སོགས་པའི་རྒྱན་དུ་མས་བརྒྱན་པ་ཟེར་དུས། ད་འདི་ཚོ་ང་ཚོ་གོང་དུ་བདག་བསྐྱེད་རྒྱས་བཤད་ཀྱི་སྐབས་སུ་རྒྱས་པ་ཅིག་བཤད་ཚར་ཚར་རེད། ཡིན་ན་ཡང་ད་ད་དུང་དེ་ཚོ་བྱང་ཆ་ཡག་པོ་འོང་ཐུབ་ན་བྲིས་ནས་དེ་ནས་བཤད་ཤེས་ཤེས་བསྡད་པ་ཡིན་མ་གཏོགས་གོ་རྒྱུ་ཁག་ཁག་མི་འདུག་ལས། འཕན་ལ་སོགས་པའི་རྒྱན་དུ་མས་བརྒྱན་པ་ཅིག་དེ་ནས་རྩིག་པའི་ཕྱི་རོལ་དུ་འདོད་ཡོན་གྱི་སྣམ་བུ་དམར་པོ་གསུངས། ད་འདི་རྩིག་པའི་ཕྱི་རོལ་ཟེར་གྱི་རེད། ད་ལྟ་ང་ཚོ་ག་ཡ་སྒོ་ཕྱི་མ་གི་ད་ལྟ་ཤར་སྒོ་གི་སྒོ་མཆོད་ནས་བཟུང་སྟེ་དེ་རིམ་པ་བཞིན་དུ་ལྷོ་སྒོ་གི་སྒོ་མཆོད། འོང་ལྷོ་སྒོ་གི་སྒོ་མཆོད་ནས་བཟུང་སྟེ་ནུབ་སྒོ་གི་སྒོ་མཆོད། ནུབ་སྒོ་གི་སྒོ་མཆོད་ནས་བཟུང་སྟེ་བྱང་སྒོ་གི་སྒོ་མཆོད་བར་ཀི་རི་ཀོ་ཀོ་ལ་དེ་འདོད་ཡོན་གྱི་སྣམ་བུ་དམར་པོ་ཅིག་དེ་ནས་བཞག་ཡོད་པ། དེ་དགོས་སུ་ཡོད་རེད། ད་རྩིག་པའི་ཕྱི་རོལ་འདོད་ཡོན་གྱི་སྣམ་བུ་དམར་པོ། སྣམ་བུ་དམར་པོ་དེ་ལས། ཞེང་དཔངས་གཉིས་ཀ་ལ་ད་ཆ་ཕྲན་གཉིས་ཡོད་མི་ཅིག་དགོས་གསུངས་འདུག་ད་འདོད་ཡོན་གྱི་སྣམ་བུ་དམར་པོ་དེ་ད་ལྟ་ང་ཚོ་རྩིག་པ་གི་རྩ་དེ་ནས་ཕར་ལ་གྲུ་གཉིས་ཡོད་མི་ཅིག་དགོས་ལེ་རེད་འདུག་ལ། ད་གྲུ་གཉིས། གྲུ་དོ་ཡོད་མི་ཅིག་ད་དབུས་ཀྱི་གཙོ་ལྷ་གི་འཇིག་གི་རོ། ད་ང་རང་གི་གྲུ་རང་གི་འོང་འཇིག་པ་ཡོད་མ་རེད། དབུས་ཀྱི་གཙོ་ལྷ་དེ་ཆེ་ཆུང་ག་ཚད་གང་ན་གཙོ་ལྷ་གི་གྲུ་གི་འཇིག་ཡོང་དུས་དེ་ནས་འདི་ནས་འདི་ན་གྲུ་གཉིས་ཡོད་མི་ཅིག་དེ་ནས་མཐོ་དམན་དེ་གྲུ་ཡོད་ལེ་གྲུ་གཉིས་ཡོད་མི་ཅིག་ད་དེ་ནས་དགོས་ཟེར། དཔེར་ན་ང་ཚོ་འདི་ལྷ་འོང་འདིར་ཆ་མཚོན་པ་བྱས་ན་མི་འདི་ཀི་རི་ཀོ་ཀོ་ད་སྒོ་བརྩི་རྒྱུ་མི་འདུག་ལེ། ཀི་རི་ཀོ་ཀོ་ལེ། དེ་ནས་ཕར་ལ་ཁ་ཞེང་ཆེ་ཆུང་ལ་གྲུ་དོ་ཡོད་མི་ཅིག་མཐོ་དམན་ལ་གྲུ་དོ་ཡོད་མི་སྐོར་ར་འགྲོ་ས་གི་བཟོ་ལྟ་འདྲ་བོ་ལས་གི་བཟོ་ལྟ་འདྲ་བོ་ཅིག་རེད་དེ། ད་དེ་འདོད་ཡོན་གྱི་སྣམ་བུ་དམར་པོ་གསུངས་སུ་ཡོད་རེད། དེ་ནས་འདོད་ཡོན་གྱི་སྣམ་བུ་དམར་པོ་ལ་གནས་པའི། ད་མཆོད་པའི་ལྷ་མོ་16གིས་མཆོད་པ་བྱེད་པ་ཅིག་དགོས། དེ་ལས་འདོད་ཡོན་གྱི་སྣམ་བུ་དམར་པོ་ལ་གནས་པའི་ལྷ་མོ་སྣ་ཚོགས་པས་མཆོད་རྫས་དུ་མ་ཐོགས་ནས་འཁོད་པ། ད་དེ་འདོད་ཡོན་གྱི་སྣམ་བུ་དམར་པོ་ལ་གནས་པའི་མཆོད་པའི་ལྷ་མོ་དེ་ཚོ་དེ་ནས་རྫ་རྔ་མ་གི་རྫ་རྔ་བཟུང་བསྡད་ཡོད་པ། སྤོས་མ་གི་སྤོས་བཟུང་བསྡད་ཡོད་པ། མེ་ཏོག་མ་གི་མེ་ཏོག་བཟུང་བསྡད་ཡོད་པ། བདུག་སྤོས་མ་གི་བདུག་སྤོས་བཟུང་བསྡད་ཡོད་པ། དེ་ནས་དྲི་ཆབ་མ་གི་དྲི་ཆབ་བཟུང་བསྡད་ཡོད་པ་སོགས་ཁ་སང་མཆོད་པའི་ལྷ་མོ་16བདག་བསྐྱེད་རྒྱས་པའི་སྐབས་སུ་ཞུས་པ་ཡིན་པ། དེ་ནང་བཞིན་བྱས་ནས་ཕྱོགས་རེ་རེ་ལ་མཆོད་པའི་ལྷ་མོ་བཞི་རེ་བཞི་རེ་ཡར་ལོག་ལྟ་བྱས་བསྡད་ཡོད་པ། དེ་གི་ཀུ་རེ་རྣམ་པར་སྣང་མཛད་ཀྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ལ་ད་མཆོད་པ་བྱེད་པའི་རྣམ་པ་ཅིག་བྱས་ནས་འདོད་ཡོན་གྱི་སྣམ་བུ་འདི་ན་འདི་གི་ཕྱོགས་འདི་ན་ལས། ལྷ་མོ་གཉིས། འདི་གི་ཕྱོགས་ལྷ་མོ་གཉིས། དེ་ནས་ཕ་ན་ཨ་ན་ལ་སྒོ་གཅིག་ཤོག་སྒོ་ཞིག་ཡོང་དུས་འདི་གཡས་ལྷ་མོ་གཡོན་ལྷ་མོ་གཉིས་གཉིས་རེ་གཉིས་རེ། དེ་ནས་འདི་ནུབ་སྒོ་ལ་གཉིས་རེ། བྱང་སྒོ་གི་གཡས་གཡོན་ལ་གཉིས་རེ་གཉིས་རེ་ག་འོང་དུས་བདག་ན་ད་ལྷ་མོ་16གི་མཆོད་པ་བྱས་ཏེ་ཡོད་པ་དེ་འདྲའི་ཅིག་གང་དགོས་ཚུལ་ཡོད་རེད། འདོད་ཡོན་གྱི་སྣམ་བུ་དམར་པོ་ལ་གནས་པའི་ལྷ་མོ་སྣ་ཚོགས་པས་མཆོད་རྫས་དུ་མ་ཐོགས་ནས་འཁོད་པ་ཟེར་དུས་དེ་རེད་འདུག་དེའི་ཕྱི་རོལ་དུ་ཁྱམས་ཁ་དོག་སྣ་ཚོགས་པ་ཟེར་དུས་དེ་རེད། ད་དེའི་ཕྱི་རོལ་དུ་ན་ལས་ཁྱམས་ཁ་དོག་སྣ་ཚོགས་པ་ཟེར་གྱི་དེ་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་གོང་དུ་སྒང་དུ་རྒྱུ་གི་ར་རྩེ། རྡོ་རྗེ་རྩེ་གསུམ་རྩེ་གསུམ་གསུམ་པ་ཅིག་བྱེད་དགོས་ཡོད་པ་གི་ར་ཡོད་དེ་ལས། དེ་ར་དེ་ལ་ད་ཆ་ཕྲན་ཆ་ཆེན་གཉིས་རེ་འདུག་ལས། ར་དེ་ལ་ཆ་ཆེན་གཉིས་རེ་ཡོད་འོང་དུས་ད། གཙོ་བོའི་ལྷ་གི་འདམ་པ་དོ་རེ་ཡོད་མི་འདྲ་ཅིག་རེད་འོང་རེད། གཙོ་བོའི་ལྷ་གི་འདམ་པ་དོ་རེ་ཡོད་མི་རེད་འོང་དུས་འདི་ཤར་གི་ར་རྩེ་ནས་ལྷོ་གི་ར་རྩེ་གི་བར་གྱི་འཁོར་མོ་ཞིག་ཡོང་དུས་དེའི་གི། དབུས་ཀྱི་ལྟེ་བ་དཀར་པོ་ནས་བཟུང་སྟེ་ར་རྩེ་གི་བར་གྱི་ད་བར་ལམ་དེ་ན་ཁྱམས་འདྲ་ཅིག་འདུག་ལས། དེ་ལ་ད་ཕྱི་རོལ་དུ། དེའི་ཕྱི་རོལ་གྱི་ཁྱམས་ཟེར་གྱི་ཡོད་རེད། ད་ཕྱི་རོལ་གྱི་ཁྱམས་དེ་འཁོར་མོ་ལ་ཡོད་རེད། ད་དེ་ལ་ཁ་དོག་ཁ་སང་ང་ཚོ་དྲི་ཆབ་ལ་མཁན་པོ་གི་ད་ལྟ་སྔོ་ཞལ་འདྲ་ཅིག་བྱེད་གི་འདུག་སྔོ་ཞལ་གི་བཟོ་ལྟ་འདྲ་བོ་ཀིར་ཀུག་བྱེད་གི་འདུག་ད་ཡིན་རྒྱུ་དེ་ངོ་མ་བཤད་ན་ཁ་དོག་སྣ་ཚོགས་པ་ཅན་གྱི་དགོས་ཚུལ་ཡོད་ས་རེད། དེ་ཁ་དོག་སྣ་ཚོགས་པ་ཅན་གྱི། དེ་ནི་ང་ཚོ་དགོན་པ་འགའ་རེ་གི་དཔེར་ན་རྡོ་རྗེ་རེད། དེ་ནི་དེའི་རྡོ་རྗེ་དེ་ལ་ད་ཁ་དོག་སྣ་ཚོགས་པ་དེ་འདྲ་བྱེད་དགོས་ཡོད། ད་ལས་འོ་དེའི་བཟོ་ལྟ་འདྲ་བོ་བྱས་ནས་དེ་ནི་འདིའི་ར་རྩེ། ཀི་རེ་ཀོ་ཀོ་རུ་འདི་འདྲ་བྱས་ནས་གཅིག་བསྐོར་འོང་དུས་དེའི་དབུས་ཀྱི་ལྟེ་བ་དཀར་པོ་ནས་བཟུང་སྟེ་རྭ་རྩེ་གི་བར་དང་། དེ་ནས་ཡང་ན་འདི་དབུས་ཀྱི་ལྟེ་བ་དཀར་པོ་གྲུ་བཞི་ཡོད་ས་དེ་ནས་བཟུང་སྟེ། དེ་ནས་ཕྱི་རོལ་དུ་འཇིག་རྟེན་པའི་ཁོར་ཡུག་སྔོན་པོ་ཅིག་འདུག་ལས། ཕྱི་རོལ་དུ་འཇིག་རྟེན་པའི་ཁོར་ཡུག་སྔོན་པོ་གི་བར་གྱི་དེའི་གི་ད་རྭ་དེ་ཚོ་གི་བར་ལམ་དེ་ལ་ད་དེའི་ཕྱི་རོལ་གྱི་ཁྱམས་ཟེར་དེ་གསུངས་སུ་ཡོད་རེད། དེའི་ཕྱི་རོལ་གྱི་ཁྱམས། ད་དེ་ལ་ཁ་དོག་དེ་ལས་ད་ལྟ་བྲིས་ཆ་ལ་ཁ་སང་ང་ཚོ་སྔོ་ཤ་གི་བཟོ་ལྟ་འདྲ་བོ་གནང་འདུག་སྟེ། ད་དགོས་རྒྱུ་དེ་ཡིན་རྒྱུ་ངོ་མ་ཁ་དོག་སྣ་ཚོགས་པ་ཅིག་དགོས་སུ་ཡོད་ས་རེད། དེ་ཡིན་ཙང་ཁྱམས་ཁ་དོག་སྣ་ཚོགས་པ་ཟེར་དེ་རེད། ད་དེའི་ཁྱམས་ཁ་དོག་སྣ་ཚོགས་པ་དེ་གི་ཕྱི་རོལ་དུ་ན་ལ་དེ་ནི་འཇིག་རྟེན་པའི་ལྷ་ང་ཚོ་འོག་ནས་གཙང་རིས་ཀྱི་སྤང་རྒན་75ལ་སོགས་པ་ཤིང་དྲུང་ནས་ཡོང་ས་གི་དེ་ནི་དེའི་འཇིག་རྟེན་པའི་ཁོར་ཡུག་དེ་དགོས་སུ་ཡོད་རེད། དེ་ཡིན་དུས་ལ་དེའི་ཕྱི་རོལ་དུ་ཁྱམས་ཁ་དོག་སྣ་ཚོགས་པ་ཞིག་ཁྱམས་ཁ་དོག་སྣ་ཚོགས་པ་དེའི་ཕྱི་རོལ་ལ་དེ་ནི་འཇིག་རྟེན་པའི་ཁོར་ཡུག་དེ་དགོས་གསུངས་ཟེར། ད་འཇིག་རྟེན་པའི་ཁོར་ཡུག་དེ་ཚང་མ་དེ་ཁོར་ཡུག་ཟླུམ་པོ་ཅིག་ཁ་སང་མཁན་པོ་གི་བྲིས་ཆ་ལའང་དེ་བྲིས་འདུག་ལས། འོ་དེ་འདྲ་ཅིག་རེད། དེ་ཡིན་དུས་དེའི་ཕྱི་རོལ་དུ་འཇིག་རྟེན་པའི་ཁོར་ཡུག་སྔོན་པོ་ཟེར་དུས་དེ་རེད་འདུག་ཕྱི་རོལ་དུ་འཇིག་རྟེན་པའི་ཁོར་ཡུག་སྔོན་པོ། དེ་ནས་ཁོར་ཡུག་དེ་ད་ཟླུམ་པོ་ཅིག་རེད་འདུག་དེ་ནས་དེ་ལས་ཁ་ཞེང་ཆེ་ཆུང་ལ་ད་ཆ་ཞེང་ཅིག་ཡོད་མེད་ཅིག་ད་དགོས་ཟིན་འདུག་ད་འདོམ་པ་གང་གི་ས་ཆ་རེད་འདུག་གཙོ་བོའི་ལྷ་ཀུ་རེ་རྣམ་པར་སྣང་མཛད་ཀྱི་འདོམ་གང་གི་ས་ཆ་རེད་འདུག་ལས། ཁ་ཞེང་ཆེ་ཆུང་དེ་ལས། འོ་དེ་ཡིན་དུས་ཕྱི་རོལ་དུ་འཇིག་རྟེན་པའི་ཁོར་ཡུག་སྔོན་པོ་ཅིག་དེ་ནས་ཕྱི་རོལ་རྡོ་རྗེའི་ར་བ་དང་འོད་ཟེར་ཕྲེང་བས་ཡོངས་སུ་བསྐོར་བ། ད་འདི་སྲུང་འཁོར་དེ་རེད། ད་ལྟ་ང་ཚོ་ད་གཞལ་ཡས་ཁང་དེ་ད་ལྟ་དེ་འདྲ་བྱས་ནས་འཇིག་རྟེན་པའི་ཁོར་ཡུག་གི་བར་ཆ་ཚང་བ་དེ་ཕྱི་གི་རྣམ་པ་དེ་བསྒོམས་ཚར་འདུག་ད་དེ་གི་ཕྱི་རོལ་དུ་ན་ལས་བྲིས་ཆ་ལ་ང་ཚོ་རྡོ་རྗེ་རྩེ་གསུམ་རེ་བྲིས། དེ་གི་བར་ན་ད་ན་རྡོ་ཐག་འདྲ་རེ་བྲིས་ནས་ལྷ་མོ་བྱེད་ག་རེད་ལས། ད་སྒོམ་འོང་དུས་འོང་རྡོ་རྗེ་རྩེ་གསུམ་དེ་ལ་རྡོ་ཐག་གིས་བསྐོར་བ་ཡོད་པ་དེ་ནི་སྒོམ་རྒྱུ་ཡོད་ལ་མ་རེད། སྒོམ་འོང་དུས་ད་ན་ལས་རྡོ་རྗེ་ཡར་འབུམ་བརྩེགས་བྱས་ནས་ཟླུམ་པོ་དང་པོ་རྡོ་རྗེ་འབུམ་བརྩེགས་བྱས་པ་ཡོད་པ། རྡོ་རྗེ་འབུམ་བརྩེགས་བྱས་ནས་དེ་ནི་རྡོ་རྗེ་ར་བ་ཟླུམ་པོ་ཡོད་པ། དེ་ནི་དེ་གི་རྡོ་རྗེ་ར་བ་གི་སྟེང་དུ་ན་གཞལ་ཡས་ཁང་དུ་ནང་ཚུད་སོང་བ་གི་རྡོ་རྗེ་གི་གུར་ཡོད་པ། གུར་གི་སྟེང་དུ་ན་ད་རྡོ་རྗེ་རྩེ་ལྔ་པ་ཤེས་པ་ཅིག་གི་ཏོག་བྱས་པ་ཡོད་པ་དེ་འདྲ་ཅིག་གི་དགོས་ལེ་རེད་ད། དེ་ནས་ཕྱི་རོལ་རྡོ་རྗེ་ར་བ་དང་ཟེར་དེ་རེད། ད་དེ་གི་ཕྱི་རོལ་དུ་ན་ད་ལྟ་རྡོ་རྗེ་འབུམ་བརྩེགས་བྱས་པ་ཡོད་པ་གི་གྲུ་བཞི་ར་བ་གྲུ་བཞི་ཅིག་ཀྱང་དགོས་གསུངས་འདུག་ལས། འོ་དེ་རེད། དེ་ནས་དེ་གི་སྲུང་འཁོར་དེ་སྲུང་འཁོར་གི་ལོ་ནས་ཡར་ལས་ད་མེ་དཔུང་དྲག་ཏུ་འབར་ནས་ཁོ་མེ་དཔུང་ཆེན་ཆེན་འཕྲོ་དེ་ཡོད་པ་དེ་འདྲ་ཅིག་དགོས་གསུངས་འདུག་ལས། དེ་ནས་འོད་ཟེར་ཕྲེང་བས་ཡོངས་སུ་བསྐོར་བ་ཟེར་ན་ད་འདི་འོད་ཟེར་ཕྲེང་བ་ཟེར་གྱི་རེད་ད། སྲུང་འཁོར་རྒྱུ་རྡོ་རྗེ་རང་བཞིན་ལས་གྲུབ་སོང་གི་སྲུང་འཁོར། དེ་ནི་ར་བ་འཁོར་དང་བཅས་པ་དེ་གི་ལོ་ནས་ཡར་ད་མེ་དཔུང་མེ་སྟག་ཚ་ཚ་ཡར་འཕྲོ་བསྡད་པ། ཡང་ན་མེ་དཔུང་དྲག་པོ་ཡར་འཕྲོ་བསྡད་ཡོད་པ་དེ་འདྲ་དགོས་གསུངས་རེད་ད། ལམ་དུས་ཀྱི་སྐབས་དེ་ཚོ་ཡིན་ཁ་བཤད་ན་ད་དེའི་སྲུང་འཁོར་གི་ལོ་ནས་ལ་མེ་དཔུང་། དེ་ནི་ཁ་དོག་སྣ་ཚོགས་པའི་རྣམ་པ་ཅན་མེ་དཔུང་། ད་སྲུང་འཁོར་ནི་སྒང་བ་རེད་ད་ན་སྐོར་རེ་དེ་ནི་མེ་དཔུང་དེ་གཡས་སུ་འཁྱིལ་བསྡད་ཡོད་པ། དེ་ནི་སྐོར་རེ་ཀ་རེ་འགའ་ལས་མེ་དཔུང་དེ་གཡོན་དུ་འཁྱིལ་བསྡད་ཡོད་པ་དེ་འདྲ་བོ་སྒང་འདུག་ལས། འོ་ད་འདི་ན་ལས་མི་དེ་འདྲ་ག་རེ་དམིགས་བསལ་གསུངས་མི་འདུག་དེ་དོན་དག་སྲུང་འཁོར་གྱི་རྡོ་རྗེ་གི་ར་དེ་ཚོ་ཚང་མ་གོ་ལ་ནི་ཡ་ད་མེ་དཔུང་དེ་ཆེན་ཆེན་དུ་ཡར་འཕྲོ་བསྡད་ཡོད་པ། དེ་ནས་གདོན་དང་བགེགས་ལ་སོགས་པ་དེ་ཚོ་སྲུང་འཁོར་གྱི་གློ་ཡ་ལ་བཅག་དགོས་ན་མེ་དཔུང་ཁོ་ནར་བལྟས་ཀྱང་ན་དེ་ནི་བཅག་མི་ཕོད་པའི་རྣམ་པ་ཅིག་གི་བཟོ་ལྟ་འདྲ་བོ་དེ་འདྲ་དགོས་སུ་ཡོད་རེད། དེ་ཡིན་དུས་ཕྱི་རོལ་དུ་རྡོ་རྗེ་ར་བ་དང་འོད་ཟེར་ཕྲེང་བ་གིས་ཡོངས་སུ་བསྐོར་བསྡད་པ་ཅིག་དགོས་ཟེར་དུས་འོ་དེ་གསུངས་སོང་། ད་ཁ་སང་ང་ཚོ་མཁན་པོ་གིས་དེ་གཞལ་ཡས་ཁང་གི་ནང་དུ་ན་ལས་འཇིག་རྟེན་པའི་ཁོར་ཡུག་གི་ཁྱམས་དེ་མ་གཏོགས་དེའི་འཇིག་རྟེན་པའི་ཁོར་ཡུག་གི་ཁྱམས་ཤིག་དེ་ལས་ཕྱི་རོལ་གྱི་རྡོ་རྗེ་ར་བ་དེ་ཤུགས་ཤུགས་བྲིས་ཆ་ལ་ཡོད་པ་ལྟར་བྱས་ནས་གཅིག་བྲིས་ཡོད་འདུག་མ་གཏོགས་པ་གི་དངོས་སུ་ད་རྡོ་རྗེ་གི་ར་བ་དང་དེ་ནི་རྡོ་རྗེ་གི་གུར་དང་རྩེ་མོ་གི་ཏོག་ཏུ་བཅས་པ་དེ་ཚོ་དངོས་སུ་མི་འདུག་ལས། ད་དགོས་རྒྱུ་དེ་ཆ་ཚང་པོ་དེ་འདྲ་དགོས་སུ་ཡོད་པ་དེ་འདྲའི་ཅིག་རེད་གསུངས། འོད་ཟེར་ཕྲེང་བས་ཡོངས་སུ་བསྐོར་བའོ་ཟེར་དེ་རེད་འདུག་ད་དེ་ཕྱི་གི་ད་གཞལ་ཡས་ཁང་གི་རྣམ་པ་དེ་རེད། ད་དེའི་ནང་དུ་རྩ་བའི་དཀྱིལ་འཁོར་གྲུ་བཞི་སྒོ་བཞི་ལྟ་བ་དང་བཅས་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་ནང་དུ་གསུངས། ད་འདི་རྩ་བའི་དཀྱིལ་འཁོར་དུ་གང་འོང་དུས་དང་པོ་ང་ཚོ་ག་བུར། དེ་ནས་ད་ན་ལས་རྒྱ་ཆེ་ཆུང་ལ་ཆ་ཆེན་བརྒྱད་པ་ཅན་གྱི་ཡོད་པ། ད་དེ་ངེས་པར་དུ་བསམ་བློ་བཏང་དགོས་རེད་མ་གཏོགས་དེ་ནས་གཞལ་ཡས་ཁང་གཅིག་གི་ནང་གཅིག་བཙུགས་དགོས་སོང་ངོ་མ་འདྲ་ཅིག་རེད་འགྲོ་རེད། ག་བུར་དེ་ཡག་པོ་བསམ་བློ་གཏོང་མ་ཐུབ་ན། དེ་ནས་དེ་ཡིན་ཙང་དེ་ལ་ག་བུར། དེ་ནས་ཆེ་ཆུང་དེ་ལས་ག་བུར་དེ་ལས་གཞལ་ཡས་ཁང་ཕྱི་མ་གི་ནང་དུ་ན་ལ་ག་བུར་དེ་ག་འོང་དུས་ཆེ་ཆུང་དེ་ལ་ད་ཆ་ཆེན་བརྒྱད་ཡོད་མི་ཅིག་དགོས་རེད། ད་ཆ་ཆེན་བརྒྱད་ཡོད་མི་ཅིག་འདི་དབུས་ནས་ཏག་ཏག་ནས་འཇལ་ཡོང་དུས་ཕྱོགས་རེ་རེ་ཆ་ཆེན་བརྒྱད་རེ་བརྒྱད་རེ་ཡོད་མི་ཅིག་ད་མ་མ་བྱས་ན། དབུས་ནས་ཏག་ཏག་རྩིས་པ་ཡག་རྩིས་ཚར་རེད་ད་ན་ད་གཞལ་ཡས་ཁང་ནང་མ་གི་དབུས་ནས་ཤར་ལ་བརྩིས་ན་ཆ་ཆེན་5ཡོད་རེད་ལས། གྲུ་པ་གི་སྟེང་ལ་ང་ཚོ་རྩིས་པ་བརྩི་དགོས་ཡོད་དུས་དབུས་ནས་ཤར་ལ་ང་བརྩིས་ན་ཆ་ཆེན་5། དབུས་ནས་ནུབ་ལ་བརྩིས་ན་ཆ་ཆེན་5། དབུས་ནས་ལྷོ་ལ་དབུས་ནས་བྱང་ལ་བརྩིས་ན་ཆ་ཆེན་5རེ་5རེ་ཡོད་རེད། ད་དེའི་ཆ་ཆེན་5པ་གི་སྟེང་དེ་ནས་མི་ལས་དེ་ནས་འོག་ནས་ང་ཚོ་བྱང་སེམས་16དང་ཉན་ཐོས་16དང་རང་རྒྱལ་12དེ་ཚོ་ཡོང་ས་གི་དེ་ནས་གཞལ་ཡས་ཁང་ཕྱི་མའི་ལྷ་སྣམ་རིམ་པ་གཉིས་དེ་དེའི་ཆ་ཆེན་5པ་གི་ནང་དེ་ནས་བརྩིས་ཡོང་རེད། ད་འདི་ན་ལས་དེ་མན་ཆད་ཡོངས་རྫོགས་རེད། ད་ག་བུར་དཀར་པོ་དེ་གི་བཀང་ཚར་རེད། ག་བུར་དེ་གི་བཀང་ཚར། དེ་ནི་བཀང་ཚར་དེ་ག་བུར་དེ་ལས་ཆེ་ཆུང་ལས་རྒྱ་ཆེ་ཆུང་ལས་ཆ་ཆེན་8ཡོད་མི་ཅིག་ད་ག་བུར་གི་ཤར་མཐའ་ནས་ལྷོ་མཐའ་མར་ནུབ་མཐའ། ལྷོ་མཐའ་ནས་བྱང་མཐའ་ལ་ཚུར་འཇལ་ཡོང་དུས་ཆ་ཆེན་8ཡོད་མི་ཅིག་དེ་ནི་མཐོ་དམན་དེ་ཆ་ཆེན་4ཡོད་མི་ཅིག་དགོས་གསུངས་འདུག་ད་ག་བུར་གི་ཆ་ཆེན་མཐོ་དམན་4ཡོད་མི་ཅིག་མར་གི་མཐོ་དམན་དེ་ལ་ཆ་ཆེན་4ཡོད་མི་ད་འདོམ་པ་4རེད་འདུག་ལས་ཆ་ཆེན་4ཡོད་མི་ཅིག་དེ་ནི་ག་བུར་རེ་རེ་གི་ངོས་རེ་རེ་ལ་ད་ཁ་སང་ང་ཚོ་པར་རིས་ནང་ལ་ཡོད་པ་ནང་བཞིན་ག་བུར་རེ་རེ་གི་ངོས་རེ་རེ་ལ་ད་སྐས་རང་དོད་རེ་རེ་ཡོད་མི་དེ་འདྲ་ཅིག་དགོས་གསུངས་འདུག་ད་ཀུ་རེ་རྩ་བའི་ལྷ་37པ་དེ་ཡར་མི་ཕེབས་ས་དེ་རེད། དེ་ནས་དེའི་གི་ག་བུར་གི་ད་ལྟ་ངོས་རེ་རེ་ལས་ཀ་ར་བཞི་རེ་བཞི་རེ་ཞིག་འགྲོ་དུས་བཞི་གི་ཀ་ར་བཞི་རེ་བཞི་རེ་ཞིག་འགྲོ་དུས་གཉིས་བཞི་དྲུག་བརྒྱད་10 12 14 16། དེ་ནས་རྟ་མགོ་རེ་རེ་ལ་ཀ་ར་བཞི་རེ་བཞི་རེ་ཞིག་འོང་དུས་ཀ་ར་29རེད་ད། དེ་བྱས་དུས་ཀ་ར་ཉེ་གི། དེ་ནས་ཀ་ར་མགོ་དེ་ན་ལས་ཀ་མགོ་དེ་ལས་ཞུ་རེ་མཐོང་གཉིས་བྱས། དེ་ནས་ཞུ་རེ་མཐོང་གི་སྟེང་དེ་ནས་བར་ལ་ད་རྡོ་རྗེ་གདོང་མ་གྲུ་བཞི་ཅིག་ད་རེས་དྲན་དགོས་རེད། ད་འདི་གི་རྩ་འདི་ལ་རྡོ་རྗེ་གདོང་མ་གྲུ་བཞི་བྱས། དེ་ནས་དེ་ལས་ད་ལྟ་གདོང་མ་གི་ལོ་དེ་ནས་ཡར་ལས་རྡོ་རྗེ་གི་མཚན་དེ་ཡོད་དེ་འདྲ་ཅིག་དགོས་གསུངས་འདུག་ལས། དེ་གི་རྡོ་རྗེ་གི་གདོང་དེ་གདོང་སྔོན་པོ་རེད་འདུག་དེ་ནས་རྡོ་རྗེ་གདོང་མ་དེ་ལྟ་བུ་ཅིག་བྲིས། ད་དེའི་རྡོ་རྗེ་གི་གདོང་དེ་བྲིས་ཚར་རེད། ད་དེའི་གི་ནང་དེ་ན་ལ་ད་ལྟ་ག་བུ་ཆ་ཆེན་བརྒྱད་ཅན་གྱི་ང་ཚོ་ག་ཡང་གི་ཕྱི་མ་གི་ནང་ལ་ཡོད་པ། ད་དེ་ག་བུ་ཆ་ཆེན་བརྒྱད་ཀྱི་སྟེང་ཡིན་ན་ལས། དེ་ནས་གཞི་དེ་ཤར་སྔོན་པོ་ལྷོ་སེར་པོ་ནུབ་དམར་པོ་བྱང་ལྗང་གུ་རེ་དེ་ཡོད་པ། གཞི་དེ་དེ་འདྲའི་ཅིག་གང་། དེ་ནས་དེའི་ག་བུ་གི་སྟེང་དེ་ནས་ཡར་ལ་ད་ག་ཡ་ཁོ་ནང་མ་གི་རྩིས་པ་རེ་བརྩེགས་དགོས་སུ་ཡོད་རེད། དེ་ཡིན་དུས་ག་ཡ་ཁོ་ནང་མ་གི་རྩིས་པ་རེ་བརྩེགས་ཡོད་རེད། ད་དེའི་ནང་དུ་རྩ་བའི་དཀྱིལ་འཁོར་ཟེར་དུས་དེ་ནས་ག་བུ་གི་སྟེང་དུ་བརྩེགས་ཡོང་རྒྱུ་གི། ད་ག་ཡ་ཁོ་ཕྱི་ནང་གཉིས་ཟེར་ན་ག་ཡ་ཁོ་ནང་མ་རེད། ག་ཡ་ཁོ་སྟེང་འོག་གཉིས་ཟེར་ནས་སོང་ན་ད་ནི་ག་ཡ་ཁོ་སྟེང་མ་དེ་རེད། དེ་འདུག་ད་ག་བུ་ཆ་ཆེན་བཞི་གི་སྟེང་ཡིན་ན་ལས་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་རེ་དེ་ཡོད་པ་དེ་གི་སྟེང་དེ་ན་ད་རྩིས་པ་རེ་བརྩེགས་ཡོང་བ་རེད། ག་ཡ་དེའི་སྟེང་དུ་རྩ་བའི་དཀྱིལ་འཁོར་གྲུ་བཞི་པ་ཅིག་ད་ཕྱི་གི་རྩིས་པ་དང་གཅིག་པ། རྩིས་པ་རིམ་པ་ལྔ་ཡོད་མེད། དེ་ནས་དེ་ལ་སྒོ་བཞི་ཡོད་མེད། སྒོ་བཞི་པོ་རྟ་བབས་དང་བཅས་པ་ཡོངས་རྫོགས་དུ་འགྲོ་སྟངས་གཅིག་པ། སྒོ་བཞི་རྟ་བབས་དང་བཅས་པ། ད་རྟ་བབས་ཀྱི་སྟེང་དུ་ལས་དེ་ནས་མེ་ཏོག་པདྨ། པདྨ་གི་སྟེང་དུ་ཆོས་འཁོར། ཆོས་འཁོར་གྱི་རྩེ་ལ་གདུགས། དེ་ནས་གཡས་གཡོན་དུ་རི་དྭགས་ཕོ་མོ་དེ་ཚོ་འགྲོ་སྟངས་གཅིག་པ། དེ་ནས་རྟ་བབས་སོ་སོ་གི་སྟེང་དུ་ལ་འཕན་ཡི་གདུགས་རྒྱལ་མཚན་ལ་སོགས་པ་དེ་ཚོ་ཡང་བཞག་སྟངས་གཅིག་པ། དེ་ནས་ཀ་ར་བཙུགས་སྟངས། དེ་ནས་ག་ཡ་གི་ཕྱི་མ་ལ་ང་ཚོ་འདོད་ཡོན་གྱི་སྣམ་བུ་དམར་པོ་གི་ཕྱི་སྐོར་བྱས་ནས་བསྐོར་ཡོད་པ་ནང་བཞིན་ག་ཡ་གི་ནང་མ་གི་དེ་ནས་རྩིས་པ་གི་ཕྱི་རོལ་དུ་ན་ལ་ཡང་འདོད་ཡོན་གྱི་སྣམ་བུ་དམར་པོ་གི་ད་ཕྱི་སྐོར་བྱས་ནས་བསྐོར་ཡོད་པ་དེ་འདྲ་ཅིག་དགོས་གསུངས། དེ་འདི་རྟ་བབས་བཞི་དང་བཅས་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་གསུངས། དེ་འདི་ལས་ཆེ་ཆུང་འདྲ་དེ་བལྟས་ཚེ་ཡོད་རེད། ག་ཡ་ཁོ་ཕྱི་མ་གི་སྒོ་དང་རྟ་བབས་དེ་ཚོ་དང་ག་ཡ་གི་ནང་མ་གི་སྒོ་རྟ་བབས་དེ་ཚོ་ད་ཆེ་ཆུང་བལྟས་ཚེ་ཡོད་གསུངས་སུ་ཡོད་རེད། ཆེ་ཆུང་ཡོད་སྟངས་ག་རེ་རེད་ཟེར་ན། ག་ཡ་གི་ཕྱི་མ་གི་ཆ་ཆེན་གཅིག་དེ་ག་ཡ་གི་ནང་མ་གི་ཆ་ཆེན་ཕྱེད་ཀ་ཅིག་རེད་དེ་ཡོད་རེད་ད། ག་ཡ་གི་ཕྱི་མ་གི་ཆ་ཕྲན་གཅིག་དེ་ག་ཡ་གི་ནང་མ་གི་རྩིས་ཀྱི་ཟེར་བྱས་ཡོང་དུས་ཆ་ཆེན་ཕྱེད་ཀ་ཅིག་རེད་དེ་ཡོད་རེད། ཆ་ཕྲན་ཕྱེད་ཀ་ཅིག་རེད་དེ་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནས་ག་ཡ་གི་ཕྱི་མ་དེ་ཆ་ཆེན་གཅིག་གི་རྩིས་རྒྱག་ནས་འགྲོ་དགོས་པ་བྱས་ན་ག་ཡ་གི་ནང་མ་དེ་ཆ་ཆེན་ཕྱེད་ཀ་ཅིག་གི་རྩིས། ཕྱི་མའི་ཆ་ཆེན་ཕྱེད་ཀ་ཅིག་ལ་ནང་མའི་ཆ་ཆེན་ཕྱེད། ནང་མའི་ཆ་ཆེན་གཅིག་བྱས་ནས་དེ་ནས་ཚང་མ་རྩིས་རུ་བྱེད་དགོས་འདུག་ད་ག་ཡ་གི་ཕྱི་མ་གི་རྟ་བབས་དེ་ཧ་ཅང་གི་ཆེན་པོ། ག་ཡ་གི་ནང་མ་གི་རྟ་བབས་དེ་དེ་ནས་ག་ཡ་གི་ཕྱི་མའི་རྟ་བབས་ལ་ལྟོས་དགོས་ན་ཏོག་ཙམ་ཆུང་ཆུང་རེད་འོང་འདུག་ལས། དེ་ནས་མདའ་ཡབ་སྤུ་ཤོད་རྩིག་པ་གི་མཐོ་དམན། དེ་བཞིན་དུ་ལ་རྩིག་པ་གི་སྟེང་དུ་ཡོད་པའི་ཕ་གུ་སེར་པོ། ཕ་གུ་སེར་པོ་གི་སྟེང་གི་དེ་ནི་དྲིལ་བུ་དཀར་པོ། དེ་གི་སྟེང་དུ་གསེར་གྱི་གདང་ལེབ། དེ་ནི་དེ་གི་སྟེང་དུ་ཤམ། ཤམ་གི་བར་ལ་ནི་ཤི་ཀ། དེ་ནི་དེ་མི་འགལ་འོང་རྒྱུ་གི་ཞལ་འདབ། དེ་ནི་དེ་གི་སྟེང་དུ་ལ་མདའ་ཡབ་སྤུ་ཤོད། དེ་ནི་དེ་གི་སྟེང་དུ་འཕན་ཡི་གདུགས་རྒྱལ་མཚན་ལ་སོགས་པ་ཚང་མ་གི་འགྲོ་སྟངས་དེ་ག་ཡ་གི་ཕྱི་མ་གི་ཆ་ཆེན་གཅིག་གི་ཚད་དེ། ཆ་གཉིས་དུ་བགོས་པའི་ཆ་ཕྱེད་ཀ་དེ་ག་ཡ་གི་ནང་མ་འཇིག་ཟེར་གི་ཆ་ཆེན་གཅིག་བྱས་ནས་འཇིག་དགོས་རེད། ད་ཆེ་ཆུང་དེ་ཙི་ཙི་ཟེར་འདུག་གཞན་མ་ཚང་མ་དེ་ལྟར་འགྲོ་སྟངས་གཅིག་པ་དེ་རེད། དེ་ཡིན་དུས་སྒོ་གི་རྟ་བབས་དང་བཅས་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་ནང་དུ་གསུངས་རེད། ད་དེ་གི་ནང་དུ་ན་ནི་ང་ཚོ་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་ཅིག་ཡོད་པ། ཆོས་ཀྱི་འཁོར་ལོ་སྔོན་པོ་དེ་དགོས་ཚུལ་ཡོད་རེད་ད། ད་འདི་གི་ཆོས་ཀྱི་འཁོར་ལོ་དེ་བྱས་འོང་དུས་ཆོས་ཀྱི་འཁོར་ལོ་དེ་ལ་མདོག་དེ་ད་མདོག་སྔོན་པོ་དེ་འདྲའི་ཅིག་བྱེད་ག་འདུག་ལས། དེ་ནི་འཁོར་ལོ་དེ་གི་ཡ། དེའི་ནང་དུ་ན་ཆོས་ཀྱི་འཁོར་ལོ་བ་ཚ་དེ་འཁོར་ལོ་དེ་གི་ཡ་མཐོ་དམན་དེ་ལ་ཆ་ཕྲན་གཉིས་ཡོད་མི་ཅིག་དགོས་གསུངས་འདུག་ད། དེ་ནས་འཁོར་ལོ་དེ་ལ་ཡ་མཐོ་དམན་དེ་ལ་ཆ་ཕྲན་གཉིས་ཡོད་མི་ཅིག་དེ་ནས་མུ་ཁྱུད་དང་རྩིབས་སྟེང་དེ་ཚོ་ལ་ཁ་ཞེང་ཆེ་ཆུང་ལ་ཆ་ཕྲན་རེ་རེ་ཡོད་མི་ཅིག་དེ་ནས་དེ་གཉིས་ཀྱི་བར་གྱི་རྩིག་ངོས་དེ་གི་རིང་ཐུང་ལ་ཆ་ཆེན་གཉིས་རེ་ཡོད་མི་ཅིག་དང་། དེ་ནས་ཁ་ཞེང་ཆེ་ཆུང་ལ་ཆ་ཆེན་གཅིག་ཡོད་མི། དེ་ནས་ལྟེ་བའི་གི་རྒྱ་དེ་དབུས་ནས་ཡར་ལས། ད་ལྟ་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་འདི་རེད་ཟེར་ནས་ཚུར་བཀོད་ཚར། དེའི་གི་ལྟེ་བ་གི་མཐའ་སྐོར་དེ། དེ་ནས་ཏོག་ཙམ་ཡར་འོང་། ཆ་ཕྲན་གཅིག་ཚད་ཀྱི་ཡར། དེ་ནས་ཆེན་པོ་ཏོག་ཙམ་ཡར་མཐོན་པོ་ཞིག་ད་དེའི་སྟེང་དེ་ནས་ཡར་ལས་འོང་། ཀ་ར། ངོས་རེ་རེ་ཀ་ར་གཉིས་རེ་གཉིས་རེ་ལྷུང་འོང་དུས་ད་ཀ་ར་བརྒྱད་ཡར་ལྷུང་། དེ་ནས་ཀ་ར་བརྒྱད་ཀྱི་སྟེང་དེ་ན་ད་རེས་དཔེར་ན། ག་ཡ་གི་ནང་མ་གི་ད་རྡོ་རྗེ་གདོང་འདྲ་ཅན་ག་ཅན་རྡོ་རྗེ་གདོང་གྲུ་གི་རེད་དེ་འདུག་ལས། ད་འདི་ལས་རྡོ་རྗེ་གདོང་ཟླུམ་པོ་གཅིག་གཅིག་གིས་ཚུར་བཀོད་མི་དེ་འདྲའི་ཅིག་དགོས་ཚུལ་ཡོད་རེད། ད་རྡོ་རྗེ་གདོང་གདོང་མ་དེ་ལས་དེ་ནས་རྡོ་རྗེ་གི་མཚན་དེ་ཡོད་པ་དེ་འདྲའི་ཅིག་དགོས་གསུངས་འདུག་ལས། འོ་དེ་རེད། དེ་ནས་ད་དེ་གང་ཚར་རེད། ད་དེ་གི་ག་ཡ་གི་ནང་མ་གི་འཁོར་ལོ་གི་ལྟེ་བ་དེ་ཏོག་ཙམ་ཡར་ཆ་ཕྲན་གཅིག་ཡར་མཐོ་གཅིག་དེ་གི་སྟེང་དེ་ན་ལ་ཀ་ར་ཕྱོགས་རེ་རེ་ཀ་ར་གཉིས་རེ་གཉིས་རེ་བཙུགས། ཀ་ར་གི་སྟེང་དེ་ན་ལས་ཤུ་རེ་མཐོང་གཉིས་ཤིག་ཤུ་རེ་མཐོང་ཤུ་རེ་མ་གི་སྟེང་དེ་ན་ལས་དེ་ནི་རྡོ་རྗེ་གདོང་གྲུ་གི་གཅིག་གི་འདི་རེད་ཞེས་ནས་བཀོད་འོང་། རྡོ་རྗེ་གདོང་གྲུ་གི་གཅིག་གི་བཀོད། དེ་ནི་དེའི་རྡོ་རྗེ་གདོང་གྲུ་གི་གཅིག་གི་བཀོད་འོང་གི་དེ་དང་། ག་ཡ་ཁོང་ཕྱི་མ་གི་རྩིག་པ་གི་སྟེང་དུ་ཕ་གུ་སེར་པོ། ཕ་གུ་སེར་པོ་གི་སྟེང་གི་དྲིལ་བུ། དྲིལ་བུ་གི་སྟེང་གི་གསེར་གྱི་གདང་ལེབ། གསེར་གྱི་མ་རེད་གི་དྲིལ་བུ་གི་སྟེང་དུ་གསེར་འོ་རེད། གསེར་གྱི་གདང་ལེབ་ཀྱི་སྐད་ཆ་རེད། དེའི་ག་ཡ་ཁོང་ནང་མ་གི་རྩིག་པའི་སྟེང་གི་གསེར་གྱི་གདང་ལེབ་ཀྱི་མཐོ་དམན་དེ་དང་། ལྟེ་བ་གི་འཁོར་ལོ་གི་སྟེང་དུ་ཀ་ར་བཞི་བཙུགས། ཀ་ར་བཞི་གི་སྟེང་ན་ཤུ་རེ་མཐོང་གཉིས། ཤུ་རེ་མ་གི་སྟེང་དུ་ལས་རྡོ་རྗེ་གདོང་གྲུ་གི་འདི་རེད་ཞེས་ནས་བཀོད་འོང་གི་གཉིས་པོ་དེ་ད་མཐོ་དམན་འདྲ་འདྲ་བྱུང་དགོས་སུ་ཡོད་རེད། ད་དེ་གི་སྟེང་དུ་ན་ཤམ་དང་ཤམ་གི་བ་ལང་ཞེས་ག་ག་དེ་མི་འགལ་དགོས་སུ་ཡོད་རེད། འོ་དེ་འདྲ་ཅིག་དགོས་སུ་ཡོད་རེད་ད། དེ་ནས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་ཟེར་ཏེ་ད་རྩིབས་དེ་མི་དགོས་ཀྱི་མི་འདུག་ལས། ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་ཡོད་མེད། ད་དེ་འོག་ནས་བྱང་སེམས་16་དགོས་ས་ཡིན་དེ་ལས་རྩིབས་16་པ་ཟེར། ལྟེ་བ་ལེ་ཚེ་དགུ་ཞེས་པའི་ཕྱོགས་བཞི་ནས་ཀ་བ་གཉིས་གཉིས་ཏེ་བརྒྱད་ཀྱིས་བཏེགས་པའི་སྟེང་རྡོ་རྗེ་གདོང་ཟླུམ་པོ་གི་བཀོད་སོང་། ད་ལྟེ་བ་ལེ་ཚེ་དགུ་ཟེར་འོང་དུས། སྟེང་ནས་ཡར་བལྟས་ན་འོག་ནས་ང་ཚོ་ཁང་བརྩེགས་གསུམ་པ་དེ་འགལ་འོང་དུས་དེ་ན་ལས་རྡོ་རྗེ་གདོང་གྲུ་གི་སྟེང་བསྟན་པ་ལས་དེ་ནས་ཀ་ར་གཉིས་རེ་གཉིས་རེ་ཕན་ཚུན་བསྐྱོང་ནས་འདི་འདྲའི་བྱས་ནས་འགལ་འོང་དུས་ད་ འདི་གི་ནང་དུ་ན་ལས་དེ་ནས་དྲ་མིག་འདྲ་བོ་ཡིན། དེ་ནང་དྲ་མིག་དགུ་འདྲ་བོ་ཅིག་རེད་ཟེར་འདུག་ད་དེ་དྲ་མིག་དགུ་བ་ས་གི་འོག་གི་ཁོ་རང་འཁོར་ལོ་གི་ལྟེ་བ་རང་གི་གདན་རང་གི་སྟེང་ནས་སོང་ན་བཏང་ན་ད་གདན་དེ་ལ་རིམ་པ་དགུ་རེ་ཡོང་གི་རེད། ད་གདན་རིམ་པ་དགུ། གདན་ཟེར་གི་རེད། ད་ལྷ་སྣམ་གྱི་གཞི་དེ་ལ་རིམ་པ་དགུ་རེ་ཡོང་། དེ་ནས་དབུས་དེ་ལ་གྲུ་བཞི་དེ་ལ་དཀར་པོ། ཤར་ལ་སྔོན་པོ། ལྷོ་སེར་པོ། ནུབ་དམར་པོ། བྱང་ལྗང་གུ། དེ་ནས་ཤར་ལྷོ་དེ་ལ་ད་ཕྱོགས་མདོག་ཅིག་རེ་དེ་ཡོད་དུས། ད་ལྟ་ལྷ་མོ་སྤྱན་མ་དགོས་ས། མཱ་མ་ཀཱི་དགོས་ས། གོས་དཀར་མོ་དགོས་ས། སྒྲོལ་མ་དགོས་ས་རེད། དེ་རེད། དེ་ནས་ལྟེ་བ་ལ་ད་ལེ་ཚེ་དགུ་ཟེར་དེ་གྲུ་གི་འདྲ་བོ་ད་ལྟ་པར་རིས་ནང་ལ་དེ་འདྲ་རིམ་པ་དགུ་འདུག་པ། འོ་དེ་རེད། ལྟེ་བ་ལེ་ཚེ་དགུ་པ་ཟེར། དེ་ནས་ལྟེ་བ་ལེ་ཚེ་དགུ་ཡོད། ད་ཕྱོགས་བཞི་ནི་ཀ་བ་གཉིས་གཉིས་ཏེ་བརྒྱད་ཀྱིས་ཏེ་ཟེར་དུས་དེའི་ཆོས་ཀྱི་འཁོར་ལོ་སྔོན་མ་རྩིབས་16་པ་གི་ལྟེ་བ་ད་ལེ་ཚེ་དགུ་དེ་དབུས་ལ་བཙུགས་ཚར་དུས་དེའི་ཀུ་རེ་གོ་གུ་གི་དེ་ནས་རྩིབས་སྟེང་འདྲ་དེ་ལས་ཏེ་ཚེ་འཁོར་ལོ་རྩིབས་16་པ་གི་ཐོན་མི་ལས་ཀྱི་ཏེ་ཚེ་ཡར་ཆ་ཕྲན་གཅིག་ཚེ་ཡང་མཐོ་དེ་ཡོད། དེའི་མཐོ་གི་མཐོ་མོ་གི་སྟེང་དེ་ན་ནི་ད་ཀ་ར་བཞི་དེ་ཕྱོགས་རེ་རེ་ཀ་ར་གཉིས་རེ་གཉིས་རེ་བཙུགས་འོང་དུས་ཀ་ར་བརྒྱད་བཙུགས། དེ་ནས་ཀ་ར་བརྒྱད་ཀྱི་སྟེང་དེ་ན་རྡོ་རྗེ་གདོང་དེ་སྡོང་པོ་རུ་བྱས་ནས་ད་རེས་ག་འོང་དུས་རྡོ་རྗེ་གདོང་དུམ་གཅིག་ག་དེ་ནས་དེའི་རྡོ་རྗེ་གདོང་དུམ་དེ་དུ་ཕྱི་གི་རྩིག་པ་གི་གསེར་གྱི་གདོང་ལེབ་གཉིས་པོ་དེ་དང་ངོས་ཐོན་མི་འདྲ་འདྲ་ཅིག་རེད་འོང་དེ་འདྲ་ཅིག་དགོས་སུ་ཡོད་རེད། དེ་འདི་ལྟེ་བ་ལེ་ཚེ་དགུ་པའི་ཕྱོགས་བཞི་ནི་ཀ་བ་གཉིས་གཉིས་ཏེ་བརྒྱད་ཀྱིས་བཏེགས་པའི་སྟེང་རྡོ་རྗེ་གདོང་དུམ་བུ་ཅིག་དགོས་གསུངས་འདུག་ད་སྟེང་རྡོ་རྗེ་གདོང་དུམ་བུ་དེ་ད་ལྟ་དེ་རེད། འདི་ལ་རྡོ་རྗེ་གདོང་ཟེར་དགོས་པའི་རྒྱུ་མཚན་མཁན་རིན་པོ་ཆེ་གསུངས་དུས། དེ་ནས་གདོང་མ་དེ་མདོག་སྔོན་པོ་ཞེས་པ་འདི་དེའི་ལོ་དེ་ན་ལས་གསེར་གྱི་རང་བཞིན་ཅན་གྱི་རྡོ་རྗེ་གི་མཚན་ནས་ཡོད་པ་དེ་འདྲ་ཅིག་དགོས་གསུངས་འདུག་ད་རྡོ་རྗེ་གི་མཚན་ཡིན་ཟེར་ན། ང་ཚོ་དུས་རྒྱུན་གདོང་མ་གི་ལོ་ལ་ཕ། འདི་ནི་སེམས་སྒྲ་རང་དུས་ན་ཇི་ལྟར་གི་རྡོ་རྗེ་གྲི་ག་རེད་ལས། ད་འདི་ནི་ང་ཚོ་གྲི་ག་རྒྱུ་ཡོད་ལ་མཚན་གྱི་ས་ག་ཁ་རུ་འགྲོ་ས་ཡོད་མ་རེད་ལས། དེ་དེ་མིན་ཚ་དུས་ཁོ་རང་རྡོ་རྗེ་གི་གདོང་སྔོན་པོ་གདོང་དེ་གི་ལོ་དེ་ན་གདོང་མ་གི་ལོ་དེ་ན་ལས། ད་ལྟ་རྡོ་རྗེ་སེར་པོ། ཆུ་གི་ནང་དུ་ཟླ་བའི་གཟུགས་བརྙན་ཤར་བ་ལྟར་བྱས་ན་ད་གདོང་མ་གི་ལོ་དེ་ནས་བར་དེ་འདྲའི་གི་གཉིས་ཡོད་མེད་ད་དེ་འདྲའི་གི་དགོས་སུ་ཡོད་རེད། དེ་ཡིན་དུས་རྡོ་རྗེ་གདོང་ཟླུམ་པོ་དང་། དེའི་སྟེང་རྡོ་རྗེ་གདོང་བཞི་མེ་མོང་རིས་སུ་བྲིས་པས་མཛེས་པར་ཕུབ་པ་གསུངས་སོ། ད་དེའི་རྡོ་རྗེ་གདོང་བཞི་གི་སྟེང་དེ་ནས་མི་ལས་དེ་ནས་སྟེང་ལས། ད་ལྟ་རྡོ་རྗེ་གདོང་ཟླུམ་ཞེས་རྡོ་རྗེ་གདོང་ཟླུམ་གི་སྟེང་དེ་ནས་མི་ལས་མཐའ་སྐོར་ལས། ད་ལྟ་གདོང་མ་ཅིག་ཀི་རེ་གོ་གུ་ཞིག་བཞག་འོང་དུས་དེ་ནས་དེའི་གི་ད་ལྟ་སྟེང་དེ་ན་ལས། སྟེང་ཟེར་གྱི་འོང་དུས་ད། རྡོ་རྗེ་གདོང་ཟླུམ་གི་སྟེང་དེ་མི་ལས། ད་ལྟ་གདོང་མ་བཞི་དེ་འདི་འདྲའི་ཞིག་ནས་འཕྲེད་ཀ་ཞིག་ནས་བཞག་འོང་། འཕྲེད་ཀ་ཞིག་ནས་བཞག་འོང་ད་འདི་ནས་ཡར་བལྟས་ལ་ཡིན་ན། དྲ་མིག་དགུ་ཡོད་མི་འདྲ་ཅིག་ཡོད་ལ་དྲ་མིག་དགུ། དེ་ནས་འདི་ནས་མི་བལྟས་ལ་ཡིན་ན་ལྟེ་བ་གི་སྟེང་དེ་ན་ལས་གཞི་ལྷ་སྣམ་གི་སྟེང་ལ་ལེ་ཚེ་དགུ་ཡོད་མི་ཅིག་འདི་ནས་ཡར་ལྟ་དུས་གདོང་མ་གང་གདོང་གི་དྲ་མིག་དགུ་ཡོད་མི་དེ་འདྲའི་ཅིག་རེད་འོང་། འོ་དེ་ཡིན་དུས་དེ་ནས་ཆོས་སྐྱོང་འོ་རེད། རྡོ་རྗེ་གདོང་བཞི་མེ་མོང་རིས་སུ་བྲིས་པས་མཛེས་པར་ཕུབ་པ། མེ་མོང་རིས་སུ་བྲིས་ཟེར་ན་ད་གདོང་མ་རེད་ཟེར་ནས་འདི་ནས་ཕར་གཉིས་བྲིས། འདི་ནས་ཕར་འདིའི་སྟེང་ནས་ཕར་འདི་རེད་ཟེར་གཉིས་བྲིས་འོང་དུས་དེ་ནས་དེ་ན་ལས་དྲ་མིག་འདྲ་དགུ་ཆེན་ཅིག་རེད་འོང་དུས་དེ་ལ་མེ་མོང་རིས་ཟེར་གྱི་ཡོད་རེད། ད་མེ་མོང་རིས་སུ་བྲིས་པས་མཛེས་པར་ཕུབ་པ་གསུངས། ད་དེ་མཛེས་པ་ཕོ་རྡོ་རྗེ་གདོང་གི་ནས་ལས་མི་བཀའ་ཚར། ད་དེ་མི་འགས་འགྲོ་རེད། འགས་འགྲོ་དེ་དེ་གི་དབུས་ཀྱི་རྡོ་རྗེ་གདོང་གི་མེ་མོང་རིས་ཀྱི་ནང་ནས་དྲ་མིག་དགུ་འདྲ་བོ་ཡོད་པ། དྲ་མིག་དགུ་གི་དབུས་དེ་དེ་འདྲའི་ཡག་འགྲོ་རེད། དབུས་ཀྱི་དྲ་མིག་དེ་དེ་འདྲའི་ཡག་གཞན་མ་ཚང་མ་དེ་གི་སྟེང་དུ་དེ་ནི་ད་ལྟ་མི་འགས་འགྲོ་རེད། ད་དེ་མི་འགས། ད་འདི་གི་དབུས་དེ་ན་ལས་གྲུ་གི་དེ་ལྷག་འོང་ནས་དེའི་གྲུ་གི་དེ་ལས་ཡང་རྩིག་པ་གྲུ་གི་ཅིག་ཅན་གྱི་ད་ལྟ་ཐོག་རྩ་གསུམ་པ་གི་སྟེང་དུ་ན་རྩིག་པ་གྲུ་གི་ཅིག་གི་རི་ཀོ་ཀོ་ལ་བརྩིགས། དེ་ལས་ཕ་གི་སེར་པོ་གི་བསྐོར་བ། དེ་ནས་དེ་གི་སྟེང་དུ་དྲིལ་བུ། དྲིལ་བུ་གི་སྟེང་དུ་གསེར་གྱི་གདོང་ལེབ། དེ་གི་སྟེང་དུ་ཀ་ར་འདི་ཤང་དང་ཤང་བ་ལང་ཞིག་ག་བ། དེ་ནས་དེ་གི་དེ་མི་འགས་འོང་དུས་དེ་ནས་ད་ལྟ་ཞལ་འདབ་དང་མདའ་ཡབ་དང་། ད་དེ་གི་ཞལ་འདབ་གི་སྟེང་དུ་ན་ལས་དེ་ནས་སྤུ་གུ་རིམ་པ་གཉིས་གཉིས་བརྩེགས་ཅན་གྱི་ཡོད་པ། ད་དེ་གི་སྟེང་དུ་ལས་གདུགས་རྒྱལ་མཚན་འཕན་ལ་སོགས་པ་དེ་ཚོ་ཡོད་དེ་དེ་འདྲའི་དགོས་པ་དེ་ཁོ་རང་རྩ་འོག་མ་དེ་ཚོ་དང་འགྲོ་སྟངས་གཅིག་པ་རེད། དེ་ནས་དེ་གི་སྟེང་དུ་དབུས་ཕྱུར་བུར་གྱུར་པ་གསུངས་འདུག་དབུས་ཕྱུར་བུར་གྱུར་པ་དེ་ད་ད་ལྟ་གི་རྩིག་པ་དེ་ཁང་བརྩེགས་བཞི་པ་གི་བཟོ་ལྟ་འདྲ་བོ་རེད། རྩིག་པ་གྲུ་གི་ཆུང་ཆུང་ཅིག་མི་འགས་ཚར་དུས་ད་དེ་གི་རྩིག་པ་གྲུ་གི་སྟེང་དུ་ན་ནི་དཀྱིལ་ཤུགས་དེ་ཡ། དེ་ནས་ཅི་ཟེར་གི་རེད། ང་ཚོ་སེ་ཧ་ཀ་ཐོང་བྱས་ནས་ད་འདི་འདྲའི་ཟེར་ཡ། ལྷུང་ལྷུང་འགྲོ་ཟེར་ཡོད་རེད། ད་སེ་ཧ་ཀ་ཐོང་གི་བཟོ་ལྟ་འདྲ་བོ་རེད་ལས། འོ་དེ་རེད། ད་དེ་ལ་དབུས་ཕྱུར་བུར་གྱུར་པ་ཟེར་གྱི་ཡོད་རེད། དེ་ཧ་ལམ་ང་ཚོ་ལྷ་ཁང་ནང་གི་སེ་ཧ་གི་བཟོ་ལྟ་འདྲ་བོ་རེད། ད་དེ་གི་སྟེང་ཡིན་ན་ལས་རྩེ་མོ་དེ་ལས་རྡོ་རྗེ་རྩེ་ལྔ་པ་ཅིག་གི་ཏོག་བྱེད་དགོས་ཡོད་པ་ཅིག་རྡོ་རྗེ་རྩེ་ལྔ་པ་གི་ཏོག་དེ་ན་ལས་རིན་པོ་ཆེ་ཟུར་བརྒྱད་པ་ཅིག་གི་ཡང་ཏོག་ཡོད་མི་ཅིག་ད་མཁན་པོ་གི་པར་རིས་ནང་དེ་ན་ལས་གཟིགས་དང་དེ་ཚོ་ཁ་གསལ་བོ་བྱེད་དགོས་འདུག་ལས། འོ་དེ་ཚོ་རེད། ད་གཞན་མ་མ་དགོས་ཀྱི་མི་འདུག་དབུས་ཕྱུར་བུར་གྱུར་པའི་སྟེང་དུ་རྡོ་རྗེ་དང་རིན་པོ་ཆེ་གི་ཏོག་གིས་བརྒྱན་པ། ད་རིན་པོ་ཆེ་ལ་ཟུར་བརྒྱད་ཡོད་མི་དེ་འདྲ་ཅིག་དགོས་སོང་། དེ་ནས་པར་རིས་ནང་བལྟས་ན་ཁ་གསལ་བོ་རེད། དེ་ནས་རྡོ་རྗེ་དེ་ལ་རྡོ་རྗེ་ཕྱེད་པ་ཅིག་དགོས་ཚོད་རེད། རྡོ་རྗེ་ཕྱེད་པ་རྩེ་ལྔ་པ་ཅིག་གི་ཏོག་བྱེད་དགོས་ཡོད་པ། དེ་ཡི་ཏོག་གི་སྟེང་དེ་ན་ད་རིན་པོ་ཆེ་ཟུར་བརྒྱད་ཡོད་མི་ཅིག་གིས་དེ་ནས་ཏོག་བྱེད་དགོས་ཡོད་པ་དེ་འདྲ་བོ་ཅིག་དགོས་སོང་། ད་འདི་ནས་ཡང་ཕྱི་ནས་ཚུར་ལ་ང་ཚོ་འདི་ག་ཡ་ཁོང་དེ་པར་འདྲ་ཅིག་ཅིག་བསྡད་ཡོད་ཁོང་ཟེར་ན་ད་ཅི་འདྲ་ཅིག་རེད་འདུག་ཟེར་ན། དང་པོ་ག་ཡ་ཁོ་ཕྱི་མ་གི་ཙག་ཅིག་དེ་ནས་དེའི་འོག་དེ་ན་ནི་ག་ཡ་ཁོང་ནང་མ་གི་ཙག་ཅིག་དེ་ནས་ག་ཡ་ཁོང་ནང་མ་གི་སྟེང་དེ་ན་ནི་ཡང་ད་ལྟ་རྡོ་རྗེ་གདོང་དང་མི་འགལ་ཡོད་ཉིད་གི་ཙག་ཅིག་དེ་ནས་དེ་གི་སྟེང་དེ་ན་ལས་ཡང་རྩིག་པ་གྲུ་གི་ཅིག་གི་ཙག་ཅིག་དེ་ནས་དེ་ཡང་དབུས་ཕྱུར་བུར་གྱུར་པ་སྤོང་བ་བཟོ་ལྟ་འདྲ་བོ་ཡིན་དུས་ད་ཕྱི་ཕྱོགས་ཁང་བརྩེགས་རིམ་པ་ལྔ་གི་བཟོ་ལྟ་འདྲ་བོ་ཅིག་རེད་ཡོང་སྲིད་འདུག་ད་དེ་ཚོ་རེད། རྡོ་རྗེ་དང་རིན་པོ་ཆེ་གི་ཏོག་གིས་བརྒྱན་པ་ཅིག་ ཁམས་བཟང་གཉིས་ཀའི་ནང་གི་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་གསུངས། ད་ཁམས་བཟང་གཉིས་ཀའི་ནང་གི་ཟེར་དུས་འདི་ཁམས་བཟང་འོག་མ་ག་ཡ་གི་ཕྱི་མ་གི་ད་འདི་གཞི་འདྲ་པོ་དེ་ཡང་འདི་གི་ཕྱོགས་གཞི་ཚང་མ་དེ་སྔོན་པོ། འདི་གི་ཕྱོགས་གཞི་ཚང་མ་དེ་སེར་པོ། འདི་གི་ཕྱོགས་གཞི་ཚང་མ་དེ་དམར་པོ། འདི་གི་ཕྱོགས་གཞི་ཚང་མ་དེ་ལྗང་གུ་རེད་བསྡད་པ་དེ་འོག་ཏུ་མཚོན་དོན་གྱི་རྣམ་དག་འོག་ལ་འདུག་དེ་ཡིན་དེ་ལ་ན་དེ་བྱས་ཁམས་བཟང་གཉིས་ཀའི་རིགས་གཞི་ཐམས་ཅད། དེ་ནས་ག་ཡ་གི་སྟེང་མ་གི་ད་ལྟ་སྟེང་གི་ལྷ་སྣམ་གི་གཞི་གི་ལྷ་སྣམ་འདྲ་པོ་དེ་ཡང་ད་ཤར་ངོས་དེ་དེ་ནས་སྔོན་པོ་སེར་པོ་དམར་པོ་ལྗང་གུ་དེ་རེད་འདུག་འོ་དེ་རེད། ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་། དབུས་ཀྱི་རེ་མིག་དཀར་པོའི་དབུས་སུ་གསུངས་འདུག་ད་དབུས་ཀྱི་རེ་མིག་དཀར་པོའི་དབུས་སུ་ཟེར་འདི་རེ་མིག་ནི་ག་རེ་རེད་ཟེར་ན། གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱས་ཚར་རེད། དེ་ནས་ད་ལྟ་ག་ཡ་ཁོ་ནང་མ་གི་ནང་ལྟར་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་ཞིག་དེའི་ཆོས་ཀྱི་འཁོར་ལོ་སྔོན་པོ་གི་ལྟེ་བ་དེ་ན་ལས་ང་ཚོ་ལེ་ཚེ་དགུ་ཡོད་པ། ད་ལེ་ཚེ་དགུ་དེ་ལས་ཆགས། ལེ་ཚེ་དགུ་ཡོད་པ་འདི་དེ་ལེ་ཚེ་དགུ་གི་ནང་གི་དབུས་མ་དེ་ན་ལས་དེ་ནས་དབུས་མ་ན་ལེ་ཚེ་དཀར་པོ་ཅིག་འདུག་ལས། ད་པར་རིས་ནང་ལས་གཟིགས་ན་ད་ལྟ་ལེ་ཚེ་དཀར་པོ་ཅིག་ཡོད་པ་དེ་རེད། ད་དེའི་གི་དབུས་ཀྱི་རེ་མིག་དཀར་པོའི་དབུས་སུ་ཟེར་དུས་དབུས་ཀྱི་རེ་མིག་དཀར་པོ་ལེ་ཚེ་དགུ་གི་ནང་གི་ལེ་ཚེ་དབུས་མ་དེ་མདོག་དཀར་པོ་ཡོད་པ། དེ་ནས་དེའི་གི་དབུས་དེ་ན་ལ་ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི། ཁྲི་གི་སྟེང་ལ་མེ་ཏོག་པད་མ། པད་མ་གི་སྟེང་ཟླ་བའི་གདན། དེ་ནས་དེ་ད་རེས་འདུ་ཤེས་ཀྱི་སྐབས་སུ་སྤྱན་རས་གཟིགས་སྐུ་རིམ་རྣམ་པ་སྣང་མཛད་བཞུགས་ས་གང་དགོས་པ་རེད། དེ་ནས་སེང་གེ་ཁྲི་ཞེས། དེ་ནས་དེའི་གི་ཤར་ཕྱོགས་དེ་ན་ལས་ལྟེ་བ་ལེ་ཚེ་དགུ་གི་ནང་ལེ་ཚེ་སྔོན་པོ་ཅིག་འདུག་པ་དེ་གི་དེ་ནས་ཤར་དུ་གླང་པོ་ཆེ་གི་ཁྲི། གླང་པོ་ཆེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི། དེ་གི་སྟེང་ལ་པད་མ་དང་ཟླ་བའི་གདན་གང་དགོས། དེ་ནས་ལྷོ་དེ་ན་ལ་རྟ་བརྒྱད་ཀྱིས་ཡར་བཏེགས་ཏེ་ཡོད་པ་གི་རིན་པོ་ཆེ་གི་ཁྲི། དེ་གི་སྟེང་དེ་ན་པད་མ་དང་ཟླ་བའི་གདན་དེ་ལྷག་དགོས་ས་ཅིག་རེད། དེ་ནས་ནུབ་དེ་ན་ལས་ད་ལྟ་ལེ་ཚེ་དམར་པོ་ཅིག་ཡོད་པ་དེ་གི་སྟེང་དེ་ན་ལས་ད་རྨ་བྱ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི། དེ་གི་སྟེང་ན་པད་མ་དང་ཟླ་བའི་གདན་གང་། དེ་ནས་བྱང་དེ་ན་ལས་མཁའ་ལྡིང་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི། དེ་གི་སྟེང་དུ་ད་གདན་དེ་འོག་ནས་འདུག་འདུག་ལས་དེ་ད་གང་ན་ཡང་མི་འགྲིག་རྒྱུ་མེད་རེད། དེ་ནས་བྱང་དུ་མཁའ་ལྡིང་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི། ཁྲི་ཡི་སྟེང་དང་གསུངས། རིན་པོ་ཆེ་གི་ཁྲི་གང་ད་དེའི་ཁྲི་གི་སྟེང་དེ་ན་ལ་འོག་ནས་གདན་དེ་ཚོ་བཀོད་ཀྱི་རེད་ཟེར་ཏེ། ད་དེའི་གི་ཁྲི་ལྔ་འདུག་དེའི་ཁྲི་ལྔ་གི་སྟེང་དེ་ན་དོན་དག་པ་དེ་ནས་པད་མ་མེ་ཏོག་པད་མ་ཞིག་མེ་ཏོག་པད་མ་གི་ད་ཟླ་གདན། ཟླ་བའི་དཀྱིལ་འཁོར་ཉ་གང་བ་དྲི་མ་མེད་པ་ཅིག་གི་གདན་ཞེས་པ་ནི་པད་གདན་དང་ཟླ་གདན་གཉིས་རེ་གཉིས་རེ་དགོས་ཟེར་འདུག་ལས། ཁྲིའི་སྟེང་དང་གཅིག་ལྷ་ཐམས་ཅད་ཀྱི་གནས་སུ་པད་མ་དང་ཟླ་བའི་གདན་སོ། ད་འདིར་ལྷ་ཐམས་ཅད་ཀྱི་གནས་ཟེར་བ་འདུག་དེ་ནས་ལྷ་མོ་བཞི་བཞུགས་ས་གི་གནས་བཞི་ཡོད། དེ་ལས་དེ་ནས་འཁོར་ཚིགས་ཀྱི་ནང་དུ་ན་ལས་འཁོར་ཚིགས་16་གི་ནང་ལས་དེ་ནས་བྱང་སེམས་16་ཡོད་འོང་དུས་དེ་ལས་གདན་16་དགོས་སུ་ཡོད་རེད། དེ་ནས་གྲྭ་བཞི་ལས་ལྷ་མོ་བརྒྱད་རེ་བརྒྱད་རེ་མ་རེད། ལྷ་མོ་གཉིས་རེ་གཉིས་རེ་བརྒྱད་ཡོད་འོང་དུས་དེ་ནས་དེ་བརྒྱད་དེ་བཞུགས་ས་གི་གདན་སྔ་ཕྱི་མདུན་རྒྱབ་གཉིས་རེ་གཉིས་རེ་འདྲ་དགོས་ཏེ་དེ་དགོས་སུ་ཡོད་རེད། དེ་ནས་ག་ཡ་གི་ཕྱི་མ་གི་ལྷ་སྣམ་རིམ་པ་དང་པོ། ལྷ་སྣམ་རིམ་པ་དང་པོ་གི་སྟེང་དེ་ནས་བྱང་སེམས་16་ཡོད་འོང་དུས་དེ་བཞུགས་ས་གི་གདན་པད་ཟླ་གི་གདན་རེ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 ། ཉན་ཐོས་16་ག་ཡ་གི་ཕྱི་མའི་ལྷ་སྣམ་རིམ་པ་དང་པོ་གི་སྟེང་ནས་ཡོང་། ཕྱི་མ་གི་སྟེང་ནས་ཡོང་དུས་ཉན་ཐོས་16་བཞུགས་ས་གི་གདན་རེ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 ། རང་རྒྱལ་12་ཡོང་དུས་རང་རྒྱལ་12་བཞུགས་ས་གི་གདན་རེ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 ། དེ་ནས་དེའི་འོག་གི་ཕྱི་གི་ད་ལྟ་འཇིག་རྟེན་པའི་ཁོར་ཡུག་སྔོན་པོ་གི་སྟེང་དེ་ནས་བས་ལ་འཇིག་རྟེན་པའི་དེ་འོག་ནས་གཙང་རིས་ཀྱི་དཔལ་མགོན་75་ལ་སོགས་པ་ཡོང་དུས་དེ་ཚོ་བཞུགས་ས་གི་ད་གདན་རེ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 ་དགོས་སུ་ཡོད་རེད། འོ་དེ་རེད། དེ་ཡིན་དུས་ལ་དེ་ནས་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་། དབུས་ཀྱི་རེ་མིག་དཀར་པོའི་སེང་གེ་འོ་རེད། ལྷ་ཐམས་ཅད་ཀྱི་གནས་སུ་པད་མ་དང་ཟླ་བའི་གདན་ཞེས། དེ་ནས་ད་ལྟ་ནང་གི་ག་ཡ་གི་ནང་མ་གི་ནང་ད་ནི་སྒོ་བ་བཞི་ཡོད་རེད། ད་སྒོ་བ་བཞི་བཞུགས་ས་དེ་ཡང་གདན་པད་མ་དང་ཟླ་བའི་གདན་རེ་རེ་དགའ་བོ་ཆོག་ལེ་རེད་འདུག་དེ་ནས་ག་ཡ་གི་ཕྱི་མ་གི་ད་སྒོ་རེ་རེ་ལས་ད་ལྟ་ཁྲོ་བོ་བཞི་ཕོ་ཉ་བཞི་སྔགས་པ་བཞི་བྲན་བཞི་དུ་བྱས་ཏེ་བརྒྱད་ཡོད་རེད། དེ་ནས་དེ་གི་ནང་ནས་ཁྲོ་བོ་རེ་རེ་ཕོ་ཉ་རེ་རེ་སྔགས་པ་རེ་རེ་བྲན་རེ་རེ་དུ་བྱས་ཏེ་བཞི་རེ་བཞི་རེ་ཡོང་རེད་ལས། དེ་ཡོང་རེད། ད་དེ་ལྷ་ཁྲོ་བོ་རེ་དེ་ཡོད་དེ་ལྷ་ཁྲོ་བོ་དེ་ཚོ་གི་གདན་དེ་མང་ཆེ་ཉི་གདན་འོང་སུ་ཡོད་རེད། ལྷ་ཞི་བ་དེ་ཚོ་གི་གདན་དེ་མང་ཆེ་ཟླ་གདན་འོང་སུ་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ན་ལས་ཕྱི་གི་ཁྲོ་བོ་16་པོ་དེ་དེ་ནས་ལྷ་ཁྲོ་བོ་ཡིན་དུས་དེའི་རྒྱུ་མཚན་གྱིས་གདན་དེ་པད་ཟླ་གི་གདན་བཞག་པད་ཟླ་གི་གདན་གྱི་སྟེང་དེ་ན་ལས་ད་ཉི་གདན་དེ་བསྟན་དགོས་སུ་ཡོད་རེད། དེ་འདི་ཕྱི་གི་ཁྲོ་བོ་རྣམས་ལ་ཉི་མའི་གདན་ཟེར་དེ་རེད། དེ་ནས་འཇིག་རྟེན་པའི་ཁོར་ཡུག་ལ་སྲོག་ཆགས་ལ་སོགས་པ་སོ་སོའི་གདན་ནི་ཡོངས་སུ་རྫོགས་པ་ཟེར། ད་འཇིག་རྟེན་པའི་ཁོར་ཡུག་དེ་ལས་མང་པོ་སྣ་ཚོགས་པ་འདུག་ལས། དེ་འདི་ད་སོ་སོ་གི་གདན་ག་རེ་ཡོད་ན་དེ་ཚོ་ཚང་མ་དང་གདན་དེ་ད་དེ་འདྲའི་བྱས་ནས་འཇིག་རྟེན་པའི་ཁོར་ཡུག་སྟེང་ཐམས་ཅད་གྲུ་སང་སྤྲད་ནས་དེ་ནས་དེ་འདྲའི་ཚུར་གང་དགོས་སུ་ཡོད་རེད། འཇིག་རྟེན་པའི་ཁོར་ཡུག་ལ་སྲོག་ཆགས་ལ་སོགས་པ་སོ་སོའི་གདན་ནི་ཡོངས་སུ་རྫོགས་པ་བསམས་ཏེ་དེ་ནས་སྟན་བྱས་པ་ཡིན་གསུངས་འདུག་ད་དེ་རེད་འདུག་ང་ཚོ་ཚོ་ཤེས་དགོས་ཀྱི་དེ་དེ་རེད། ད་དེ་ཡག་པོ་ཅིག་དང་པོ་ཐེངས་གཅིག་བསམ་སྟེ་དེ་ནས་གང་ག་ལ་ཡིན་ན་དེ་ནས་འདི་གང་ག་ཅིག་དེ་གི་མ་འོངས་པ་ལས་ལམ་དུས་འདྲ་ཅིག་ཁྱེད་ཀྱི་གང་ག་བྱས་ན་དེ་ནས་ལམ་དུས་གང་འོང་དུས་ལམ་དུས་ཀྱི་སྐབས་སུ་ང་ཚོ་དེ་ནས་ག་ཡ་གི་གང་འོང་དུས་ད་ཏོག་ཙམ་མ་འདྲ་བ་ཡོད་རེད། ག་ཡ་གི་ཕྱི་ནང་གཉིས་ཡོད་མེད་ལ་སོགས་པ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་དེ་གཞན་ཚང་མ་འགྲོ་སྟངས་དེ་གཅིག་པ་རེད་དེ་ཡོད་རེད། འོ་གསང་འདུས་གང་ག་བྱས་ན་གཅིག་པ་རེད། བདེ་མཆོག་གང་ག་བྱས་ན་ག་ཡ་ཁོང་གི་འགྲོ་སྟངས་དེ་མ་མ་འདྲ་བ་དེ་ད་གཅིག་པ་རེད་དེ་ཡོད་རེད། དེ་ནས་ད་དུས་ཆེན་ང་ཚོས་དཔེར་ན་རྡུལ་ཚོན་གྱི་དཀྱིལ་འཁོར་བླུགས་རྒྱུ་འདྲ་ཡིན་ཁ་བྱས་ན་ད་ཐིག་འདེབས་རྒྱུ། དེ་ནས་དེ་གི་སྟེང་དེ་ལ་ཅི་ད་རི་མོ་འབྲི་རྒྱུ། དེ་ནས་དེ་ཚོ་གི་འགྲོ་སྟངས་ག་ན་ག་ན་ཅི་འདྲ་ཡོད་པ་ཚང་མ་དེ་གཅིག་པ་རེད་དེ། ད་དུང་འོ་དེ་འདི་ཟེར་གྱི་གཅིག་ལྷག་གཅིག་གི་ཀ་བ་དེ་ཚོ་རེ་རེ་ལ་ཀ་རྒྱན་རེ་རེ་དགོས་རེད་གོ། ད་མཁན་པོ་གི་ད་ལྟ་དེ་ནང་ཀ་རྒྱན་དེ་བྲིས་ལ་མི་འདུག་ཀ་བ་རེ་རེ་གི་སྟེང་དེ་ནས་ང་ཚོ་འདི་ཀ་བ་ལོ་ལ་ད་ལྟ་ཀ་འཕེན་བཏགས་འདུག་ལས། ཀ་འཕེན་བཏགས་རེ་བྱས་ནས་ཀ་བ་རེ་རེ་གི་ལོ་དེ་ནས་ད་ཀ་རྒྱན་རེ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 ་དགོས་ཚུལ་ཡོད་རེད། དེ་གོང་དུ་བཤད་རྒྱུ་ཡིན་དེ་འདུག་ལས། ང་དེ་དགོས་ཚུལ་ཡོད་རེད། ད་གཞན་མ་དེ་དེ་ནི་འགྲོ་སྟངས་གཅིག་པ་རེད་དེ་འདུག་དེ་ཅི། ད་དེ་གི་རྣམ་དག་དེ་ ཧ་གོ་དགོས་རེད། ད་རྣམ་ཐར་དེ་བླ་མེད་ཀྱི་ལུགས་ནང་གི་བྱས་ནས་གཞུང་གི་གཞུང་གི་ཤིན་ཏུ་རྒྱས་པར་ངོ་སྤྲད་པ་དེ་འདྲ་འདུག་མི་འདུག་ཡིན་ན་ད་ཤུགས་ཤུགས་དེ་དཔེར་ན་འབྱུང་བ་བཞི་ང་ཚོ་གོང་དུ་བསྒོམས་པ་ཡིན། ད་འབྱུང་བ་བཞི་པོ་དེ་གི་དེ་ནི་ས་ཆུ་མེ་རླུང་ལ་སོགས་པ་གི་འབྱུང་བ་ཆེན་པོ་བཞི་མ་དག་པ་སྣང་བསྡད་པ་དེ་རྣམ་པར་དག་ནས་ད་དག་པའི་ཡེ་ཤེས་ཀྱི་ངོ་བོར་བཞུགས་ཐུབ་ཡོད་པའི་གི་བརྡ་ལས་དེ་ནི་འབྱུང་བ་བཞི་པོ་དེ་སྒོམ་དགོས་ཀྱི་ཡོད་རེད། དེ་ནི་དེ་བཞི་པོ་དེ་ད་འགྱུར་བ་མེད་པའི་གི་བརྡ་ལས་དབུས་སུ་རིའི་རྒྱལ་པོ་རི་རབ་དེ་སྒོམ་དགོས་པ་དེ་འདྲ་ཡིན་གསུངས་འདུག་དེ་ནས་དེ་གི་སྟེང་དུ་ལ་ལས་དང་ཉོན་མོངས་པ་དེ་ཚོ་ཚང་མ་དེ་ཕར་བསྲེགས་པའི་གི་བརྡ་ལ་མེ་རི། དེ་ནས་འདི་སྲུང་འཁོར་མེ་རི་འབར་མེ་རི་དང་བཅས་པ་དེ་ག་འོང་དུས་དེ་གི་ནང་ལ་མེ་རི་འདུག་མེ་རི་འདུག་རེད། སྲུང་འཁོར་གི་སྟེང་ལ་མེ་འབར་མེ་དཔུང་། སྲུང་འཁོར་གི་སྟེང་གི་ཡེ་ཤེས་ཀྱི་མེ་དཔུང་དེ་གིས་ལས་དང་ཉོན་མོངས་པ་དེ་ཚོ་ཚང་མ་དེ་ཕར་སྤོང་ཐུབ་པ་དེ་བསྲེགས་ཐུབ་པའི་གི་གོ་དོན་མཚོན་བྱེད་ལ་དེ་ནས་སྲུང་འཁོར་མེ་རི་འབར་བ་དེ་དགོས་གསུངས་ཀྱི་ཡོད་རེད། ད་དེ་ཚོ་མཚོན་དོན་རེ་རེ་རེ་འདུག་ལས། དེ་ནས་དེ་གི་འོག་ལ་རྡོ་རྗེ་གི་ར། རྡོ་རྗེ་ར་བ་ཡོད་རེད། ད་རྡོ་རྗེ་ར་བ་དེ་གི་བདུད་དང་ལོག་འདྲེན་དེ་ཚོ་ཚང་མ་དེ་གི་བར་ཆད་ཀྱིས་མི་ཚུགས་པའི་མི་ཚུགས་པ་མཚོན་བྱེད་ལ་དེ་ནས་རྡོ་རྗེ་ར་བ་དེ་དགོས་གསུངས་སོ། དེའི་རྣམ་ཐར་དེ་ཚོ་ཚང་མ་དེ་ཧ་གོ་འདོན་ཡོང་དུས་དེའི་རྣམ་ཐར་དེ་ཚོ་ཚང་མ་དེ་དྲན་པའི་སྒོ་ནས་འདོན་དགོས་གསུངས་འདུག་དེ་ནས་དེ་གི་འོག་དེ་ན་ལ་འཇིག་རྟེན་པའི་ཁོར་ཡུག་འདུག་ད་འཇིག་རྟེན་པའི་ཁོར་ཡུག་དེ་ཚོ་ཅ་ན་ནས་ཀུ་རེ་རྣམ་པར་སྣང་མཛད་དེ་ཡིན་རྒྱུ་འཇིག་རྟེན་ལས་འདས་པའི་ལྷ་གི་ངོ་བོ་ལ་བཞུགས་བསྡད་པ་ཅིག་རེད་དེ། ཡིན་ན་དོན་མཛད་འོང་དུས་དེ་ནི་འཇིག་རྟེན་པ་གི་འགྲོ་བ་འགའ་རེ་ལ་ད་འཇིག་རྟེན་པའི་རྣམ་པ་སྟོན་ནས་དེ་ནི་དོན་མཛད་རེད་ཟེར་ནས་དེ་གི་བརྡ་ལ་འཇིག་རྟེན་པའི་ཁོར་ཡུག་གི་སྡེ་ཚན་དེ་འོང་སྲིད་ཡོད་རེད། དེ་ནས་དེའི་འོག་དེ་ན་སྣ་ཚོགས་རྡོ་རྗེ་དེ་ལ་སྣ་ཚོགས་རྡོ་རྗེ་ཕྱོགས་བཞི་ལ་སྣ་ཚོགས་རྡོ་རྗེ་བཞི་འདུག་པ། ད་དེ་སྣ་ཚོགས་རྡོ་རྗེ་བཞི་དེ་གིས་དེ་ནས་སྐྱེ་འགྲོ་རྣམས་ལ་ཆོས་བསྟན་ཡོང་དུས་སྙན་པར་སྨྲ་བ་དོན་སྦྱིན་པ་གཏོང་བ་སྙན་པར་སྨྲ་བ་དོན་སྤྱོད་པ་དོན་མཐུན་པ་རེ་བྱས་ཏེ་བསྡུ་དངོས་བཞི་གི་སྒོ་ནས་འགྲོ་བའི་དོན་མཛད་པ་གི་བརྡ་ལ་དེ་ནས་ད་ལྟ་སྣ་ཚོགས་རྡོ་རྗེ་ཕྱོགས་བཞི་གི་རྡོ་རྗེ་བཞི་པོ་དེ་འོང་སྲིད་ཡོད་རེད་དེ་བཤད། དེ་ནས་དེའི་འོག་དེ་ལ་སྒོ་བཞི་འདུག་ད་སྒོ་བཞི་དེ་ལས་གཞིའི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོ་ཡིན་པ། དེ་ནས་འབྲས་བུའི་ཆོས་ཐམས་ཅད་དེ་ལ་སྨོན་པ་མེད་པའི་ངོ་བོ་ཡིན་པ། རྣམ་པར་དག་པའི་སྒོ་སྟོང་པ་ཉིད། དེ་ནས་མཚན་མ་མེད་པ། ད་ལྟ་རྒྱུ་མཚན་མ་མེད་པ། ངོ་བོ་སྟོང་པ་ཉིད་རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ། ལམ་གྱི་ཆོས་ཐམས་ཅད་གང་འོང་དེ་དེ་ཡང་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དུ་བལྟས་ནས་ལམ་གྱི་ཆོས་འབྲས་བུ་མངོན་པར་འདུ་མི་བྱེད་པ་རེ་བྱས་ཏེ་དེ་བཞི་གི་རྣམ་ཐར་སྒོ་བཞི་པོ་དེ་མཚོན་བྱེད་ལ་དེ་ནས་སྒོ་བཞི་ཕྱོགས་རེ་རེ་ལ་སྒོ་བཞི་རེ་བཞི་རེ་འོང་སྲོལ་ཡོད་རེད། འོ་དེ་གི་མཚོན་དོན་ཡིན་སོང་། དེ་ནས་ད་ལྟ་གཞལ་ཡས་ཁང་གི་ཟུར་དེ་ལ་ཁང་བརྩེགས་ཤུགས་ཤུགས་ད་བཞི་གི་བཟོ་ལྟ་འདྲ་བོ་ཞིག་ཡོང་དུས་འདི་དེའི་སྟེང་སྒོ་འདྲ་དེ་ཁང་བརྩེགས་ཚང་མ་ཡང་ཆ་ཚང་བརྩི་དགོས་བྱས་ན་ཟུར་20་འདྲ་ཅིག་འདུག་ལས། དེ་ཟུར་20་པོ་དེ་གི་ད་ཕ་རོལ་ཏུ་ཕྱིན་པ་10་དང་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་མངོན་རྟོགས་ཀྱིས་བསྡུས་པའི་ས་10་པོ་10་དང་བཅས་དེ་20་པོ་དེ་མཚོན་བྱེད་ལ་དེ་ནས་གཞལ་ཡས་ཁང་གི་ཟུར་20་པོ་གི་མཚོན་དོན་འདྲ་བོ་དེ་ཡིན་བསམ་ན་ད་དེ་ནས་གསུངས་འདུག་དེ་ནས་གཞལ་ཡས་ཁང་དེ་སྒོམ་འོང་དུས་སྡོང་པོ་དྲུག་གི་སྒོམ་དུས་གཉིས་ཡོད་པའི་ནང་ནས་ད་རེས་གཞལ་ཡས་ཁང་དྲུག་གི་རེད། གཞལ་ཡས་ཁང་དྲུག་གི་དེ་གི་ད་ཚད་མེད་བཞི་གི་ཉམས་ལེན་དེ་ཉམས་ལེན་ཟེར་གི་རེད། ད་ཚད་མེད་བཞི་གི་ལྷ་གི་མངོན་རྟོགས་དེ་མཚོན་པ་ཡིན་བསམ་དྲུག་གི་ཡོད་པའི་རྒྱུ་མཚན་དེ་རེད། དེ་ནས་རྟ་བབས་དང་རྟ་བབས་ཀྱི་སྟེང་གི་གདུགས་རྒྱལ་མཚན་ལ་སོགས་པ་དེ་ཚོ་ཚང་མ་གི་མཛེས་པར་བྱས་པ་དེ་འདྲ་ཅིག་འདུག་ལས། ད་དེ་གི་དེ་ནས་ཤེས་བྱའི་ཆོས་ཐམས་ཅད་མཉམ་པ་ཉིད་མཚོན་བྱེད་ལ་དེ་ནས་རྟ་བབས་བཞི་གི་མཛེས་པར་ཕུབ་པ་མཛེས་པར་བྱས་པ་དེ་འདྲ་ཅིག་ཡིན་གསུངས། འོ་དེ་འདྲའི་ཅིག་གསུངས་པ་རེད། དེ་ནས་རྟ་བབས་ཀྱི་སྟེང་དེ་ན་ལས། ཆོས་ཀྱི་འཁོར་ལོ་ནས་བཞག་འོང་དུས་ཆོས་ཀྱི་འཁོར་ལོ་གི་བཞག་ས་གི་གདན་དེ་ལ་མེ་ཏོག་པདྨ། དེ་ནས་མཐོ་དམན་ལ་ཡང་ཆ་ཕྲན་གཅིག་ཡོད་མེད་ཕལ་རྒྱ་ཆེ་ཆུང་ལ་ཆ་ཕྲན་གཉིས་ཡོད་མེད་ཀྱི་ང་ཚོ་གོང་དུ་སོང་ལ་བཏང་ཡོད་པ། ད་དེ་གི་ཆ་ཕྲན་མེ་ཏོག་པདྨ་དེ་འཁོར་བའི་སྐྱོན་གྱིས་མ་གོས་པའི་བརྡ་མཚོན་བྱེད། དེ་ནས་དེ་ལ་མེ་ཏོག་པདྨ་སྣ་ཚོགས་པདྨ་དེ་དགོས་གསུངས་འདུག་དེ་ནས་དེའི་གི་སྟེང་དེ་ན་ལས། ཆོས་ཀྱི་འཁོར་ལོ་དེ་ལ་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད་པ་ཅན་གྱི་སྒོམ་དགོས་གསུངས་དེ་ལ་གང་འདུག་དེ་དེ་ཡིན་ད་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད་པ་སྒོམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཕགས་ལམ་ཡན་ལག་བརྒྱད་ཟེར་མི་ཅིག་བྱང་ཆུབ་ཆོས་ཆོས་37་གྱི་ནང་འཕགས་ལམ་ཡན་ལག་བརྒྱད་ཟེར་མི་ཅིག་ཡོད་རེད་ལས། ད་དེ་འཕགས་པའི་ལམ་ཡན་ལག་བརྒྱད་དེ། དེ་ནས་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ཚོར་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ་དང་བཅས་ཏེ་འཕགས་པའི་ལམ་ཡན་ལག་བརྒྱད་ཡོད་རེད་ལས། དེ་ནས་དེའི་འཕགས་ལམ་ཡན་ལག་བརྒྱད་དེ་མཚན་ཉིད་ལ་ད་ཆོས་ཀྱི་འཁོར་ལོ་དེ་ལ་ནང་ལ་རྩིབས་བརྒྱད་ཡོད་དེ་འདྲ་ཅིག་སྒོམ་དགོས་གསུངས་འདུག་དེ་ནས་རི་དྭགས་ཕོ་མོ་གཉིས་ཀྱིས་ད་ཆོས་ཀྱི་འཁོར་ལོ་ལས་བལྟས་ནས་རི་དྭགས་ཕོ་མོ་གཉིས་ཕར་ཚུར་རྒྱག་ལ་ཡོད་མེད་ལ་དེ་འདྲ་ཅིག་ཡོད་པ། ད་དེ་གི་གཙོ་བོ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་དང་མཚོན་བྱེད་ལ་དེ་ནས་རི་དྭགས་ཀྲི་ན་ས་གཉིས་ཡོད་པ་དེ་འདྲ་ཅིག་ཡིན་གསུངས་ཀྱི་འདུག་དེ་ནས་དེ་གི་སྟེང་དེ་ན་ལས་ཕྱོགས་མདོག་ཅན་གྱི་གདུགས་ཕྱོགས་བཞིར་བཞི་ཡོད་པ། ད་དེ་གི་གཙོ་བོ་དེ་ནས་གདུགས་དཀར་པོ་གསེར་གྱི་ཡུ་བ་ཅན་དེ་གི་འགྲོ་བ་སེམས་ཅན་རྣམས་ཀྱི་དེ་ནས་ཚ་གདུང་སྐྱོབ་པ། ད་གདུང་བ་དེ་ཕར་ཚ་བ་གི་གཟུགས་སུ་བཀོད་ནས་འགྲོ་བའི་ཚ་གདུང་སྐྱོབ་པ་ཞེས་པ་མཚོན་བྱེད་ལ་དེ་ནས་ཕྱོགས་བཞིར་ཕྱོགས་མདོག་ཅན་གྱི་གདུགས་བཞི་ཡོད་པ་དེ་མཚོན་སོང་། དེ་ནས་དེ་གི་གཞལ་ཡས་ཁང་གི་ཁང་ཕྱི་ནང་གཉིས་ཀ་གི་དེ་ཕྱི་སྒོ་དེ་ན་ལས་ང་ཚོ་འདོད་ཡོན་གྱི་སྣམ་བུ་དམར་པོ་བཞི་ཡོད་པ། བཞི་ཟེར་དགོས་རེད། ད་འདོད་ཡོན་གྱི་སྣམ་བུ་དམར་པོ་འཁོར་མོ་བྱས་ནས་ཡོད་ལས། ད་དེ་གི་གཙོ་བོ་ག་རེ་མཚོན་པ་ཡིན་ཟེར་ན། ཐུགས་རྗེ་ཆེན་པོ་གི་སྒོ་ནས་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ་མི་གཏོང་བ་མཚོན་བྱེད། བརྩེ་བ་སྙིང་རྗེ་ཆེན་པོ་གི་སྒོ་ནས་འགྲོ་བ་སེམས་ཅན་དེ་ཚོ་ཚང་མ་རྗེས་སུ་བཟུང་བ་མཚོན་བྱེད་ལ། དེ་ནས་ད་ལྟ་འདོད་ཡོན་གྱི་སྣམ་བུ་དམར་པོ། ད་དམར་པོ་དེ་ང་ཚོ་སྔགས་ཀྱི་ནང་ནས་བཤད་སྟངས་བཤད་ན་གཙོ་བོ་དེ་དེ་ནས་རྗེས་སུ་ཆགས་པ་མཚོན་བྱེད་འདྲ་བོ་རེད་བསྡད་ཡོད་རེད། ད་དཔེར་ན་ང་ཚོ་ སེམས་ཀྱི་ནང་ལ་འདོད་ཆགས་ཤུགས་ཆེན་པོ་དེ་འདྲའི་ལངས་འོང་ན་ངོ་དེ་ཏོག་ཙམ་དམར་པོ་བརྩེགས་ཡོང་ཟེར། ཞེ་སྡང་ཤུགས་ཆེན་པོ་དེ་འདྲའི་བརྩེགས་ཡོང་ན་ངོ་དེ་ཏོག་ཙམ་ནག་པོ་བརྩེགས་ཡོང་ཟེར་ཡོད་རེད། འོ་དེ་ནང་བཞིན་བྱས་ནས་དེ་ནས་འདི་ཁ་དོག་དམར་པོ་དེ་ཚོ་གི་ད་སྔགས་ཀྱི་ནང་མཚོན་དོན་གཙོ་བོ་དེ། དེ་ནས་ཡ་གི་སྐབས་སུ་ཡིན་ཁ་བྱས་ན་གཙོ་བོ་འདོད་ཆགས་མཚོན་གྱི་འདྲ་བོ། དེ་ནས་ལམ་གྱི་སྐབས་སུ་ཡིན་ཁ་བྱས་ན་བརྩེ་བ་སྙིང་རྗེ་ཆེན་པོ་མཚོན་གྱི་འདྲ་བོ་ཡིན་དུས། མདུན་གྱི་སྣམ་བུ་སྟེགས་བུ་དམར་པོ་ཡོད་བསྡད་པ་དེ་གིས་ཐུགས་རྗེ་ཆེན་པོ་གི་འགྲོ་བ་སེམས་ཅན་དེ་ཚོ་རྗེས་སུ་མི་གཏོང་བ་མཚོན་གྱི་ལ་དེ་ནས་མདུན་གྱི་སྣམ་བུ་དམར་པོ་ཡིན་གསུངས། དེ་ནས་མཆོད་པའི་ལྷ་མོ་16་གི་ད་མཆོད་རྫས་འདོད་པའི་ཡོན་ཏན་གྱི་མཆོད་རྫས་དུ་མ་ཐོགས་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གི་ད་མཆོད་པ་མང་པོ་བྱས་ཏེ་ཡོད་པ་དེ་གིས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་མདོ་མཚན་ཉིད་ཐེག་པའི་ཆོས་དང་མ་འདྲ་བ་འདོད་ཡོན་ལ་ལོངས་སུ་སྤྱོད་པའི་སྒོ་ནས་དེ་ནི་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་གཤེགས་ཆོག་པ་དེ་མཚོན་བྱེད་ལ་དེ་ནས་མཆོད་པའི་ལྷ་མོ་16་གི་མཆོད་རྫས་དུ་མ་ཐོགས་པའི་སྒོ་ནས་མཆོད་པ་བྱས་ཏེ་ཡོད་པ་དེ་འདྲ་ཡིན་གསུངས། དེ་ནས་པཉྩ་ལི་ཀ་གི་རྩིག་པ་ཡོད་རེད། ད་རྩིག་པ་རིམ་པ་ལྔ་ཡོད་པ་དེ་གི་ད་ངོ་བོ་ཡེ་ཤེས་ལྔ་གི་རང་བཞིན་ཡིན་པ་ལ་རྣམ་པ་རྩིག་པའི་རང་བཞིན་དུ་ཤར་སོང་བ་དེ་མཚོན་བྱེད་ཡིན་གསུངས་སུ་ཡོད་རེད། ད་ཡེ་ཤེས་ལྔ་པོ་དེ་མཚོན་བྱེད་ཡིན་གསུངས་འདུག། དེ་ནས་དེ་གི་འོག་ལྟར་ན་ལས་རྩིག་པ་རིམ་པ་ལྔ་དེ་རྒྱུ་རིན་པོ་ཆེ་ལས་གྲུབ་པ་ཅིག་དགོས་གསུངས་འདུག་ལས། ད་དེ་གི་དེ་ལྟ་བུའི་གུ་རུ་གི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་དག་གི་འགྲོ་བ་སེམས་ཅན་རྣམས་ལ་དགོས་འདོད་ཀྱི་འབྲས་བུ་མང་པོ་སྩོལ་བའི་གི་བརྡ་དེ་མཚོན་བྱེད་ལ་དེ་ནི་རྒྱུ་གཞལ་ཡས་ཁང་ཁོ་རང་གི་རྒྱུ་འདྲ་དེ་རིན་པོ་ཆེ་ལས་གྲུབ་སོང་བ་དེ་འདྲ་ཅིག་དགོས་གསུངས་ཟིན་འདུག། དེ་ནས་དེ་གི་སྟེང་ནས་ང་ཚོ་རྩིག་པ་རིམ་པ་གི་སྟེང་དེ་ན་ལས་ཕ་གི་སེར་པོ་ཅིག་ཡོད་པ། རིན་པོ་ཆེ་གི་ཕྲ་རྒྱན་བྱས་པ་ཡོད་པ། དེའི་ཕ་གི་སེར་པོ་དེ་གི་མཚོན་བྱེད་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ་སྡུག་བསྔལ་ལས་བསྐྱབས་པ་དང་དེ་ནས་སེམས་ཅན་རྣམས་ཀྱི་བསམ་པའི་གི་རེ་འདོད་འདྲ་བོ་ཡིད་བཞིན་དུ་སྐོང་ཐུབ་པ་དེ་གི་མཚོན་བྱེད་ལ་དེ་ནས་ཕ་གི་སེར་པོ་དེ་གི་མཚོན་དོན་རྣམ་དག་འདྲ་བོ་དེ་དེ་ཡིན་གསུངས། དེ་ནས་ཕ་གི་སེར་པོ་གི་སྟེང་ལ་དྲིལ་བུ། དྲིལ་བུ་གི་སྟེང་ལ་གསེར་གདུང་སོགས་དེ་འདྲ་ཡོད་རེད་ལས། ད་དེ་གི་དྲིལ་བུ་དང་གསེར་གྱི་གདུང་ལེབ་དང་གསེར་གྱི་གདུང་ལེབ་དེ་དྲིལ་བུ་གུ་ལ་ནས་མར་བྱུང་ཡོང་རྒྱུ་གི་ཆུ་སྲིན་མ་དཀར་ཁ་ནས་བྱུང་དྲ་བ་དང་དྲ་བ་ཕྱེད་པ་དེ་ཚོ་ཚང་མ་དེ་གི་གཙོ་བོ་ད་གཞལ་ཡས་ཁང་དེ་གི་ནང་དུ་དགོས་ཡོད་པའི་གི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་སུ་རྫོགས་པ་དེ་ད་ཡོན་ཏན་ཕུན་སུམ་ཚོགས་པ་ཅིག་ཡིན་པ། ཡོན་ཏན་ཡོངས་སུ་རྒྱས་པ་དང་ཡོན་ཏན་ཕུན་སུམ་ཚོགས་པའི་རྣམ་པ་ཡིན་པ་དེ་མཚོན་བྱེད་ལ་དེ་ནི་དྲ་བ་དང་དྲ་ཕྱེད་ཀྱི་རྣམ་པ་དེ་དགོས་གསུངས། དེ་ནས་དེ་གི་སྟེང་དེ་ན་ལས། ཞལ་འདག་གི་ལོགས་ནས་ཐུར་དུ་ཤོར་བའི་མདའ་ཡབ་ཡོད་རེད་ལས། དེའི་མདའ་ཡབ་དེ་གི་ད་བདུད་བཞི་གི་ནང་ལ་ལྷ་ཡི་བུ་གི་བདུད་དེ་བཅོམ་པ་མཚོན་བྱེད་ལ་མདའ་ཡབ་དེ་དགོས་གསུངས་འདུག། དེ་ནས་ད་ལྟ་ཀ་བ་གི་ལོགས་དེ་ནས་བས་ལ་དར་དཔྱངས་གི་ཀ་རྒྱན་ཡོད་དེ་ལས། དེ་གི་ཀ་རྒྱན་དེ་གི་གཙོ་བོ་དེ་ནས་ཐར་པ་གི་གོ་འཕང་གི་གནས་དང་ཐེག་པ་ཆེན་པོ་གི་གོ་འཕང་གི་འབྲས་བུ་ལ་ཡང་འགྲོ་བ་དེ་མཚོན་བྱེད་ལ་དེ་ནས་ཀ་བ་ཀ་རྒྱན་དུ་བྱས་པ་དེ་འདྲ་དགོས་གསུངས་འདུག། དེ་ནས་ང་ཚོ་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་ཟེར་ད་ལྟ་ཞུས་དེ་ལས། གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་དེ་གི་གཙོ་བོ། དེ་ནས་འདི་གུ་རུ་རྣམ་པར་སྣང་མཛད་ཀྱི་ལྷ་ཚོགས་དེ་གི་ཞི་རྒྱས་དབང་དྲག་གི་ལས་བཞི་གི་སྒོ་ནས་ད་འགྲོ་བ་སེམས་ཅན་དེ་ཚོ་རྗེས་སུ་བཟུང་བ་མཚོན་བྱེད་ལ། དེ་ནས་ཤར་སྔོ་ལྷོ་སེར་ནུབ་དམར་ཟེར་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་ཟེར་གྱི་དེ་ཡོང་སྲོལ་ཡོད་རེད། དེ་ནས་ད་ལྟ་འོ་དེ་རེད་འདུག། དེ་ནས་དབུས་དེ་ད་དབུས་དཀར་པོ་ཅིག་ང་ཚོ་ཅང་ནས་ནི་གུ་རུ་རྣམ་པར་སྣང་མཛད་བཞུགས་ས་གི་ལྟེ་བ་ལེ་ཚེ་དགུ་གི་ནང་གི་དབུས་དེ་དབུས་དཀར་པོ་ཞིག་ཡོང་དུས་དེ་གི་ད་ཁྱབ་བདག་རྣམ་གསུམ་ཆེན་པོའི་གོ་འཕང་ལ་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ་ཡང་བཀྲི་ཐུབ་པ་གི་བརྡ་ལ་དེ་ནི་དབུས་དེ་དབུས་དཀར་པོ་ཞིག་འོ་དེ་རེད་འདུག། མ་རེད་ག། འདི་དབུས་དཀར་པོ་ཟེར་གྱི་དེ་ལེ་ཚེ་དགུ་དཀར་པོ་དེ་རེད་མི་འདུག། ལྟེ་བ་རྡོ་རྗེ་རྒྱ་གྲམ་གི་ལྟེ་བ་གྲུ་བཞི་དཀར་པོ་ཅིག་ཡོད་པ། ད་དེ་གི་འགྲོ་བ་སེམས་ཅན་ཚང་མ་ཁྱབ་བདག་རྣམ་སྣང་ཆེན་པོའི་གོ་འཕང་ལ་ཡར་བཀོད་པའི་གི་བརྡ་ལ་རྣམ་སྣང་ཆེན་པོ་དེ་སྐུ་མདོག་དཀར་པོ་ཡིན་དུས་དེ་གི་བརྡ་ལ་དེ་ནི་རྡོ་རྗེ་ལྟེ་བ་དེ་ཡང་དབུས་དཀར་པོ་བྱས་པ་ཡོད་པ་དེ་རེད་བསམ། དེ་ནི་ལྟེ་བ་དེ་ལས། གཞལ་ཡས་ཁང་ནང་མ་གི་ནང་གི་ཆོས་ཀྱི་འཁོར་ལོ་སྔོན་པོ་དེ་ལ་རྩིབས་16་ཡོད་ལས། ད་རྩིབས་16་པོ་དེ་གི་དབུ་མ་དང་ཤེར་ཕྱིན་གྱི་སྐབས་སུ་ང་ཚོ་སྟོང་ཉིད་16་ཟེར་གྱི་དེ་ཤིན་ཏུ་གཏིང་ཟབ་པོ་ཅིག་གསུང་གི་འདུག་ལས། ད་དེ་སྟོང་ཉིད་16་པོ་དེ་མཚོན་བྱེད་ལ་དེ་ནི་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་ཅིག་དགོས་གསུངས་དེ་རེད་འདུག། དེ་ནི་ལྟེ་བ་ལ་ལེ་ཚེ་དགུ་ཡོད་པ་དེ་ལེ་ཚེ་དགུ་ཡོད་པ་དེ་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་དེ་བཞུགས་ས་གི་བཞུགས་གནས་དེ་ཞིང་ཁམས་རྣམ་པར་དག་པ་ཅིག་ལ་དགོས་ཡོད་ཟེར་ནས་ཞིང་ཁམས་རྣམ་དག་དེ་མཚོན་བྱེད་ལ་ལྟེ་བ་ལེ་ཚེ་དགུ་གི་རྣམ་པ་དེ་འོང་སྲིད་འདུག་གསུངས་འདུག། དེ་ནས་གཙོ་བོའི་གི་གདན་དེ་ལ་གདན་སུམ་བརྩེགས་ཀྱི་ཞེས་ཡོང་དུས་གཙོ་བོ་རྒྱལ་བ་རིགས་ལྔ་གི་གདན་དེ་གདན་སུམ་བརྩེགས་འདྲ་བོ་རེད་འདུག། གཞན་མ་དེ་གདན་ཉིས་བརྩེགས་རེད་འདུག་ལས། ད་གཙོ་བོའི་གི་གདན་དེ་ལས་ད་ལྟ་རིན་པོ་ཆེ་གི་གདན་སྲོག་ཆགས་ཀྱི་ཡར་བཏེགས་ཏེ་ཡོད་པ་ཅིག། དེ་ནས་དེ་གི་སྟེང་དུ་པདྨ་གི་གདན། དེ་གི་སྟེང་དུ་ཟླ་བའི་གདན་བཀོད་ཡོང་དུས་དེ་གི་གདན་དེ་གི་ད་དཔེར་ན་སེང་གེ་གི་གདན་དེ་ཡིན་ན་གཙོ་བོ་དེ་ནས་འཇིགས་སྐྲག་མེད་པ་མཚོན་བྱེད་ལས་དེ་ནས་སེང་གེ་གི་གདན། མ་ཆགས་པ་མཚོན་བྱེད་ལས་པདྨ་གི་གདན། བྱང་ཆུབ་སེམས་མཚོན་བྱེད་ལས་ཟླ་བ་གི་གདན། འོ་དེ་འདྲ་དགོས་གསུངས་འདུག། ད་དེ་ཡིན་དེ་ལ་དེ་ཚོའི་འདྲ་བོ་ཡིན་ས་རེད། དེ་ནས་འཁོར་གྱི་ལྷ་དེ་ཚོ་ཚང་མ་ལ་ད་པདྨ་དང་ཟླ་བའི་གདན་རེ་རེ་བརྩེགས་ཡོང་དུས་ད་པདྨ་གི་གདན་དེ་གི་གཙོ་བོ་དེ་ནས་འདོད་ཡོན་ལོངས་སུ་སྤྱོད་ན་ཡང་འདོད་ཡོན་ལ་ཆགས་པ་མེད་པ་མཚོན་བྱེད། ཡང་ན་འཁོར་བའི་གནས་སུ་འགྲོ་བའི་དོན་མཛད་ཀྱང་དེ་ནི་འཁོར་བའི་སྐྱོན་གྱིས་མ་གོས་པ་མཚོན་བྱེད་ལ་པདྨ་གི་གདན། དེ་ནས་བྱང་ཆུབ་ཀྱི་སེམས་ཀྱིས་ཐུགས་རྒྱུད་ཡོངས་སུ་གཏམས་པ་མཚོན་བྱེད་ལ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་གི་གདན། འོ་དེ་འདྲ་དགོས་གསུངས། ད་གོང་དུ་གཞལ་ཡས་ཁང་གི་དེ་ནས་དབུས་ཀྱི་གདན་དང་དེ་ཚོ་གི་རྣམ་དག་བྱས་ན་དེ་འདྲ་བོ་ཅིག་རེད་འདུག་ད། འོ་དེ་ང་ཚོ་རྣམ་དག་དེ་ད་ བསམ་བློ་གཏོང་རྒྱུ་དེ་ད་དུང་དེ་ཚེ་གལ་ཆེན་པོ་འདྲ་བོ་འདུག་ལས། དེ་མཁན་པོ་ཁོང་ད་ལྟ་ག་ཡ་ཁོང་མཁས་པ་དེ་གི་ནང་ལ་གསུངས་འདུག་དུས་རྒྱུན་གསུངས་དུས་ད་ཕྱི་གི་རྣམ་པ་སྔགས་ཀྱི་སྐབས་སུ་ཡིན་ག་བྱས་ན་ད་ཕྱི་གི་རྣམ་པ་དེ་ཚོ་གསལ་འདེབས་ཀྱི་དེ་ཤར་དེ་ཚེ་ཧ་ཅང་གི་ད་གཏིང་ཟབ་པོ་དང་དཀའ་མོ་དེ་འདྲ་མ་རེད་གསུངས་འདུག་གཙོ་བོ་དེ་བྱིན་རླབས་ཀྱི་ཚན་ཁ་ཡག་མོ་ཡོད་མེད། དེ་ནི་དེ་གི་སྟེང་དུ་ལ་གསང་བ་སྔགས་ཀྱི་ཐུན་མོང་མ་ཡིན་པའི་གཏིང་ཟབ་པའི་གི་གོ་བ་དེ་ཚོ་རྒྱས་འགེལ་བྱས་ནས་ཡག་མོ་བསམ་བློ་བཏང་ཐུབ་དགོས་སུ་ཡོད་པ་ཡིན་དུས། དེ་ནི་ག་ཡ་ཁོང་གི་ཕྱི་གི་རྣམ་པ་དེ་དང་ད་ཉི་མ་གཅིག་གཉིས་ཀྱི་སྦྱོང་བ་ན་དེ་ཤར་ཤེས་ཀྱི་མི་ཤེས་ཀྱི་ཟེར་སྐྲག་མོ་གཅིག་ཡོད་མ་རེད། ཡིན་ན་ད་དེའི་གི་ག་ཡ་ཁོང་དེ་ཚོ་གི་རྣམ་དག་གི་མཚོན་དོན་དེ་ག་འདྲ་ཡིན་པ། དེ་ནི་དེ་ཚོ་ཚང་མ་དེ་སྒོམ་ལུགས་སྒོམ་སྟངས་བློ་འཇུག་སྟངས། དེ་ནི་ཆོ་ག་དེ་གཞུང་གི་རྗེས་སུ་ཆ་ཚང་པོ་གི་སྒོ་ནས་མི་བཀླག་སྟངས། དེ་ནི་བྱིན་རླབས་ཀྱི་ཚན་ཁ་དེ་ཡག་པོ་ཡོད་མི་ཤེས། དེ་ནི་དེ་ཁོ་རང་ངོ་མ་དེ་ཁ་རོ་ཁང་པ་དེ་ལས་བསྡད་པའི་བཟོ་ལྟ་འདྲ་པོ་མ་ཡིན་པ། དེ་ནི་ངོ་བོ་ཡེ་ཤེས་ཀྱི་རང་སྣང་སྟོང་པ་སྟོང་ཉིད་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་སྟོང་པ་ཉིད་དང་ཡེ་ཤེས་དབྱེ་བ་མེད་པའི་ཟབ་དང་ཟུང་འཇུག་གི་རང་བཞིན་ལ་བརྟེན་ནས་ཤར་འོང་རྒྱུ་གི་དེ་ནི་གོ་བ་ཡོད་མེད། དེ་འདྲའི་བྱས་ན་ད་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་རྫོགས་དེ་བསྒོམ། དེ་ནི་དེ་གི་སྟེང་དུ་ཐེག་པ་ཆེན་པོ་གི་ས་ལམ་གྱི་མངོན་རྟོགས་ཚང་མ་དེ་ཡར་ལྡན་གྱི་ཚུལ་དུ་ཚང་མ་བྱས་ནས་དེ་འདྲའི་སྒང་ན་དེ་ནི་གོ་ཆོད་མི་དེ་འདྲ་རེ་རེ་གསུངས་འདུག་ད་མ་གཏོགས་ག་ཡ་ཁོང་གི་རྣམ་པ་དེ་གཅིག་པུ་སྒོམ་ཤེས་པ་གི་ག་རེ་མཁས་པ་ཆེན་པོ་དྲང་མོ་རེད་ཟེར་ག་དེ་འདྲའི་མེད་རེད། ད་དཀྱིལ་འཁོར་བླུགས་ཤེས་ཀྱི་འདྲ། རྡུལ་ཚོན་བླུགས་ཤེས་ཀྱི་འདྲ། རས་རིས་ཀྱི་དཀྱིལ་འཁོར་བྲི་ཤེས་ཀྱི་འདྲ། དེ་ནི་ང་ཚོ་བློས་སློང་གི་དཀྱིལ་འཁོར་བཞེངས་ཤེས་ཀྱི་འདྲ་ལས། དེ་ནི་སྒོམ་འོང་དུས་ད་ན་ག་ཡ་ཁོང་ཚོ་ད་སྒོ་འདི་ན་ཡོད་རེད། ལྟ་བ་འདི་ན་ཡོད་རེད། འདི་རེད། ཆེ་ཆུང་ཚད་འདི་འདྲ་ཡོད་རེད་ཟེར་ཚང་མ་ཅི་ཟེར་རྩིས་ལུགས་ཀྱི་ཤེས་ཁ་བྱས་ན་ཡང་མཐའ་གཅིག་དེར་ཤར་རེད། ད་དེ་གི་དྲང་མོ་ངས་ཡག་ལ་ངེས་པ་ཅི་ཡོད་མ་སོང་རེད། ད་ཡག་ལ་ངེས་པ་ཅི་ཡོད་མ་ཟེར་ཧ་དོ་གོ་དགོས་རེད་ལ། དེ་ཡིན་ན་ཡང་ད་དེ་གཅིག་པུ་གི་ག་རེ་གོ་རེད་དེ་ཆོད་མ་སོང་རེད། དེ་རྣམ་དག་དེ་ཚོ་ཚང་མ་མཚོན་དོན་མཚོན་བྱ་མཚོན་བྱེད་དེ་ཚོ་ཚང་མ་དེ་ཡག་པོ་ཚོ་ངོ་འཕྲོད་པ། དེ་ནི་ཉམས་ལེན་དངོས་སུ་གནང་འོང་དུས་ད་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་དབང་བསྐུར་དེ་ཚད་ལྡན་གྱིས་ཤོག་དེ་ནི་དེ་གི་སྟེང་དེ་ལ་ཀུ་རེ་ཆོ་ག་ཁོ་རང་གི་ནང་ལ་སྒོམ་དོན་དེ་ཚོ་ཚང་མ་དེ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཡ་མ་འདྲ་བའི་སྒོ་ནས་ཡག་པོ་ཅིག་འགྲོ་ཐུབ་པ། དེ་ནི་དེ་འདྲའི་བྱས་གནང་ན་ད་དེ་གི་བསམ་བློ་གཏོང་བསྡད་པ་དེ་གི་ང་རང་གི་སེམས་ལ་ཚུར་ཕན་ཐོགས་པ། དེ་ནི་གཞན་གྱི་ད་ལྟ་ཚེ་འདས་དང་ཚེ་དང་ལྡན་པ་དེ་ཚོ་ཚང་མ་ལ་ཚུར་ཕན་ཐོགས་ཡོང་བ་དེ་འདྲ་ཡོང་རེད་བསམ་འདུག་འོ་དེ་ཡིན་ཚ་དུས། དེ་གས་ཡོངས་སུ་རྫོགས་པ་གསུམ་གསུངས་དུས། དེའི་རིང་དུ་ད་ང་ཚོ་ཡོངས་སུ་རྫོགས་པ་གསུམ་ལ་བསྟན་ཤེས་པའོ་གསུངས། ད་དེ་ནས་ལྷ་རྣམས་སྙིང་པོ་ཚིག་ཙམ་ལ་བྱས་ཏེ་གསུངས། ད་བསྟན་པ་ལྷ་བྱེད་པ་ཟེར་གྱི་དེ་རེད། ད་བསྟན་པ་ལྷ་དེ་བྱེད་འོང་དུས་ང་ཚོ། ད་ལྟ་ཡན་ཆོད་དེ་གི། རྟེན་ག་ཡ་ཁོང་དུ་བྱས་པ་ཚང་མ་དེ་ཡང་སྒོམ། ད་ཇི་ལྟར་ཁོ་ཡིག་ཆ་ནང་ལ་ཡོད་པ་དང་དེ་ང་ཚོ་བཤད་པ་དེ་ཚོ་ཚང་མ་དེ་ཚོ་བསམ་བློ་གཏོང་། དེ་ནས་ད་དུང་དེ་གི་ཏོག་ཙམ་འཐུས་སྒོ་ཚང་བ་ཅིག་རེད་མི་འདུག་བསམ་ན། དེ་ནས་ཀུ་རེ་གི་འགྲེལ་བ་དང་ཡིག་ཆ་དེ་ཚོ་ཡག་པོ་ད་དུང་ཏོག་ཙམ་རྒྱུན་ལྡན་དུ་བཀླགས། བཀླགས་ནས་ད་དེ་ཚོ་ཏོག་ཙམ་ཏོག་ཙམ་བལྟས་ནས་དོ་སྣང་ཡག་པོ་བྱས། དེ་ནས་དུས་རྒྱུན་ཆོ་ག་འདོན་ས་སྒྲུབ་མཆོད་ཚུགས་ས་དེ་འདྲའི་འགྲོ་འདིར་དོ་སྣང་ཡག་པོ་གནང་བསྡད་ཡོད་ན་དེ་ནི་ང་ཚོ་ག་ལེ་ག་ལེ་ཕུན་སུམ་ཇེ་ཚོགས་ཕུན་སུམ་ཇེ་ཚོགས་རེ་ཡོང་བ་རེད། འོ་དེ་མ་གཏོགས་ད་རེས་ཐེངས་གཅིག་བཤད་དགོས་པ་གཅིག་པུ་གི་ཡང་ཡོངས་རྫོགས་བློ་ལ་འཇགས་ཐུབ་ངེས་པ་འདྲ་པོ་མི་འདུག་དེ་ཡིན་ན་འདི་གི་ཤུགས་ཤུགས་ད་བློ་སྒོ་འདྲ་དང་དེ་ནི་སྡོང་པོ་རྩ་བའི་སྡོང་པོ་འདྲ་དེ་ཤུགས་ཤུགས་ཀྱི་ཡག་གི་ལོང་འགྲོ་ཁ་བྱས་ན་དེ་ནི་དེ་གི་ད་རྗེས་མ་འགྲེལ་བ་ཡག་པོ་ད་དེ་ནི་དེའི་ཚེ་དྲི་བ་དྲིས་ལན་འདྲ་དེ་འདྲ་ཡོང་ནོ། དེ་ནི་དེ་གི་སྟེང་དེ་ལ་སོ་སོ་གི་བསམ་མནོ་ཡང་གཏོང་། དེ་ང་ཚོ་ཆོ་ག་འདོན་ས་དང་སྒྲུབ་མཆོད་ཚུགས་ས་ག་ན་ལ་སོང་ནས་དོ་སྣང་འདྲ་པོ་དེ་དེའི་ཚེ་གནང་བསྡད་ལ་ཡིན་ན་དེ་ནི་ག་ལེ་ག་ལེ་འཐུས་སྒོ་ཇེ་ཚང་ཇེ་ཚང་རེད་ནས་ད་གོ་ཅིག་དེ་ནི་གཞུང་གི་རྗེས་གསུང་གི་ཆོ་ག་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་ཚང་མ་ཆ་ཚང་བ་ཅིག་རེད་ཡོང་བ་དེ་འདྲ་ཅིག་ཡིན་སོང་། དེ་གི་བསྟན་ཤེས་ད་བསྟན་པ་ལྷ་བྱེད་པ་རེད། ད་ལྷ་བྱེད་པ་འདི་ལ་བྱེད་སྟངས་གཉིས་ཡོད་རེད་ད། གཅིག་དེ་སྙིང་པོ་ཚིག་ཙམ་གྱི་སྒོ་ནས་ལྷ་བྱེད་པ་ཟེར་མི་གཅིག་ཡོང་ཚུལ་ཡོད་རེད། གཅིག་དེ་འོད་ཟེར་སྤྲོ་བསྡུ་གི་སྒོ་ནས་ད་ལྷ་བྱེད་པ་ཟེར་དེ་གཉིས་ཡོང་ཚུལ་ཡོད་རེད། ད་བླ་མེད་ལའང་ཡོད་རེད། ད་རེས་ཡོ་ག་ལའང་ཡོད་རེད། དེ་ནས་འདི་ཡོ་ག་ལས་ད་ལྟ་ང་ཚོ་ཀུ་རེ་སྙིང་རྗེ་གི་ད་ལྷ་བྱེད་སྟངས་དེ་འོད་ཟེར་སྤྲོ་བསྡུ་གི་སྒོ་ནས་ལྷ་བྱེད་པ་ཟེར་གྱི་དེ་རེད། དཔེར་ན། དེ་ནི་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་ལ་ཙཱ་རི་བཀོད། དེ་གི་དབུས་དེ་ན་ལ་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཀྱི་སྙིང་པོའི་སྔགས་དེ་བཀོད། ད་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས། མཛད་པ་12ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད། སླར་འདུས་ཆོས་ཀྱི་དབྱིངས་ཀྱི་དེ་ཉིད་ལ་ཐིམ། སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་པ་ལས། དེ་ནི་བདག་ཉིད་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་ཞལ་གྱི་དཀར་བ་རྩ་ག་ཁ་རུ་མཛད་པ་ཕྱག་རྒྱ་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་རྣམ་པ་ཅན་དེ་ལྟ་བུ་སྐུ་བཞེངས་པ་དེ་འདྲའི་སྒོམ་དགོས། ད་དེ་ནི་རིམ་པ་གི་འཁོར་གྱི་ལྷ་དང་བཅས་པ་སྒོམ་སྟངས་ཀྱི་འདུག་པ། དེ་ལ་གཙོ་བོ་འོད་ཟེར་སྤྲོ་བསྡུ་གི་སྒོ་ནས་ལྷ་བྱེད་པ་གསུངས་སུ་ཡོད་རེད། དེ་ལྷ་སྒོམ་སྟངས་དེ་ཀུ་རེ་གི་ལུགས་ལྟར་བྱས་ན་ད་རྒྱས་པ་དེ་རེད། དེ་ཀུ་རེ་སྙིང་རྗེ་གི་ལུགས་དེ་རེད། དེ་འདི་ན་ནི་ད་ལྷ་སྒོམ་འོང་དུས་ཚིག་ཙམ་ལ་བྱེད་པ། སྙིང་པོ་ཚིག་ཙམ་ལ་བྱེད་པ་ཟེར་གྱི་དེ་རེད། སྙིང་པོ་ཚིག་ཙམ་ལ་བྱེད་འོང་དུས་ད་གོང་དུ་ང་ཚོ་ག་ཡ་ཁོང་གི་དཀྱིལ་འཁོར་ཡོངས་རྫོགས་དེ་སྒོམ། ག་ཡ་ཁོང་གི་དཀྱིལ་འཁོར་ཡོངས་རྫོགས་ཀྱི་དོན་ལྷ་སོ་སོ་གི་གདན་ཆ་ཚང་བ་ཅིག་བསགས་ཏེ་ཚར་བ་ཡིན་པ། ད་གདན་སོ་སོ་གི་སྟེང་དུ་ལྷ་སོ་སོ་གི་སྙིང་པོའི་སྔགས་དེ་ཕར་བཀོད། དེ་ནས་སྙིང་པོའི་སྔགས་དེ་ཉིད་ཡོངས་སུ་གྱུར་པ་ལས་ཁོ་ལྷ་གི་སྐུ་བཞེངས་སོང་དྲན་ནས། དང་པོ་གདན་གྱི་སྟེང་དུ་ན་སྔགས་ཕྲེང་དེ་ཕར་བཀོད་དགོས་རེད། སྔགས་ཕྲེང་དེ་ཉིད་ཡང་ལྷ་གི་སྐུ་རུ་བཞེངས་སོང་དྲན་ནས། དེ་ནས་སྐད་ཅིག་གིས་ཁོ་ལྷ་ཚང་མ་དེ་ཡང་སྙིང་པོ་ཚིག་ཙམ་གྱི་སྒོ་ནས་ཡང་ཤེས་དགོས་པ་དེ་འདྲའི་ཅིག་རེད་འདུག་སྙིང་པོ་ཚིག་ཙམ་གྱི་སྒོ་ནས་ཤེས་པ་ད་དེ་གི་ལུགས་དེ་རེད་རུང་འདི་གི་འགྲོ་སྟངས་དེ། དེ་ཡིན་དུས་ལ་དབུས་ཀྱི་གདན་གྱི་སྟེང་དུ་ཟེར། ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བྷུ་ཧོ་དྷ་ཧ་ན་ཧཱུྃ་ཕཊ་གསུངས། ད་ཨོཾ་སརྦ་བྷེ་ཟེར་དུས། ཨོཾ་ཟེར་གྱི་དེ་ད་མཆོག་གི་དངོས་གྲུབ་སྟེར་བ་ལྟ་བུ་གི་དོན་དག་ཞིག་དེ་ནས་སརྦ་ཟེར་གྱི་དེ་ཐམས་ཅད་ཞེས་པའི་གོ་དོན་ཞིག་བྷེ་ཟེར་གྱི་དེ་རིག་པ་ཞེས་པའི་དོན་དག་ཞིག་དེ་སརྦ་བྷེ་ཟེར་ན་ཀུན་རིག་ཞེས་པའི་དོན་དག་རེད། ད་ཐམས་ཅད་རིག་པ་ཐམས་ཅད་མཁྱེན་པ་ཞེས་པའི་དོན་དག་རེད་ལས། དེ་ནས་སརྦ། ད་འདི་ནས་སརྦ་བྷེ་ཟེར་བ་འདི་ཡང་འབོད་པའི་དོན་དག་འདྲ་བོ་ཅིག་གསུངས་ཡོད་རེད། ད་ཨོཾ་སརྦ་བྷེ་ཟེར་བ་འདི་དཔེར་ན་ང་ཚོ་མི་གཅིག་འདི་ན་ཤོག་ཟེར་ག་བྱས་ན་བཀྲ་ཤིས་རྡོ་རྗེ་ཟེར་ཅིག་འབོད་དགོས་རེད་ལེ། ཡང་ན་དོན་གྲུབ་རྡོ་རྗེ་ཟེར་འདྲ། བཀྲ་ཤིས་རྡོ་རྗེ་ཟེར་འདྲ། ཚེ་རིང་དོན་གྲུབ་འདི་ན་ལ་ཤོག་དོ་ཟེར་འདྲ་ཅིག་འབོད་དགོས་རེད། འོ་དེ་འབོད་སྟངས་ལྟར་བྱས་ན་ལྷ་གི་མཚན་ནས་ཡང་བརྗོད་པའི་དོན་དག་རེད། ཨོཾ་སརྦ་བྷེ་ཟེར་བ་འདི་ཀུ་རེ་གི་མཚན་ནས་ཡང་འབོད་པའི་དོན་རེད་འདུག་ལེ། དེ་ནས་སརྦ་ཨ་བ་ར་ཎ་ཟེར་དུས་སརྦ་ཐམས་ཅད། ཨ་བ་ར་ཎ་སྒྲིབ་པ་ཟེར་བ་འདི་སྒྲིབ་པ་ཐམས་ཅད་ཟེར་གྱི་གོ་དོན་རེད། བི་ཤོ་དྷ་ན་ཟེར་ན་རྣམ་པར་སྦྱོང་བ། ཧ་ན་ཟེར་ན་སྣོད་ཟེར་གྱི་གོ་དོན་ཡིན་ཏེ། སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཞིང་སྣོད་ནི་ད་འཇམ་པར་མཛོད་ཅིག་ཞེས་པའི་དོན་དག་འདྲ་བོ་རེད། ད་དཔེར་ན་ང་ཚོ་དེ་རིང་མི་གཅིག་ལ་འབོད་ནས། ཚེ་རིང་དོན་གྲུབ། དེ་ནས་ཁྱོད་འདི་ན་ལ་ཤོག་འདིའི་ལས་ཀ་ནི་གཅིག་ལུས་དོ་ཟེར་བའི་བཟོ་ལྟ་འདྲ་བོ་ཞིག་ན། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད། དེ་ནས་སྡིག་པ་ཐམས་ཅད་ལ་བསྣུན་པའི་སྒོ་ནས་ད་སྡིག་པ་ཐམས་ཅད་པོ་དེ་མཉམ་པ་རྣམ་པར་འཇོམས་ཤིག་ཞེས་པའི་སྔགས་ཁོ་རང་གི་ད་རྩ་བའི་གོ་དོན་འདྲ་བོ་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙང་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་ཟེར་དུས་དེ་རེད་འདུག་ད་སྔགས་ཚོ་གོང་དུ་གོ་དོན་མང་པོ་བཤད་ཚར་ཡིན། ཨ་ཤད་ཡོང་གི་ག་རེ་བྱེད་འདི་ལ་ཡིན་ནའང་དྲན་ཡོང་ན། དེ་ནས་ཨ་ཤད་ཡོང་གི་བྱས་ནས་བྱས་ཀྱང་ན་ཏོག་ཙམ་ཕར་འཇོག་འགྲོ་ན་ཤེས་མ་རེད། ད་སུའི་གོ་དོན་འདྲ་བོ་དེ། དེ་ནས་དེ་མ་གཏོགས་འོང་རྗེས་མ་འདི་ནས་བཤད་ཚར་དུས་ནི་ཞུ་ཞུ་གོ་འདུག་མི་འདྲ་ཅིག་ད་བཤད་ཚར་ནས་ཆོ་ག་ཚར་གཅིག་འདོན་ཡོང་དུས་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་ཟེར་ན་འདོན་པའི་ཀློང་དུ་ན་ང་རང་གི་ལུས་ངག་ཚང་མ་ཤོར་འགྲོ་རེད་མ་གཏོགས་གསུང་ནས་གོ་དོན་འདྲ་དེ་ཚོ་ད་དུང་དྲན་གྱི་མེད་མི་དེ་རེད་ཡོང་ན། དེ་ནི་ཡང་ཡག་མོ་མ་རེད། དེ་ལས་དེ་ཡིན་ཙང་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་གསུངས། ཡོངས་སུ་གྱུར་པ་ལས་གསུངས། ད་དེའི་སྔགས་ཀྱི་ཕྲེང་བ་དེ་དང་པོ་གདན་གྱི་སྟེང་དུ་ན་ལ་བཀོད་དགོས་རེད། ད་གདན་གྱི་སྟེང་དུ་བཀོད། གདན་གྱི་སྟེང་དུ་བཀོད་དགོས་ཟེར་འདུག་ད། དབུས་ཀྱི་གདན་གྱི་སྟེང་དུ་ན་ལས་ད་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་ཟེར་དེ་བཀོད། ད་དེ་བཀོད་དེ་དང་པོ་སྔགས་ཀྱི་ཕྲེང་བ་དེ་རེད་འདུག་ད་སྔགས་འདི་བཀོད་འོང་ན་ལྷ་སོ་སོ་གི་མདོག་དང་མཐུན་པའི་སྒོ་ནས་ཡང་བཀོད་དགོས་གསུངས་འདུག་དེ་མདོག་དེ་ཏོག་ཙམ་བསམ་བློ་གཏོང་དཀའ་མོ་འདུག་ལས། ལྷ་སོ་སོ་ག་ཚོད་སྤྱིར་ཟེར་ན་ཆོ་ག་འདྲ་མིན་མགྱོགས་པ་བྱས་ནས་འདོན་ཡོང་དུས་དེ་ནི་སྔགས་རེ་རེ་མདོག་ག་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་བསམ་བློ་གཏོང་དགོས་དུས་དེ་ཏོག་ཙམ་དཀའ་འདི་ལས། ད་དེ་ཕི་བྱང་ཆ་འདྲ་བོ་རེད་སོང་ན་དེ་ནི་དྲང་ནི་གཅིག་དེ་ཡིན་ཙང་དེ་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་ཟེར། ད་དབུས་ཀྱི་གདན་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཀྱི་དགོངས་ས་དེ་དབུས་ཀྱི་གདན་ཡོད་པ། ད་དེ་གི་གདན་སྟེང་དེ་ནས་ཕར་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་ཟེར་ཡི་གེ་ཡར་ལོང་ལྟར་བསྡད་ཡོད་པའི་ཤེལ་དཀར་གྱི་ཕྲེང་བ་ལྟ་བུ་རྣམ་པ་ཅིག་ཡི་གེ་གི་མདུན་དེ་ནང་བསྟན་དུ་ཡོད་མེད་དེ་འདྲའི་ཅིག་ཡར་སྒོམ་དགོས་ཟེར་ཡོད་རེད། ད་དེ་ཡང་སྒོམ། དེ་ནས་དེ་ང་ཚོ་འདི་འདོན་ཡོང་དུས་ཨོཾ་སརྦ་བྷེ་སརྦ་ཨ་བ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ་ཟེར་དུས་གདན་སྟེང་དེ་ན་ལས་འདི་ཡི་གེ་འདི་ཤེལ་དཀར་གྱི་ཕྲེང་བ་ལྟ་བུ་ཅན་དེ་ཡར་ལོང་ཐུབ་པ་སྒོམ། ཡོངས་སུ་གྱུར་པ་ལས་དེ་ནས་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཟེར་ཡོང་དུས་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ག་ཤག་གི་རྣམ་པ་ཅན་གྱི་དེའི་སྔགས་ཀྱི་ངོ་བོ་དེ་ཁོ་རང་ཡར་ལོངས་སོང་དྲན་ནས་དེ་སྒོམ་དགོས་རེད། ད་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་གསུངས། ཀུ་རེ་རྣམ་པར་སྣང་མཛད། ད་འདི་ཚོ་གི་དོན་དག་དེ་ཤུགས་ཤུགས་ཀྱིས་ཞུས་ཞུས་པ་ཡོད་ལས། ད་བཅོམ་ལྡན་འདས་ཟེར་ན་འདོད་ཀྱི་ཀྱང་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པས་ན་བཅོམ་ལྡན་འདས། ཀུ་རེ་ཟེར་དུས་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་དུ་བསྡུས་པའི་ཆོས་ཐམས་ཅད་མཁྱེན་པས་ན་ཀུ་རེ། དེ་ནས་ངེས་པ་དོན་གྱི་ཀུ་རེ་དེ་ད་གསལ་སྟོང་ཟུང་འཇུག་གི་རིག་པ་དེ་རེད་འདུག་ལས། དེ་ནས་རྣམ་པར་སྣང་མཛད་ཟེར་ན་ངོ་བོ་གསལ་སྟོང་དབྱེ་བ་མེད་པའི་རང་བཞིན་ཡིན་པ་ལ་རྣམ་པ་ལྷ་གི་ག་ཤག་གི་རྣམ་པ་ཅན་འདྲ་མི་འདྲ་དེ་ནས་མཛད་པའི་སྒོ་ནས་སེམས་ཅན་གྱི་དོན་མཛད་པ་ཡིན་དུས་རྣམ་པར་སྣང་མཛད་གསུངས་སུ་ཡོད་རེད། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཅིང་། དེ་ནས་སྐུ་མདོག་དེ་སྐུ་མདོག་དཀར་པོ་རེད་འདུག་ད་སྐུ་མདོག་དཀར་པོ་ཡིན་པ་དེ་རང་བཞིན་གྱི་རྣམ་པར་དག་པ་དང་གློ་བུར་གྱི་དྲི་མས་རྣམ་པར་དག་པའི་དག་པ་གཉིས་ལྡན་གྱི་ངོ་བོ་འདྲ་པོ་དེ་ངོ་བོ་ལ་བཞུགས་ཡོད་ཟེར་དོན་མཚོན་བྱེད་ལ་དེ་ནི་སྐུ་མདོག་དཀར་པོ་འོང་སུ་ཡོད་རེད། དེ་ནས་ཞལ་བཞི་འདུག་ད་ཞལ་བཞི་དེ་ལ་འབྲས་བུ་སྐུ་བཞི་དེ་ནི་མངོན་དུ་བྱས་ཡོད་རེད་ཟེར་དོན་མཚོན་བྱེད་ལ་ཞལ་བཞི་འོང་སུ་ཡོད་རེད། དེ་ནས་འབྲས་བུ་སྐུ་བཞི་མངོན་དུ་བྱས། རིགས་ཅན་བཞི་གི་སེམས་ཅན་དེ་དག་ལ་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་རང་རང་གི་བློ་དང་འཚམ་པའི་སྒོ་ནས་བསྐོར་རེད་ཟེར་དེ་གི་མཚོན་བྱེད་འདྲ་བོ་ལ་དེ་ནི་སྐུ་མདོག་དཀར་པོ་ཞལ་བཞི་པ། རྩ་ག་ཀ་བ་དེ་འདྲའི་ཅུང་ཟིན་འདུག་མར་ག་རྩ་ག་རེད་མི་འདུག་ཞལ་གྱི་ཀ་བ་དེ་འདྲའི་ཅུང་ཟིན་འདུག་དེ་ནི་རྩ་ག་ཤར་དུ་གཟིགས་པ་ཟེར་བ་འདི་དེ་གི་ལྷ་སོ་སོ་ལ་ད་ཞི་རྒྱས་དབང་དྲག་གི་ལྷ་རིགས་མི་འདྲ་བ་སོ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 ་ཡོད་རེད། དེའི་ནང་ནས་ད་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཀྱི་ལྷ་ཚོགས་འདི་ཚོ་གི་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་མངོན་སྤྱོད་ཀྱི་ལས་དུ་བྱས་ཏེ་བཞི་གི་ནང་ནས་ད་ཞི་བའི་ལས་དེ་གཙོ་བོ་སྒྲུབ་འགྲོ་བ། དཔེར་ན་ངན་སོང་གི་སྡུག་བསྔལ་ཞི་བར་བྱེད་པའི་གི་ལས། འཁོར་བའི་སྡུག་བསྔལ་ཞི་བར་བྱེད་པའི་གི་ལས། ནད་གདོན་བགེགས་ཚོགས་དེ་ཚོ་ཚང་མ་དེ་ཞི་བར་བྱེད་པའི་གི་ལས། རྐྱེན་ངན་ཆག་སྒོ་ལ་སོགས་པ་དེ་ཚོ་ཚང་མ་དེ་ཞི་བར་བྱེད་པའི་ལས་དེ་ལྷ་འདི་ལ་བརྟེན་ནས་སྒྲུབ་དགོས་ཟེར་གྱི་གོ་དོན་འདྲ་བོ་ཅིག་ཡོད་པ་རེད། ད་རྩ་ག་ཤར་དུ་གཟིགས་བསྡད་པའི་རྒྱུ་མཚན་དེ་ཡིན་གསུངས་འདུག་ཁ་སང་ཡང་ཞུས་ཡོད་ལས། ད་སྐུ་མདོག་དཀར་པོ་ཞལ་གྱི་ཀ་བ་རྩ་ག་ཤར་དུ་གཟིགས་པ། དེ་ནས་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གསུངས་རེད། ད་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཟེར་གྱི་དེ་སྐུ་དང་ཡེ་ཤེས་ཀྱི་ད་རྣམ་རོལ་དེ་ལ་རྣམ་རོལ་སྣ་ཚོགས་སུ་བསྟན་དུ་ཡོད་ན་ཡང་ངོ་བོ་འདྲ་བོ་དེ་སྐུ་དང་ཡེ་ཤེས་དབྱེར་མེད་དུ་གྱུར་པའི་དབྱིངས་རིག་དབྱེར་མེད་ཀྱི་ད་ཆོས་ཀྱི་སྐུ་ལ་ནམ་གཡོ་བ་ཡོད་མ་རེད་ཟེར་ནས་དེ་ནས་དེ་གི་མཚོན་བྱེད་ཀྱི་བརྡ་ལས་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅིག་དགོས་དེ་ཡོད་པ་དེ་འདྲ་ཅིག་སྒོམ་དགོས་གསུངས་རེད། དེ་ནས་དཔེར་ན་ང་ཚོ་སངས་རྒྱས་རྣམས་ཀྱི་ཡོན་ཏན་བཤད་ཡོང་དུས་ཐུགས་མཉམ་པ་མ་འགགས་པ་མི་མངའ་བ་ཟེར་མི་ཅིག་བཤད་ཡོང་རེད། དེ་ཡིན་དུས་དབྱིངས་རིག་དབྱེ་བ་མེད་པའི་ཆོས་སྐུ་གི་སྟེང་དེ་ལ་དུས་རྟག་ཏུ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གཡོ་མེད་ཀྱི་སྒོ་ནས་ད་ཡོད་ཡོད་ཟེར་ནས་དེ་མཚོན་བྱེད་ལ་དེ་ནས་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཟེར་གྱི་དེ་འོང་ཚུལ་ཡོད་རེད། དེ་ནས་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་མི་ཅིག་གསུངས་འདུག་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་གི་གཙོ་བོ་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཟུང་འཇུག་ཆེན་པོའི་གི་གོ་འཕང་ལ་གནས་བསྡད་ཡོད་ཟེར་ནས་དེ་མཚོན་བྱེད་ལ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་འོང་སྲོལ་ཡོད་རེད་ད། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་ཟེར་དུས་འཁོར་བའི་མཐའ་ལ་མ་གནས། དཔེར་ན་ང་ཚོ་ལྟ་བུ་ཐ་མལ་པའི་སྣང་བ་བྱེད་གི་ན་ད་འཁོར་བ་ལ་གནས་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་ལོངས་སུ་སྤྱོད་དགོས་པ་རེད། དེ་ནི་དེ་འདྲའི་ཡང་གནས་མེད་མེད། དེ་ནི་ཞི་བ་ཕྱོགས་གཅིག་པ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་ཡིན་ག་བྱས་ན་ཡང་ཞི་བ་ཕྱོགས་གཅིག་པའི་གོ་འཕང་ལ་གནས་ནས་དེ་ནི་འགོག་པ་ལ་རྩེ་གཅིག་ཏུ་མཉམ་པར་འགྲོ་བའི་དོན་མི་མཛད་ནས་དེ་ནི་སྒོམ་རྐྱང་རྐྱང་གི་སྟེང་ལ་བཞུགས་བསྡད་ཡོད་པ་རེད། ད་དེ་འདྲའི་ཡང་མེད་མེད། དེ་ནི་སྲིད་ཞི་གཉིས་ཀ་གི་མཐའ་ལ་མི་གནས་པའི་སྒོ་ནས་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོའི་ཟུང་འཇུག་གི་གོ་འཕང་ལ་གནས་ཡོད་རེད། འཁོར་བ་ལ་མི་གནས་ནས་འཁོར་བའི་སྐྱོན་ལ་ཡང་གྲོལ་བསྡད་ཡོད་མཁན་གྱི། ཞི་བ་ཕྱོགས་གཅིག་པའི་མཐའ་ལ་གནས་མི་དགོས་ནས་དེ་ནི་འགྲོ་བའི་དོན་ཡང་སྒྲུབ་ཡོང་མཁན་དེ་འདྲའི་གི་སྐུ་ཆེན་པོའི་གོ་འཕང་ལ་གནས་ཡོད་ཟེར་ནས་དེ་མཚོན་བྱེད་ཀྱི་བརྡ་ལ་དེ་ནི་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་ནས་འོ་དེ་བསྟན་སྲོལ་ཡོད་གསུངས། ད་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་དུས་དེ་རེད་འདུག་དེ་ནས་དེའི་གོ་སར་ད་དེ་འདྲ་བོ་ཅིག་ཅང་ནས་སྐུ་རིགས་རྣམ་པར་སྣང་མཛད། ད་ད་ལྟ་ང་ཚོ་འདུ་ཤེས་ཀྱི་སྐབས་རེ་འདུ་ཤེས་རེ་རེ་གི་སྟེང་གི་དབུས་ཀྱི་དེ་ནས་ལྟེ་བ་ལས་སེ་གོལ་གི་ནང་གི་དབུས་དཀར་པོ་གི་སྟེང་དེ་ན་ལས་དེ་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི། ཁྲི་གི་སྟེང་དེ་ན་ལས་མེ་ཏོག་པདྨ་དང་ཟླ་བའི་གདན། ཟླ་བའི་གདན་གྱི་སྟེང་དེ་ན་ད་སྔགས་ཀྱི་ཕྲེང་བ་དེ་ཀུན་སྔགས་ཀྱི་ཕྲེང་བ་དེ་ཉིད་ཡོངས་སུ་གྱུར་པ་ལ་དེ་ནས་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་གར་གྱི་དགའ་བ་ཙཀྵ་ཀཱ་ལི་མཛད་པ། ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་རྣམ་པ་ཅན། དེ་ནས་ཤེས་ཤིང་དགྱེས་པའི་ཉམས་དང་ལྡན་པ་དེ་ལྟ་བུའི་རྣམ་པ་ཅན་གྱི་ངོ་བོ་ལ་ལམ་མེ་གྲུབ་སོང་དྲན་ནས་དེ་ནས་དེར་རྩེ་གཅིག་ཏུ་ཐུགས་གཏད་པའི་སྒོ་ནས་ཆོ་ག་འདི་མི་གསུང་དགོས་པ་དེ་འདྲའི་རེད་འདུག་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཅན། དེ་ནས་དེའི་འོག་དེ་ལ་ཤར་དུ་ཨོཾ་སཏྭེ་ཧཱུྃ་ལས་གཞོན་ནུ་རྒྱལ་པོ་དཀའ་སླ་ཅུང་ཟད་སྨྲ་བ་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གསུངས། ད་ཨོཾ་སཏྭེ་ཟེར་དུས་སྐུ་རིགས་ཞེས་པའི་དོན་དག་རེད། དེ་ནས་ཧཱུྃ་ཟེར་དུས་གཞུང་བརྒྱ་གི་ས་བོན་རེད་ལས། ད་ངོ་བོ་དེ་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་རང་རེད་དེ་ཡོད་རེད། གཞོན་ནུ་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་བོ་མེ་ཏོག་ཆོས་ཀྱི་དུ་བཅས་ཏེ་རིགས་བཞི་ཀ་དེ་ངོ་བོ་ཁྱབ་བདག་རྣམ་སྣང་ཆེན་པོའི་ངོ་བོ་རང་ཡིན་དུས་ལ་དེ་ནི་ཨོཾ་སཏྭེ་ཟེར་འབོད་འོང་ན་ཁོ་གཅིག་པ་རེད་དེ་ཡོད་རེད། ད་ཨོཾ་སཏྭེ་ཟེར་དུས་ཡང་སླར་ཡང་དེ་ནི་སྐུ་རིགས་ཟེར་ནས་ཡང་འབོད་པའི་གི་དོན་འདྲ་བོ་ཞིག་དེ་ནི་ཧཱུྃ་ཟེར་དུས་དེ་ས་བོན་ཧཱུྃ་གི་སྟེང་ནས་ད་གཞོན་ནུ་རྒྱལ་པོ་དེ་ཡང་སྐུ་བཞེངས་དགོས་པ་ཡིན་དུས་ས་བོན་རེད། དེ་ཡིན་དུས་ཨོཾ་སཏྭེ་ཧཱུྃ་གྱི་ཧཱུྃ་ལས་གཞོན་ནུ་རྒྱལ་པོ་གསུངས་འདུག་ད། ད་གཞོན་ནུ་རྒྱལ་པོ་དེ། དེ་ནས་གཞོན་ནུ་རྒྱལ་པོ་ཟེར་འོང་དུས་གཞོན་པ་ཟེར་གྱི་དེ་ངན་སོང་ཐམས་ཅད་རྣམ་པར་སྦྱོང་བ་གི་དོན་ཡིན་གསུངས། དེ་ནས་རྒྱལ་པོ་དེ་ངན་སོང་ཐམས་ཅད་རྣམ་པར་སྦྱོང་བ་ལ་མཆོག་ཏུ་གྱུར་པ་གི་ལྷ་ཡིན་དུས་དེའི་རྒྱུ་མཚན་གྱིས་གཞོན་ནུ་རྒྱལ་པོ་གསུངས། འོ་དེ་རེད་འདུག་དེ་ནས་སྐུ་མདོག་དེ་དཀར་པོ། དཀར་པོ་ལ་དམར་ཤས་ཅུང་ཟད་ཡོད་པ། དཀར་ལ་དམར་བའི་མདངས་ཆགས་པ་དེ་འདྲ་ཞིག་དགོས་དུས་སྐུ་མདོག་དཀར་ལ་ཅུང་ཟད་དམར་བ་གསུངས། དེ་ནས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཡོད་པ་གསུངས། ད་ངན་སོང་གི་རྒྱུད་ཐམས་ཅད་ཡོངས་སུ་སྦྱོང་བའི་གི་དེ་ནས་ཏིང་ངེ་འཛིན་དེ་ལྟ་བུ་མངོན་དུ་བྱས་ཡོད། དེ་གི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་ཡོད་ཟེར་གྱི་དེ་གི་བརྡ་ལ་ཏིང་ངེ་འཛིན་གྱི་ཕྱག་རྒྱ་ཡོད་བསྡད་ཡོད་པ་དེ་འདྲ་བོ་ཅིག་སྒོམ་དགོས་གསུངས། འོ་དེ་རེད་འདུག་དེ་ནས་དེ་ཤར་ཕྱོགས་ལས་སྒོམ་དགོས། དེ་ལས་ད་ཤར་ཕྱོགས་ཀྱི་ཁྲིད་ད་ཡིན་མ་གོ་ས་རེད། དེ་ནས་ལྷོ་ཕྱོགས་ཀྱི་སྟེང་དུ་ན་ཨོཾ་སཏྭེ་ཕཊ་ཟེར་ཡོང་དུས་ད་འདི་ང་ཚོ་ཨོཾ་སཏྭེ་ཕཊ་ཟེར་ཁ་ནང་ནས་བརྗོད་འོང་དུས་དེ་ནི་བཙལ་འོང་རེད་ཟེར་དེ་མ་རེད། སྒོམ་དགོས་རེད། ད་ལྟ་གདན་པདྨ་དང་ཟླ་བའི་གདན། ཟླ་གདན་གྱི་སྟེང་དུ་ན་ཨོཾ་སཏྭེ་ཕཊ་ཟེར་གྱི་ཡི་གེ་སྔགས་ཀྱི་ཕྲེང་བ་དེ་བཀོད། དེ་ནས་འདོན་ཡོང་དུས་སྔགས་ཀྱི་ཕྲེང་བ་དེ་ཉིད་ཡང་ལྷ་གི་སྐུ་རུ་བཞེངས་ནས་གཞོན་ནུ་རྒྱལ་པོ་དཀའ་སླ་ཅུང་ཟད་སྨྲ་བ་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གྱི་ངོ་བོ་ལ་བཞེངས་སོང་དྲན། དེ་འདྲ་ཡང་སྒོམ། དེ་ནས་ཨོཾ་སཏྭེ་ཕཊ་ཟེར་ད་འདི་གི་ལྷོ་ཕྱོགས་ཀྱི་དེ་ནས་རིན་པོ་ཆེ་གི་ཁྲི། ཁྲི་གི་སྟེང་ལ་པདྨ་དང་ཟླ་བའི་གདན། ཟླ་བའི་གདན་གྱི་དབུས་དེ་ན་ལས་ཨོཾ་སཏྭེ་ཕཊ་ཟེར་ཡི་གེ་དེ་ཡོད་པ་སྒོམ། དེ་ནས་ཡི་གེ་དེ་སྐད་ཅིག་གིས་ཡར་གཞོན་ནུ་རྒྱལ་པོ་གི་སྐུ་བཞེངས་སོང་དྲན་ནས་ཡར་སྒོམ་དགོས་རེད། ད་ཨོཾ་སཏྭེ་ཕཊ་ལས་རྒྱལ་མཆོག་རིན་ཆེན། རྒྱལ་མཆོག་རིན་ཆེན་ལས། རྒྱལ་མཆོག་རིན་ཆེན་ཟེར་དུས་རྒྱལ་མཆོག་ཟེར་ན་ད་བླ་ན་མེད་པའི་ཡོན་ཏན་གྱི་མཆོག་ལ་དབང་བསྒྱུར་བ་ཡིན་པའི་ཕྱིར་ན་རྒྱལ་པོ་མཆོག་གསུངས་སུ་ཡོད་རེད། དེ་ནི་དགོས་འདོད་ཀྱི་འབྲས་བུ་མ་ལུས་པ་ཡིད་བཞིན་དུ་སྩོལ་བར་མཛད་པའི་ཕྱིར་ན་རིན་ཆེན་ཡིན་གསུངས་སུ་ཡོད་རེད། ད་རྒྱལ་མཆོག་རིན་ཆེན་ཡིན་ཟེར་དུས། འོ་དེ་སྐུ་མདོག་དེ་སྐུ་མདོག་སྔོན་པོ་ཅིག་སྒོམ། དེ་ནས་འདི་སྔགས་དེ་ཞེས་ཡོང་དུས་ཡང་ད་སྔགས་དེ་དེ་ནི་མདོག་སྔོན་པོ་ཅིག་དོང་ནས་ཟླ་གདན་སྟེང་བཀོད་ཡོང་དུས་ད་མདོག་ལྷ་སྐུ་མདོག་དང་མཐུན་པ་ཅིག་དགོས་པ་ཡིན་དུས་དེ་ནི་མདོག་སྔོན་པོ་ཅིག་དགོས་སུ་ཡོད་རེད། དེ་ནས་ད་ལྟ་མདོག་སྔོན་པོ་གསུངས། དེ་ནས་གཡས་མཆོག་སྦྱིན་དང་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གསུངས་འདུག་ད་མཆོག་གི་དངོས་གྲུབ་སྦྱིན་པའི་གི་བརྡ་ལས་དེ་ནས་གཡས་མཆོག་སྦྱིན་མཛད་པ། དེ་ནས་མཆོག་གི་དངོས་གྲུབ་སྦྱིན་པ་ཞེས་པའི་གི་ཏིང་ངེ་འཛིན་གྱི་སྟེང་ན་རྩེ་གཅིག་ཏུ་བཞུགས་ཡོད་པའི་གི་བརྡ་ལ་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་བྱས་ཏེ་ཡོད་པ་དེ་འདྲ་ཞིག་རེད་གསུངས། ཨོཾ་སཏྭེ་ཕཊ་ལས་རྒྱལ་མཆོག་རིན་ཆེན་སྔོན་པོ། གཡས་མཆོག་སྦྱིན། གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གྱིས་བཞུགས་པ་གསུངས། དེ་སྔགས་ཁོ་རང་ཚོ་གང་དེ་ཡང་ལྷ་གི་ངོ་བོར་སྐུ་བཞེངས་སོང་དྲན་ནས་དེ་འདྲའི་སྒང་ནས་དེ་ས་འདེབས་དགོས་སུ་ཡོད། དེ་ནས་ནུབ་ཕྱོགས་དེ་ན་ཨོཾ་སཏྭེ་ཨཱཿ་དེ་ད་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལ་བཀོད། ཁྲི་དང་དེ་ནས་པད་གདན་དེ་ཚོ་ཚང་མ་འགྲོ་སྟངས་གཅིག་པ་བྱས། ད་ཨོཾ་སཏྭེ་ཨཱཿ་ཟེར་ན་དེ་ནས་ཨོཾ་སཏྭེ་ཟེར་དུས་སྐུ་རིགས་བྱས། དེ་ནས་ཨཱཿ་ཟེར་གྱི་དེ་ཤཱཀྱ་རི་བོང་གི་ས་བོན་རེད། དེ་ནས་དེའི་ས་བོན་དེ་ཟླ་གདན་གྱི་སྟེང་དུ་ཆ་ཚང་པོ་དེ་འདྲ་བྱས་ནས་ཤཱཀྱ་རི་བོང་སྐུ་མདོག་སེར་པོ་གི་མདོག་དང་མཐུན་པའི་སྒོ་ནས་སྔགས་སེར་པོ་ཅིག་བཀོད། ད་དེ་གི་སེར་པོ་དེ་ཨོཾ་སཏྭེ་ཨཱཿ་ལས་ཤཱཀྱ་རི་བོང་སེར་པོ། དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་ཅན་ཟེར་བ་ནི་དེ་ཟེར་ལེ་མཉམ་དུ་ཁོ་རང་ད་ལྟ་ཟླ་གདན་གྱི་སྟེང་དེ་ན་ལས་དེ་ནས་སྔགས་ཕྲེང་སེར་པོ་དེ་ཡང་ཤཱཀྱ་རི་བོང་སྐུ་མདོག་སེར་པོ་གི་རྣམ་པ་ཅན་གྱི་སྐུ་བཞེངས་སོང་དྲན་ནས་དེ་སྒང་ད་དེའི་སྐུ་མདོག་ཕྱག་མཚན་ཆ་ཡོངས་སུ་རྫོགས་པ་དེ་ཚོ་ཡིད་ལ་དྲན་ས་འདེབས་དགོས་སུ་ཡོད། ནུབ་ཏུ་ཨོཾ་སཏྭེ་ཨཱཿ་ལས་ཤཱཀྱ་རི་བོང་སེར་པོ་ཆོས་འཆད་ཀྱི་ཕྱག་རྒྱ་ཅན་ཡིན་གསུངས། ད་ཆོས་འཆད་ཀྱི་ཕྱག་རྒྱ་ཞེས་དགོས་པའི་རྒྱུ་མཚན་འདྲ་བོ་དེ། དེ་ནས་སེམས་ཅན་གང་ལ་གང་འདུལ་གང་འདུལ་གྱི་སྒོ་ནས་ཆོས་རྒྱུན་མི་འཆད་པ། དེ་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པ་བསྐོར་བའི་གི་བརྡ་ལ་དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་ཅན་གྱི་དགོས་པ་གསུངས་འདུག་ལེ། འོ་དེ་རེད། ཆོས་འཆད་ཀྱི་ཕྱག་རྒྱ་ཅན། དེ་ནས་བྱང་དུ་ཨོཾ་སཏྭེ་ཏདྱ་ཐཱ་རེད་ད། ཨོཾ་སཏྭེ་ཏདྱ་ཐཱ་ཟེར་འོང་དུས། ཨོཾ་སཏྭེ་དེ་སྐུ་རིགས་བྱས། ཏདྱ་ཐཱ་དེ་དེ་ནི་མེ་ཏོག་ཆོས་རྒྱལ་གྱི་ས་བོན་འདྲ་བོ་རེད། དེ་ནས་ད་ལྟ་མེ་ཏོག་ཆེས་རྒྱས་ཞེས་པའི་གོ་དོན་དེ་ད་དོན་གཉིས་ཕུན་སུམ་ཚོགས་པའི་གི་མེ་ཏོག་ཆེས་ཆེར་བཞད་པ་ཡིན་དུས་མེ་ཏོག་ཆེས་རྒྱས་ཟེར་གསུངས་ཟེར་དུས། ད་དོན་དག་རང་གི་དོན་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས། གཞན་དོན་དེ་བསྡུ་བའི་དངོས་པོ་བཞི་གི་སྒོ་ནས་ད་འགྲོ་བ་སེམས་ཅན་མ་ལུས་པའི་དོན་སྒྲུབ་ཐུབ་པ། དོན་གཉིས་ཕུན་སུམ་ཚོགས་པ་ཡིན་དུས་དེའི་རྒྱུ་མཚན་གྱིས་མེ་ཏོག་ཆེས་རྒྱས་གསུངས་སུ་ཡོད་རེད། དེ་ནས་སྐུ་མདོག་དེ་སྐུ་མདོག་ལྗང་གུ་ཞེས། དེ་ནས་བཞུགས་སྟངས་དེ་གཡས་སྐྱབས་སྦྱིན་དང་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གསུངས། ད་འཕྲིན་ལས་སྣ་ཚོགས་ཀྱི་སྒོ་ནས་འགྲོ་བ་སེམས་ཅན་དེ་ཚོ་ཚང་མ་དེ། དེ་ནས་འཁོར་བའི་འཇིགས་པ་ལས་ཡང་སྐྱོབ་པ་བྱེད་པའི་གི་བརྡ་ལ་གཡས་སྐྱབས་སྦྱིན་བྱེད་པ། དེ་འདྲ་བོ་གི་སྐྱོབ་པ་བྱེད་པའི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་བཞུགས་ཡོད་པའི་གི་བརྡ་ལ། དེ་ནས་གཡོན་ཏིང་ངེ་འཛིན་ལ་བཞུགས་པ་དེ་དགོས་སུ་ཡོད་རེད། ད་གཡས་སྐྱབས་སྦྱིན་དང་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་བཞུགས་པ་གསུངས། ད་དེ་ལྟ་བུ་གི་ད་རྒྱལ་བ་རིགས་ལྔ་པོ་ཡོངས་རྫོགས་པོ་དེ་ཡང་ཐམས་ཅད་ཀྱང་རིན་པོ་ཆེ་གི་རྒྱན་དང་ཟེར་ཏེ། ད་དབུ་རྒྱན་སྙན་རྒྱན་ཕྱག་གདུབ་ཞབས་གདུབ་སོར་གདུབ། དེ་ནས་དེའི་སྟེང་དུ་ལ་མགུལ་རྒྱན་སོར་མོ་ཏོག་དོ་ཤལ། དེ་ནས་སྐེད་པ་གི་སྐེ་རྒྱན། དེ་ནས་དེ་ཚོ་དང་བཅས་པ་རིན་པོ་ཆེ་གི་རྒྱན་དྲུག་གམ་བརྒྱད་གོང་དུ་ཞུས་ཡོད་པ་འོ་དེ་རེད། དེ་ཆ་ཚང་བ་ཅིག་གང་། དེ་ནས་རིན་པོ་ཆེ་གི་རྒྱན་དང་། དེ་ནས་དར་གྱི་ན་བཟའ་ལ་ད་སྟོད་གཡོགས་སྨད་གཡོགས་དར་དཔྱངས་དང་བཅས་པ་དགོས་ཤེས་འདུག་ལས། དར་གྱི་ན་བཟའ་ཅན། དེ་ནས་བཞུགས་སྟངས་དེ་ད་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཟུང་འཇུག་ཆེན་པོའི་གོ་འཕང་ལ་གནས་ཡོད་པའི་གི་བརྡ་ལ། དེ་ནས་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པའི་རྣམ་པ་དེ་ལྟ་བུ་ཅིག་སྒོམ་དགོས་གསུངས་རེད། དེ་ནས་འོ་དེ་རེད་འདུག་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ། ད་འཁོར་ལོས་སྒྱུར་བའི་ཆ་ལུགས་ཅན་ནོ་གསུངས་རེད། ད་འཁོར་ལོས་སྒྱུར་བའི་ཆ་ལུགས་ཅན་ཟེར་དུས་རྒྱན་ཚང་མ་གི་རྒྱན་གྱི་བརྗིད་ཆགས་པའི་གི་ཉམས་དང་ལྡན་པའི་སྒོ་ནས་ཡོད་འོང་དུས། དེ་ནས་དེ་ལས་འཁོར་ལོས་སྒྱུར་བའི་ཆ་ལུགས་ཅན་གསུངས་སུ་ཡོད་ས་རེད། འཁོར་ལོས་སྒྱུར་བའི་ཆ་ལུགས་ཅན་ནོ་གསུངས། དེ་ནས་ཤར་ལྷོར་སྤྱན་མ་དཀར་མོ་མ་རེད། ཤར་ལྷོ་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ལས་སྤྱན་མ་དཀར་མོ་གཡས་པས་སྤྱན་གྱིས་མཚན་པའི་འཁོར་ལོ་འཛིན་པ། ལྷོ་ནུབ་སྟོན་པས་མཛད་མཱ་མ་ཀཱི་བཀྲམ་ལས་གསུངས། ད་ཤར་ལྷོ་ལ་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་གྱི་དེ་ད་ལྟ་ཟླ་གདན་གྱི་སྟེང་དེ་ན་ལ་ཡང་ལྷ་རང་སྐུ་མདོག་དང་མཐུན་པའི་སྒོ་ནས་ཕར་བཀོད། དེ་ནས་དེ་ལ་ཡང་སྐུ་གཞན་གྱི་ལྷ་མོ་དེ་ལ་ལྷ་མོ་སྤྱན་མ་ཞེས། སྐུ་མདོག་དེ་སྐུ་མདོག་དཀར་མོ་ཞེས་དགོས་རེད་ད། དེ་ནས་ལྷ་མོ་སྤྱན་མ་ཟེར་དགོས་རེད། རྒྱུ་མཚན་དེ་གནས་ལུགས་ཇི་ལྟ་བ་བཞིན་རྟོགས་པའི་ཤེས་རབ་ཀྱི་སྤྱན་དང་ལྡན་པ་ཡིན་དུས་དེའི་རྒྱུ་མཚན་གྱིས་སྤྱན་མ་གསུང་གི་ཡོད་རེད། དེ་ནས་སྐུ་མདོག་དེ་སྐུ་མདོག་དཀར་མོ། ད་ཐུགས་རྗེ་ཆེན་པོ་གི་སྒོ་ནས་སེམས་ཅན་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་སྒོ་ནས་ཡེ་ཤེས་ཀྱི་སྤྱན་གྱིས་རྒྱས་གདབ་ཞེས་པ་དེ། དེ་མཚོན་བྱེད་ཀྱི་བརྡ་ལ་ད་ཕྱག་གཡས་པ་དེ་གིས་དེ་ནས་སྤྱན་གྱིས་མཚན་པའི་འཁོར་ལོ་འཛིན་བསྡད་ཡོད་པ་དེ་འདྲ་བོ་ཅིག་སྒོམ་དགོས་གསུངས་འདུག་ལས། སྤྱན་མ་དཀར་མོ་གཡས་པས་སྤྱན་གྱིས་མཚན་པའི་འཁོར་ལོ་འཛིན་པ་ཞེས། དེ་ནས་དེ་ལྷོ་ནུབ་ལྟ་ན་ཨོཾ་བཛྲ་མཱ་མ་ཀཱི་བཀྲམ་ཟེར་གྱི་དེ་ད་ཟླ་གདན་གྱི་སྟེང་དུ་ཚུར་བཀོད། དེ་དགོས་ལེ་རེད་འདུག་ད་དེ་གི་ནང་ནས་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་མཛད་ན། ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་ད་སངས་རྒྱས། བུདྡྷ་ཟེར་གྱི་དེ་སངས་རྒྱས། ལོ་ཙཱ་ཟེར་གྱི་དེ་སྤྱན་མ་གི་གོ་དོན་ཞིག་ཧཱུྃ་དེ་ས་བོན་ཞེས་པ་དེ་བུདྡྷ་ལོ་ཙཱ་ཟེར་ན་སངས་རྒྱས་སྤྱན་མ་ཞེས་པའི་དོན་འདྲ་བོ་ཅིག་རེད་འདུག་ཁ་ཁ་གོ་རྒྱུ་མི་འདུག་ཨོཾ་བཛྲ་མཱ་མ་ཀཱི་བཀྲམ་ཟེར་དེ་བཛྲ་རྡོ་རྗེ། མཱ་མ་ཀཱི་བདག་མོ། བདག་མ་ཞེས་པའི་གོ་དོན་འདྲ་བོ་ཞིག་ཡོང་དུས་རྡོ་རྗེ་བདག་མོ་ཞེས་པའི་གོ་དོན་ཞིག་བཀྲམ་དེ་ས་བོན་ཞེས། དེ་ནས་དེ་རེད་འདུག་ད། ལྷོ་ནུབ་ཏུ་ཨོཾ་བཛྲ་མཱ་མ་ཀཱི་བཀྲམ་ལས་མཱ་མ་ཀཱི་སྔོན་མོ་གཡས་རྡོ་རྗེ་དང་། མཱ་མ་ཀཱི་སྔོན་མོ་གཡས་རྡོ་རྗེ་འཛིན་པ་གསུངས། ད་མཱ་མ་ཀཱི་དེ་བསྒོམ། དེ་ནས་མཱ་མ་ཀཱི་དེ། རིགས་ཐམས་ཅད་ལ་རྡོ་རྗེ་ཅོད་པན་གྱི་སྒོ་ནས་དབང་བསྐུར་བ་མཚན་གཞི་ལ། དེ་ནས་དབང་མ་རེད། རིགས་ཐམས་ཅད་ལ་རྡོ་རྗེ་ཅོད་པན་གྱི་སྒོ་ནས་དབང་བསྐུར་མཁན་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་བདག་མོ་ཞེས་པའི་གོ་དོན་འདྲ་བོ་ཞིག་དེ་ནས་སྐུ་མདོག་དེ་སྐུ་མདོག་སྔོན་མོ། ད་ཐམས་ཅད་ལ་སངས་རྒྱས་ཀྱི་ཡེ་ཤེས་ལྔ་གི་སྒོ་ནས་རྒྱས་གདབ་ཞེས་པ་དེ་མཚོན་བྱེད་ལ། དེ་ནས་ཐུགས་ཀ་ལ་རྡོ་རྗེ་རྩེ་ལྔ་པ། ད་དང་པོའི་རྡོ་རྗེ་ཅིག་ཐུགས་ཀ་ལ་འཛིན་ཡོད་པ་དེ་གང་གི་དེ་ལས། འོ་དེ་རེད། དེ་ནས་ལྷོ་ནུབ་ཏུ་མཱ་མ་ཀཱི་བཀྲམ་ལས་མཱ་མ་ཀཱི་སྔོན་མོ་གཡས་རྡོ་རྗེ་འཛིན་པ་ཟེར་གྱི་དེ་རེད་འདུག་ནུབ་བྱང་དུ་ཨོཾ་བཛྲ་པུཎྜ་རེ་དེ་ཧི་དེ་ཧི་སིནྡྷུ་མུ་ཏ་ལོ་ཀ་ཏ་རམྦྷ་སྭཱ་ཧཱ་ཟེར་དུས་དེ་ད་ཟླ་བའི་སྟེང་དེ་ན་དེ་ཡི་གེ་སྔོན་ཁྲིད་དེ། དེ་ནས་མདོག་དཀར་མོ་ཅིག་བཀོད། གོ་དོན་དེ་ཨོཾ་བཛྲ་པུཎྜ་རེ་ཟེར་དུས་ད་ལྷ་མོ་གོས་དཀར་མོ་ཞེས་པའི་དོན་དག་འདྲ་བོ་རེད་འདུག་ཨོཾ་བཛྲ་པུཎྜ་རེ་ཟེར་གྱི་དེ་ལྷ་མོ་གོས་དཀར་མོ་གི་གོ་དོན་ཞིག་དེ་ནས་དེ་ཧི་དེ་ཧི་ཟེར་གྱི་དེ་སྩོལ་ཅིག་སྩོལ་ཅིག་ཞེས་པའི་དོན་ཡིན། དེ་ལས། སིནྡྷུ་ཟེར་གྱི་དེ་དངོས་གྲུབ་ཀྱི་དོན་དག་རེད་འདུག་དེ་ནས་བོ་དྷི་ཟེར་གྱི་དེ་བྱང་ཆུབ་ཟེར་དུས་ཉན་ཐོས་རང་རྒྱལ་བླ་ན་མེད་པའི་གོ་འཕང་གསུམ་པོ་གང་རུང་ལ་གོ་དགོས། དེ་ནས་ལོ་ཀེ་ཟེར་གྱི་དེ་འཇིག་རྟེན་ཞེས་པའི་དོན་དག་རེད། དེ་ནས་བོ་དྷི་ལོ་ཀ་ཏ་རམྦྷ་ཟེར་གྱི་དེ་མཆོག་ཏུ་གྱུར་པ་ཞེས་པའི་དོན་རེད་འདུག་ལས། ད་སིནྡྷུ་བོ་དྷི་ལོ་ཀ་ཏ་རམྦྷ་ཟེར་དུས་མཆོག་ཏུ་ཐུན་མོང་གི་དངོས་གྲུབ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་ཁོ་ལྷ་མོ་བྱས་ན། ཡང་ན་ནི་ད་དེ་ཧི་དེ་ཧི་ཟེར་དུས་སྩོལ་ཅིག་སྩོལ་ཅིག་གང་ག་འདྲས་ཅིག་སྩོལ་དགོས་ཟེར་ན། དངོས་གྲུབ་སྩོལ་ཅིག་དངོས་གྲུབ་ཅི་ལྟ་བུ་སྩོལ་ཞེ་ན། ཡང་ན་ཐེག་པ་གསུམ་པོ་གང་རུང་གི་བྱང་ཆུབ། ཡང་དེ་ནི་འཇིག་རྟེན་གྱི་ད་མཆོག་ཏུ་གྱུར་པའི་དངོས་གྲུབ་སྩོལ་ཅིག་ཞེས་པའི་དོན་དག་གི་གོ་དོན་འདྲ་བོ་ཅིག་ཡོད་ས་རེད། ཨོཾ་བཛྲ་པུཎྜ་རེ་དེ་ཧི་དེ་ཧི་སིནྡྷུ་མུ་ཏ་ལོ་ཀ་ཏ་རམྦྷ་སྭཱ་ཧཱ་ཟེར་དུས། ད་སྭཱ་ཧཱ་ཟེར་ན་དེ་ལྟ་བུའི་དངོས་གྲུབ་སྩོལ་བའི་གཞི་ཚུགས་ཞེས་པའི་དོན་རེད་ལས། སྭཱ་ཧཱ། ད་དེ་གི་ཡི་གེ་དེ་ཟླ་གདན་གྱི་སྟེང་དུ་བཀོད་ཡོང་དུས། དེ་ནི་དེ་སྔགས་ཕྲེང་ཁོ་རང་ཡང་ལྷ་གི་གཟུགས་སུ་བཀོད་བཞིན་ཡོང་དུས། དེ་ནི་གོས་དཀར་མོ། མདོག་དེ་སྐུ་མདོག་དམར་མོ་རེད་དེ་ཡོད་པ། དེ་ནི་ཕྱག་གཡས་ལ་པདྨ་འཛིན་དེ་ཡོད་པ་དེ་འདྲ་ཅིག་དགོས་གསུངས། ད་ཕྱག་གཡས་ལ་པདྨ་འཛིན་པའི་གི་རྒྱུ་མཚན་དེ། དེ་ནི་རིགས་ཐམས་ཅད་པོ་དེ་སངས་རྒྱས་ཀྱི་གསུང་རྣམ་པར་དག་པའི་ཡེ་ཤེས་ཀྱི་རྒྱས་གདབ་པའི་གི་མཚོན་བྱེད་ལ། དེ་ནི་མཐེབ་མཛུབ་ཀྱི་སྒོ་ནས་ད་པདྨ་དམར་པོ་ནུ་མ་གཡས་པ་གི་ཐད་སར་འཛིན་དེ་ཡོད་པ་དེ་འདྲ་ཅིག་གང་དགོས་གསུངས་འདུག་ལས། ཨོ་རེད། དེ་ནས་གོས་དཀར་མོ་མང་པོ་གཡས་པདྨ་འཛིན་པ་ཅིག་ད་བྱང་ཤར་དུ་ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ལས་སྒྲོལ་མ་ལྗང་གུ་གཡས་ཨུཏྤལ་འཛིན་པ་གསུངས། ད་བྱང་ཤར་ལྟར་ན་རེ་དང་པོ་འདི་སྔགས་ཀྱི་ཕྲེང་བ་དེ་ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ཟེར་འོང་དུས་དེ་ནས་བྱང་ཤར་གྱི་དེ་ཟླ་གདན་སྟེང་ལྟར་ན་འདི་སྔགས་ཀྱི་ཕྲེང་བ་དེ་ཡར་བཀོད་དེ་བསྒོམ། ད་སྭཱ་ཧཱ་ལས་སྒྲོལ་མ་སྐུ་མདོག་ལྗང་གུ་ཟེར་ལེ་དེ་ཉག་དེ་དེ་ནས་རྗེ་བཙུན་སྒྲོལ་མ་སྐུ་མདོག་ལྗང་གུ་གི་རྣམ་པ་ཅན་གྱི་ཡར་སྐུ་བཞེངས་སོང་དྲན་དེ་བསྒོམ་དགོས་པ་རེད། དེ་ནས་ཨོཾ་བཛྲ་རྡོ་རྗེ་ཏཱ་རེ་སྒྲོལ་མ་ཏུཏྟཱ་རེ་ཟེར་དུས་མྱུར་དུ་སྒྲོལ་མ། ཏུ་རེ་ཟེར་ན་སྒྲོལ་བར་མཛད་པ་ཞེས་པའི་གོ་དོན་རེད་འདུག་དེ་ནས་དེ་བྱེད་དུས་དོན་དག་སྒྲོལ་མ། དེ་ནས་མྱུར་དུ་སྒྲོལ་མ། མྱུར་དུ་སྒྲོལ་མ་སྒྲོལ་བར་མཛད་པ་ཞེས་པའི་གོ་དོན་འདྲ་བོ་རེད། ད་ཧཱུྃ་ཧཱུྃ་ཧཱུྃ་ཟེར་གྱི་དེ་གི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གསུམ་པོ་དེ་མཚོན་པ་ཡིན་གསུངས་འདུག་ད་སྒྲོལ་ན་གང་གིས་སྒྲོལ་དགོས་རེད་ཟེར་ན་སྙིང་རྗེ་ཆེན་པོ་སྒོམ་ནས་སྒྲོལ་དགོས་རེད་ཟེར། བྱང་ཆུབ་ཀྱི་སེམས་སྒོམ་ནས་སྒྲོལ་དགོས་རེད་ཟེར། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་སྒྲོལ་དགོས་རེད་ཞེས་པའི་དོན་ལས་ཧཱུྃ་ཧཱུྃ་ཧཱུྃ་ཟེར། གང་སྒྲོལ་བ་ཡིན་ཟེར་ན་སྭ་སྭ་སྭ་ཟེར་ཟེར། སྭ་སྭ་སྭ་ཟེར་གྱི་དེ་ཉན་ཐོས་ཀྱི་རིགས་ཅན་དང་རང་རྒྱལ་གྱི་རིགས་ཅན་དང་བླ་ན་མེད་པའི་ཐེག་པ་ཆེན་པོའི་གི་རིགས་ཅན་གྱི་འགྲོ་བ་གསུམ་པོ་དེ་ལ་ཐེག་པ་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར་བའི་སྒོ་ནས་སྒྲོལ་བའི་གི་བརྡ་ལ་སྭ་སྭ་སྭ་ཟེར་ཟེར། དེ་འདྲའི་སྒྲོལ་བ་ཞེས་པའི་ད་ཡི་གེ་དང་རྩ་བ་ཚོགས་ཞེས་པའི་གོ་དོན་ལ་སྭཱ་ཧཱ་ཟེར། སྔགས་ཀྱི་གོ་དོན་དེ་དེ་རེད། ད་དེ་ཟླ་གདན་གྱི་སྟེང་དུ་ན་བཀོད། དེའི་གི་སྔགས་ཀྱི་ཕྲེང་བ་དེ་ཡོངས་སུ་བཀོད། སྔགས་ཀྱི་ཕྲེང་བ་དེ་ལྗང་གུ་བཀོད་དགོས་དེ་ལས་དེའི་སྔགས་ཀྱི་ཕྲེང་བ་ལྗང་གུ་དེ་ཡོངས་སུ་བཀོད་བཞིན་པ་ལ་དེ་ནི་ད་སྒྲོལ་མ་སྐུ་མདོག་ལྗང་གུ་གི་རྣམ་པ་ཅན་དུ་བཀོད་བཞིན་སོང་གི་རྣམ་པ་དེ་རེད་འདུག་དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ད་འཕྲིན་ལས་རྣམ་པར་དག་པས་དེ་ནི་ཐམས་ཅད་ལ་རྒྱས་གདབ་པ་དེ་མཚོན་བྱེད་ཀྱི་བརྡ་ལ་ད་མཐེབ་སྲིན་གྱི་ནང་དུ་ན་ལས་དེ་ནི་མེ་ཏོག་ཨུཏྤ་ལ་གི་ཡུ་བ་ནས་མཐེབ་སྲིན་གྱི་ནུ་མ་གཡས་ཀྱི་ཐད་ལ་བཟུང་བསྡད་ཡོད་པའི་རྣམ་པ་ཞིག་ཨུཏྤ་ལ་འཛིན་པ་ཟེར། དེ་ནི་བཞི་ཀའང་ཕྱག་གཡས་གདེངས་ལ་བརྟེན་ཅིང་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་གསུངས་འདུག་ད་བཞི་ཀ་གི་ཕྱག་གཡས་གདེངས་ལ་བརྟེན་ཡོད་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཐབས་ཤེས་ཟུང་འཇུག་གི་ལམ་དེ་དང་ནམ་ཡང་འབྲལ་བ་མེད་ཟེར་ནས་དེ་མཚོན་བྱེད་ལ་ད་ཕྱག་གཡས་པ་དེ་གདེངས་ལ་བརྟེན་ཏེ་ཡོད་པ་རེད་གསུངས། ཐབས་ཤེས་ཟུང་འཇུག་གི་ལམ་ཟེར་དུས་སྟོང་ཉིད་ཀྱི་ལྟ་བ་གཅིག་པུ་བསྒོམས་ནས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་རྩ་ནས་མ་བསྒོམས་པ་ཡིན་ན་དེ་ནི་ལམ་ཁ་བྲལ་འགྲོ་སྲིད་ཡོད་རེད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཚང་མ་དེ་ཡག་པོ་བསྒོམས་ཏེ་ཡོད་ན་ཡང་སྟོང་ཉིད་ཀྱི་ལྟ་བ་དེ་ཡག་པོ་མ་བསྒོམས་པ་ཡིན་ན་འོང་ལམ་ཡ་བྲལ་རེད་འགྲོ་སྲིད། དེ་ཡིན་དུས་ཡི་གེ་ཁོ་རང་གི་གནས་སྟངས་དེ་གསལ་སྟོང་ཟུང་འཇུག་སྣང་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་ཡིན་པ་ནང་བཞིན་ལམ་བསྒོམ་འོང་དུས་ཡང་དེ་ནི་ཐབས་ཤེས་ཟུང་འཇུག་གི་ལམ་དེ་བསྒོམ་དགོས་སྲིད་ཡོད། ལམ་ཡི་གེ་གསལ་སྟོང་ཟུང་འཇུག་དང་སྣང་སྟོང་ཟུང་འཇུག་གི་ངང་དུ་གནས། ལམ་བསྒོམ་འོང་དུས་ཐབས་ཤེས་ཟུང་འཇུག་གི་ལམ་དུ་བསྒོམ་བསྒོམས་ནས་འབྲས་བུ་མངོན་དུ་གྱུར་འོང་དུས་ཡང་འགྲོ་བ་སེམས་ཅན་མང་པོ་གི་དོན་མཛད་ཐུབ་པའི་གཟུགས་སྐུ་གི་བཀོད་པ་དང་དེ་ནི་རང་ཉིད་དབྱིངས་རིག་དབྱེར་མེད་ཀྱི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་ཆོག་པའི་གི་ཆོས་སྐུ་དང་བཅས་ཏེ་སྐུ་གཉིས་ཟུང་འཇུག་དེ་འགྲོ་འོང་ཟེར། དེའི་ཕྱིར་ན་ཡི་གེ་སྐུ་གཉིས་ཟུང་ཡི་གེ་བདེན་གཉིས་ཟུང་འཇུག་ལམ་ཚོགས་གཉིས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་གྱི་དེ་ང་ཚོ་ཤེར་ཕྱིན་དང་དབུ་མ་སྔགས་ཀྱི་སྐབས་སུ་ཆེས་གཏིང་ཟབ་ས་དང་གོ་གནད་འགག་ཆེ་བ་ཅིག་ཡིན་པ། ད་དེ་གི་ནང་ནས་ལྷ་མོ་བཞི་གི་ཕྱག་གཡས་གདེངས་ལ་བརྟེན་ཏེ་ཡོད་པ་དེ་ལམ་ཐབས་ཤེས་ཟུང་འཇུག་དེ་གི་སྟེང་དུ་འགྲོ་དགོས་རེད་ཟེར། དེ་མཚོན་བྱེད་ལ་དེ་ནི་ཕྱག་གཡས་གདེངས་ལ་བརྟེན་པ་དེ་ཡིན་གསུངས། བཞི་ཀའང་ཕྱག་གཡས་གདེངས་ལ་བརྟེན་ཅིང་གསུངས་རེད། དེ་ནས་ད་ལྟ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་ལྟ་བུ་ཅིག་བསྒོམ་དགོས་གསུངས། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཅིག་དེ་ནས་སྒེག་ཅིང་ཆགས་པའི་ཉམས་དང་ལྡན་ཞིང་ནོར་བུ་ཟུང་གིས་མཛེས་པ། ད་འདི་ང་ཚོ་བདེ་བ་དེ་ལ་ཟག་བཅས་ཀྱི་བདེ་བ་དང་ཟག་མེད་ཀྱི་བདེ་བ་ཟེར་ནས་གཉིས་ཡོད་རེད། ཟག་བཅས་ཀྱི་བདེ་བ་ཟེར་ན་དཔེར་ན་ང་ཚོ་དབྱར་ཁ་དབྱར་སྐྱིད་གཏོང་རྒྱུ་འདྲ་ལས། དེ་ནས་གླུ་ལེན་རྒྱུ་འདྲ་ལས། བྲོ་གཏོང་རྒྱུ་འདྲ་ལས། ད་སོ་སོ་གི་ཁོ་གང་འདོད་འདོད་ཀྱི་རྩེད་མོ་རྩེ་རྒྱུ་འདྲ། དེ་ཚོ་གི་སྐབས་སུ་ང་ཚོ་ཟག་བཅས་ཀྱི་བདེ་བ་ཅིག་འོང་རྒྱུ་འདུག་པ། འོ་ད་དེ་ལ་ཟག་བཅས་ཀྱི་བདེ་བ་ཟེར་སྲོལ་ཡོད་རེད། ཟག་མེད་ཀྱི་བདེ་བ་ཟེར་གྱི་དེ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཚོ་སྒོམ་པའི་སྟོབས་ཀྱིས་ད་འཇིག་རྟེན་ལས་འདས་པའི་འཕགས་པའི་མངོན་པར་རྟོགས་པ་དེ་ཚོ་ང་ཚོའི་གི་རྒྱུད་ལ་སྐྱེས་འོང་དུས་དེའི་གི་སྟོབས་ཀྱིས་ད་བསམ་གྱིས་མི་ཁྱབ་པ་དགའ་བདེ་ཆེན་པོ་ཉམས་སུ་མྱོང་རྒྱུ་ཡོད་གསུངས་སུ་ཡོད། ད་དེ་ལྟ་བུ་གི་དགའ་བདེ་དེ་ལ་ཟག་མེད་ཀྱི་དགའ་བདེ་གསུངས་སུ་ཡོད། ད་འདི་ལྷ་མོ་བཞི་པོ་དེ་ཕར་སྒེག་པའི་ཉམས་བསྟན་བསྡད་པ་དེ་གི་དེ་ནས་ཤེས་པ་དེ་ཚོ་མགོ་སྐོར་གཏོང་གི་ཆེད་འདྲ་བོ་ཡིན་ས་མ་རེད། གཙོ་བོ་དེ་ད་ལྷ་མོ་བཞི་པོ་དེ་བཞུགས་འོང་དུས་དེ་ན་ལས་དེ་ནས་ཟག་མེད་ཀྱི་དགའ་བདེ་རྒྱ་ཆེན་པོ་ལས་དེ་ནས་རོལ་ནས་ད་བཞུགས་ཡོད་རེད་ཟེར་ནས་དེ་མཚོན་བྱེད་ཀྱི་བརྡ་ལ་ད་སྒེག་ཅིང་ཆགས་པའི་ཉམས་དང་ལྡན་པ་དེ་འདྲ་ཅིག་དགོས་གསུངས། སྒེག་ཅིང་ཆགས་པའི་ཉམས་དང་ལྡན་ཞིང་ནོར་བུ་ཟུང་གིས་མཛེས་པ་དེ་ལྟ་བུ་ཅིག་དགོས་གསུངས་རེད། འོ་དེ་གི་ད་ལྟ་ལྷ་མོ་བཞི་གི་རྣམ་པ་དེ་རེད་འདུག་ང་ཚོ། སྒེག་ཅིང་ཆགས་པའི་ཉམས་དང་ལྡན་ཞིང་ནོར་བུ་ཟུང་གིས་མཛེས་པ། འོ། གསུངས། ད་དེ་རྒྱལ་བ་རིགས་ལྔ་དེ་ཡར་བཤད་ཚར། འདུ་ཤེས་ཀྱི་རེ་རེ་གི་སྟེང་དཀྱིལ་འཁོར་གྱི་སྟེང་དུ་དེ་ནས་ལྷ་མོ་བཞི་དེ་ཡར་བཤད་ཚར་སོང་། ད་སྐར་མ་15་ཚེ་ལས་ཤ་སྟག་དེ་ཤ་ཆང་ཅི་བྱེད་ཡོད་ན། དེ་ནས་དེ་རིང་སྔ་དྲོ་ད་ན་ཡོད། ཕྱི་རུ་འོང་དེང་སང་ནས་འདི།